བོད་རྒྱལ་ལོ་2850ཐམ་པ། རབ་བྱུང་17པའི་ཕྱི་ལོ་2023ལོའི་དཔལ་གསང་ཆེན་སྔ་འགྱུར་བའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པ་དེར་ཆིབས་བསྒྱུར་བསྐྱངས་པའི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་སྔ་འགྱུར་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་དང་། གཙོ་སྐྱོང་པ་མཁན་རིན་པོ་ཆེ་དཀོན་མཆོག་བསྟན་འཛིན་རྣམ་པ་གཉིས་དབུས་པའི་ཨ་ནི་གོང་ན་བཞུགས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། དམ་ཚིག་གཅིག་པའི་རྡོ་རྗེ་ཆོས་གྲོགས་གྲྭ་བཙུན་ཡོངས་ལ་འཚམས་འདྲི་དང་འབྲེལ་ནས། ད་གུས་པས་བྲིས་བཞག་པའི་དཔྱད་རྩོམ་དབུ་མ་རྒྱན་གྱི་གཞུང་དོན་སྔ་ཕྱི་ཞིབ་ཕྲར་བརྟག་པ་ཞེས་པ་ད་དེ་མ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། སྤྱིར་བཏང་རྒྱུན་ལས་རིན་པོ་ཆེ་གིས་མར་གནང་བཞག་པའི་བརྗོད་བྱ་གཙོ་བོ་འདྲ་དེ་ག་རེ་ཞིག་གནང་ཡོད་རེད་ཟེར་ན། ཀུན་མཁྱེན་ཞི་བ་འཚོས་དབུ་མ་རྒྱན་གྱི་གཞུང་འདི་རྩ་བ་ནས་རྩ་བ་ཐོག་མ་དང་འགྲེལ་བ་ཕྱིས་སུ་མཛད་པའི་རང་འགྲེལ་ཡིན་མིན་སྐོར་དང་། དབུ་མ་རྒྱན་གྱི་གཞུང་འདིར་རྒྱ་བོད་མཁས་པས་མཛད་པའི་འགྲེལ་བ་ཇི་ཙམ་ཞིག་ཡོད། རྒྱ་བོད་སོགས་ལ་འཆད་ཉན་དར་རྒུད་ཇི་ལྟར་བྱུང་ཡོད་མེད་སྐོར་དཔྱད་ཞིབ་གནང་དགོས་རེད་ཟེར། ད་རྒྱུན་ལས་རིན་པོ་ཆེས་དེ་གསུངས་པ་རེད། དེ་གསུངས་ཡོང་དུས་ད་དེ་ངས་ཨ་ནི་བརྗོད་གཞི་དེ་གཞི་ལ་བཞག་ནས་སོ་སོ་མར་བྲིས་ཡོང་པའི་སྐབས་སུ་རྩ་བའི་ས་བཅད་ལྔ་འདྲ་བྱས་ནས་མར་བྲིས་ཡོང་བ། ད་དེ་ནས་ཀྱང་དེ་ད་ས་བཅད་ལྔ་ཡི་ཨ་ནི་ད་གོ་དོན་ཟེར་ན་རེད། དོན་དག་འདྲ་མདོར་བསྡུས་རེ་མར་ཞུས་པ་ཡིན་ན། ད་དང་པོ་དབུ་མ་རྒྱན་གྱི་བཤད་བྱ་རྩ་བའི་མདོ་དང་བསྟན་བཅོས་གང་ཡིན་བརྟག་པ་ཟེར་བ་ད་དེ་རེད། དེ་བྱས་ཡོང་དུས་ད་ངས་དབུ་མ་རྒྱན་ཟེར་ཡོང་དུས་ད་སྤྱིར་བཏང་དབུ་མ་རྒྱན་ཨ་ནི་ཚིག་ལེའུར་བྱས་པ་དེ་གི་ད་བཤད་བྱ་རྩ་བའི་མདོ་ཟེར་ངོས་འཛིན་ས་དེ་རང་འགྲེལ་གྱི་སྐབས་སུ་བཤད་བསྡད་ཡོད་རེད། གང་ལྟར་རྩ་བའི་སྐབས་སུ་མར་ག་རེ་ཟེར་ན། དེ་ཕྱིར་ཡང་དག་ཉིད་ལྟ་ན། དངོས་པོ་གང་ཡང་གྲུབ་པ་མེད། དེ་ཕྱིར་དེ་བཞིན་གཤེགས་རྣམས་ཀྱིས། ཆོས་རྣམས་ཐམས་ཅད་མ་སྐྱེས་གསུངས། གསུངས་ཡོང་དུས་སྐབས་སུ་ཨ་ནི་དེ་བཞིན་གཤེགས་པ་རྣམས་ཀྱིས་ཆོས་ཐམས་ཅད་མ་སྐྱེས་པ་གསུངས་རེད་ཞེས་པ་ཙམ་ཞིག་མ་གཏོགས། ཨ་ནི་མདོ་ཚིག་དེ་འདྲའི་དངོས་སུ་དྲངས་བཞག་པ་ད་དེ་འདྲའི་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད་ཟེར་ནས་རྩ་བའི་སྐབས་སུ་དེ་འདྲ་རེད། དེ་ནས་ཡིན་ན་ཡང་ད་རང་འགྲེལ་གྱི་སྐབས་སུ་ད་དེ་ནས་མར་ཡང་མཇུག་དེ་ག་རེ་གསུང་གི་རེད་ཟེར་ན། བྱིས་པའི་བློ་ཡིས་འདི་བརྟགས་ནས། ཟླ་སྒྲོན་ལ་སོགས་བློ་ཟིན་རྣམས། སྐྱེ་བོའི་བློ་ཡིས་ནོར་ལྡན་ཞིང་། གཏན་ནས་འཇིགས་མེད་བསྒོམ་པར་ཤོག་གསུངས་ཏེ། ཟླ་བ་སྒྲོན་མེ་ཏིང་ངེ་འཛིན་གྱི་མདོ་ལ་སོགས་པ་ད་དེ་འདྲའི་ཀྱང་དེ་ད་མདོ་ཚིག་མི་འདྲ་བ་ད་ངས་ཤེས་རྟོགས་འདྲ་བྱུང་ན་ད་གང་སོ་སོ་གང་ཤེས་པ་འདྲ་ཅིག་བྱས་པ་ཡིན་ན། ཨ་ནི་མདོ་ཚིག་མི་འདྲ་བ་16ཅིག་གཞི་ལ་བཞག་ནས་དེ་ནས་བསྟན་བཅོས་དབུ་མ་རྒྱན་གྱི་རང་འགྲེལ་དེ་མར་ཨ་ནི་བརྩམས་བཞག་འདུག་ཞེས་པའོ། ད་དེ་འདྲ་ཅིག་ཡིན། དང་པོ་དེ། དེ་ནས་དབུ་མ་རྒྱན་གྱི་བཤད་བྱ་རྩ་བའི་བསྟན་བཅོས་ཟེར་བ་ད་དེ་རེད། བཤད་བྱ་རྩ་བའི་བསྟན་བཅོས་ཟེར་ཡང་དེ་ཡང་མར་མཇུག་ཏུ་ག་རེ་ཟེར་ན། ཆོས་ལ་བདག་མེད་མཁས་པའི་ཕྱིར། སློབ་དཔོན་སྔ་མ་དག་ཉིད་ཀྱིས། སྒྲུབ་པ་རྣམས་ནི་གཞིར་མཛད་པ། མ་ཁྱབ་འདྲ་བ་གང་ཡིན་རྣམས་གསུངས་ཏེ། སློབ་དཔོན་སྔ་མ་རྣམས་ཀྱིས་ཨ་ནི་ཆོས་ཐམས་ཅད་ཀྱི་རང་བཞིན་བདག་མེད་པར་བསྒྲུབས་ཡོད་རེད་ཟེར་ན་དེ་སློབ་དཔོན་སྔ་མ་ད་སུ་དང་སུ་རེད་ཟེར་བ་དེ་ད་ངས་ཡང་མར་ལ་ད་ཅིག་རང་འགྲེལ་དང་དཀའ་འགྲེལ། ཨོ་དེ་ནས་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་གི་འགྲེལ་ཆེན་ད་གཙོ་བོ་དེ་གསུམ་དེ་གཞི་ལ་བཞག་ནས་བལྟས་པ་ཡིན། དེ་ཀྱང་དེ་ཨ་ནི་དེའི་ནང་ན་ག་འདྲ་ཅིག་འདུག་ལབ་པ་ཡིན་ན། ད་དཔལ་མགོན་བོད་པ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ཆ་ཚང་ཟིག་དང་། དེ་ནས་དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ། ད་དེ་ལ་སོགས་པ་སློབ་དཔོན་མི་འདྲ་བ་དྲུག་གི་བསྟན་བཅོས་མི་འདྲ་བ་12ཅིག་གཞི་ལ་བཞག་ནས་ཨ་ནི་བསྟན་བཅོས་དབུ་མ་རྒྱན་གྱི་རང་འགྲེལ་དེ་མར་བྲིས་བཞག་འདུག་ཟེར་ནས། ད་ས་བཅད་དང་པོ་གི་དོན་དག་འདྲ་བོ་དེ་འདྲ་ཅིག་ཡིན། དེ་འདྲ་རེད། དེ་ནས་ད་ས་བཅད་གཉིས་པ་དེ་དབུ་མ་རྒྱན་གྱི་རྗོད་བྱེད་ཚིག་དང་བརྗོད་བྱ་དོན་གྱི་ཆ་ལ་བརྟག་པ་ཟེར་བ་དེའི་སྐོར་ལ་ངས་དེ་བྲིས་པ་ཡིན། ད་དེ་ཀྱང་དེ་དབུ་མ་རྒྱན་གྱི་རྗོད་བྱེད་ཚིག་གི་ཆ་ནས་བཟུང་སྟེ་ད་ལྟ་ཚིག་ལེའུར་བྱས་པ་རྩ་བ་དེ་ག་ཚོད་བཤད་ཀྱི་ཡོད། དཔེར་ན། བདག་དང་གཞན་མེད་དངོས་འདི་དག་ཅེས་པ་ནས་སྐྱེས་པ་བཞིན་དུ་སྐྱེ་བར་འགྱུར་ཞེས་པའི་བར་དུ་ཨ་ནི་ཚིགས་བཅད་ཤོ་ལོ་ཀ་ག་ཚོད་ཡོད་རེད་ཟེར་བ་ན། ཚིགས་བཅད་ཤོ་ལོ་ཀ་ད་དེ་དག་ཡང་ཁ་ཅིག་གིས་ཅིག་ཨ་ནི་97ཡོད། 98ཡོད་ཟེར་བ་དེ་འདྲ་འདུག་ད་ཡིན་ན་ད་སོ་སོའི་ངོས་ནས་ཨ་ནི་མགོ་མཇུག་བར་གསུམ་དེ་འདྲ་ཆ་ཚང་མར་བླངས་ཡོང་དུས་དེ་ནས་97མ་གཏོགས་མི་འདུག་ཞེས་ནས་འོ་ད་དེ་འདྲ་ཅིག་ཡིན། དེ་མ་ཟད་ད་ནང་དཀར་ཆག་ལྡན་དཀར་མའི་ནང་ལོགས་ལ་ཅིག་ཚིགས་བཅད་ཤོ་ལོ་ཀ་ཨ་ནི་100ཡོད་རེད་ཟེར་བ་འདྲ་ད་དེ་འདྲ་ཡང་གསུང་གི་འདུག་ད་དེ་ཚོ་སྔ་ཕྱི་ཅིག་འགལ་གི་ཡོད་མེད་དང་དེ་ཚོ་ཡང་ད་རྗེས་ནས་ག་ལེ་བྱས་ནས་བར་གང་ལྟར་ཞིབ་ཆ་ཡིན་དགོས་ཀྱི་རེད། དེ་འདྲ་འདྲ་བོ་ཅིག་ཡིན་ཟེར་བ་ཡིན། དེ་ནས་དབུ་མ་རྒྱན་གྱི་བརྗོད་བྱ་དོན་གྱི་ཆ་ལ་སྤྱིར་བཏང་ཨ་ནི་ཐུན་མིན་གྱི་བཞེད་པ་ལྔ་དེ་འདྲ་གསུང་གི་ཡོད་རེད། ད་ཡིན་ན་ཡང་ད་དེ་ཨ་ནི་ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་མཆོག་གིས་ད་ཧ་ཅང་གསལ་པོ་གནང་བཞག་པ་ཡིན་ཙང་ངས་དེའི་སྐོར་ལ་དམིགས་བསལ་བྲིས་མེད། དེའི་ཀྱང་དེ་དབུ་མ་རྒྱན་གྱི་བརྗོད་བྱ་དོན་གྱི་ཆ་ག་འདྲ་རེད་ཟེར་ན་དེ་ལུང་དང་རིགས་པ་གཉིས་ཀྱི་ནང་ནས་དབུ་མ་རྒྱན་དེ་ཨ་ནི་རིགས་པ་རྩལ་འདོན་ཡིན། གང་ཡིན་ཟེར་བ་ཡིན་ན་རང་འགྲེལ་གྱི་ནང་ལོགས་ལ། ལུང་དེ་ཡང་དངོས་པོའི་སྟོབས་ཀྱིས་འཇིག་པའི་རྗེས་སུ་དཔོག་པ་དང་བྲལ་བ་ནི་དད་པའི་རྗེས་སུ་འབྲང་བ་རྣམས་ཀྱང་ཤིན་ཏུ་ཡོངས་སུ་ཚིམ་པར་མི་འགྱུར་བས་རིགས་པ་ཆེར་བརྗོད་པར་བྱའོ་ཟེར་ཡང་དེ་བརྩམ་པར་དམ་བཅའ་བའི་སྐབས་སུ་རིགས་པ་ཆེར་བརྗོད་པར་འདོད་པ་གསུང་གི་འདུག་ཟེར། དེས་ཀྱང་དེ་ལུང་རིགས་གཉིས་ཀྱི་ནང་ནས་སྤྱིར་བཏང་རིགས་པ་རྩལ་འདོན་ཡིན་ཟེར་བ་དེ་གཅིག་དེ་ནས་ད་ཡང་བརྗོད་བྱ་ལ་མར་བསམ་བློ་བཏང་སྟེ་སྣང་བ་ཀུན་རྫོབ་ཀྱི་ཆ་དང་སྟོང་པ་དོན་དམ་གྱི་ཆ་གཉིས་ཕྱེ་ཡོང་དུས་སྐབས་སུ། སྣང་བ་ཀུན་རྫོབ་ཀྱི་ཆ་ནས་མར་ཕྱེ་ཡོང་བའི་སྐབས་སུ་ཆོས་ཐམས་ཅད་སེམས་ཀྱི་རང་བཞིན་ལ་རྣམ་བཅས་དང་རྣམ་མེད་གཉིས་ལས་ཨ་ནི་རྣམ་བཅས་པ་ལྟར་དུ་ཁས་ལེན་གྱི་ཡོད། ད་རྣམ་པ་གསར་སྣང་ཡོང་བའི་སྐབས་སུ་ནི་སྣང་རྣམ་པ་བདེན་པ་ཁས་ལེན་མཁན་དང་རྫུན་པ་ཁས་ལེན་མཁན་གཉིས་ཡོད་པའི་ནང་ནས་ནི་རྣམ་བདེན་པ་ད་དེ་ཁས་ལེན་གི་རེད་ཟེར་ནས། ད་སྣང་བ་ཀུན་རྫོབ་ཀྱི་ཆ་ནས་ངས་མ་ནི་དེ་འདྲའི་འགྲོ་གཅིག་རེད་ཟེར་ནས་དེ་བྲིས་ཡོད། དེ་ནས་སྟོང་པ་དོན་དམ་གནས་ལུགས་ཀྱི་ཆ་ནས་བསམ་བློ་བཏང་ཡང་དེ་སྤྱིར་བཏང་དབུ་མའི་ལྟ་གྲུབ་གཏན་ལ་འབེབས་འོང་བའི་སྐབས་སུ་དབུ་མའི་ཚུལ་གཅིག་དང་གཉིས་དང་གསུམ་ཟེར། ད་དེ་ཚོ་ཚང་མ་ང་རང་གི་བསམ་ཚུལ་ཡིན། གང་ལྟར་དེ་འདྲའི་ཆ་ནས་མར་གཏན་ལ་འབེབས་འོང་བའི་སྐབས་སུ་ནི་བསྟན་བཅོས་དབུ་མ་རྒྱན་དེ་མཚན་ཉིད་ཟུང་འཇུག་གི་ནི་ད་བདེན་གཉིས་གཏན་ལ་འབེབས་མཁན་གྱི་ནི་ད་བསྟན་བཅོས་ཅིག་ཡིན་ཟེར་ནས། ད་དོན་དམ་གཏན་ལ་འབེབས་སའི་སྐབས་སུ་མཚན་ཉིད་ཟུང་འཇུག་གཙོ་བོ་གསལ་འདོན་བྱས་ནས་དེ་འདྲའི་ཆ་ནས་གཏན་ལ་འབེབས་ཀྱི་རེད་ཟེར་ནས། ད་ས་བཅད་གཉིས་པའི་གོ་དོན་འགྲོ་ད་དེ་འདྲའི་འགྲོ་ཅིག་ཡིན་ཞུ་བ་ཡིན། དེ་ནས་ས་བཅད་གསུམ་པ་དེ་ནི་རྩ་འགྲེལ་གཉིས་གཞུང་གཅིག་ཡིན་མིན་གཞུང་འགྲེལ་སྔ་ཕྱི་བརྟག་པ་ཟེར་བ་ད་དེ་རེད། དེ་དགེ་འདུན་རིན་པོ་ཆེ་གིས་ད་གཙོ་བོ་དེ་གནང་ཡོད་རེད། རྩ་བ་དེ་དེ་གནང་བཞག་དེ་ངས་དེ་སྐོར་ལ་མར་བྲིས་དེ་ག་རེ་འདྲ་བྲིས་ཡིན་ལབ་པ་ཡིན་ན། ད་ནི་རྩ་བ་དང་རང་འགྲེལ་གཉིས་དེ་གཞུང་གཅིག་འདོད་མཁན་དེ་ད་སུ་ཡིན་མིན་ད་དང་པོ་དེ་གཅིག་བཙལ་དགོས་ཡོད་ར། དེ་འདྲའི་བཙལ་ཡོང་དུས་སྐབས་སུ་ད་གཙོ་བོ་ག་རེ་ཟེར་ན། རྗེ་བདག་ཉིད་ཆེན་པོ་གི་དབུ་མ་རྒྱན་གྱི་ཟིན་བྲིས་ཀྱི་ནང་ལོགས་ལ་ཁོང་གིས་གསུངས་བཞག་དེ། དེ་འདྲའི་བྱས་ཡོང་དུས་ད་དེ་མར་གསུངས་ཡོང་དུས་དབུ་མ་རྒྱན་གྱི་རྩ་བ་དང་འགྲེལ་པ་དེ་གཉིས་དེ་གཞུང་ཧྲིལ་པོ་གཅིག་ཡིན་པའི་རྒྱུ་མཚན་དེ་ཁོང་གིས་རྒྱུ་མཚན་རྣམ་པ་བཞི་འདྲ་ཅིག་བཀོད་ནས། ད་དེ་འདི་ང་རང་གི་ལྟ་ཚུལ་ཡིན། གང་ཟེར་རྒྱུ་མཚན་རྣམ་པ་བཞི་འདྲ་ཅིག་བཀོད་ནས་གསུངས་འདུག་བསམ་ཚུལ་འདྲ་ཅིག་རེད། དང་པོ་དེ་ག་རེ་ཟེར་ན། ནི་འདི་འགྲེལ་པར་བྱ་བ་ལྟར་ན་ཚིགས་བཅད་རྣམས་དབུ་མ་རྒྱན་དང་ལྷུག་པ་རྣམས་དེའི་འགྲེལ་པར་བྱ་དགོས་ན་ཡང་ལྷུག་པས་བརྩམས་པར་དམ་བཅའ་ཉིད་རྒྱན་རྩོམ་པའི་དམ་བཅར་སྣང་ལ་གསུངས་ཡང་དེ། དེ་ནས་ལྷུག་པས་བརྩམས་པར་དམ་བཅའ་ཉིད་ཟེར་བ་དེ་ག་རེ་ཟེར་ན། ད་ལྟ་རང་འགྲེལ་གྱི་ངས་གང་དུ་ཅིག་དྲངས་ཡིན། རིགས་པ་ཆེར་བརྗོད་པར་བྱའོ་ཟེར་བའི་ད་དེའི་ཚིག་དེ་དེ་རེད། དེ་གི་ག་རེ་ཟེར་ན། འགྲེལ་པས་བརྩམས་པར་དམ་བཅའ་བའི་ཚིག་དེ་དབུ་མ་རྒྱན་ཚིག་ལེའུར་བྱས་པའི་དེ་བརྩམས་པར་དམ་བཅའ་བ་ཆགས་འགྲོ་གི་འདུག་ཟེར་ན། དེ་གི་རྒྱུ་མཚན་དང་པོ་དེ་ཁོང་གིས་དེ་གསུང་གི་འདུག་ཟེར་བ་དེ་རེད། ད་རྒྱུ་མཚན་གཉིས་པ་དེ་མར་མཇུག་སྡོམ་གྱི་སྐབས་སུ་དབུ་མ་རྒྱན་གྱི་རང་འགྲེལ་གྱི་མཇུག་སྡོམ་སྐབས་སུ་ག་རེ་ཡོད་ཟེར་ན། དེ་དུས་ཚུལ་དུ་དབུ་མ་ཡི། རྒྱན་འདི་བདག་གིས་བྱས་པ་ནི། རིགས་དང་མདོ་སྡེ་སྣ་ཚོགས་ཀྱི། རིན་ཆེན་བཀོད་པས་མཛེས་པར་བྱས་ཟེར་བ་འདི་ལུང་དང་རིགས་པ་མདོ་སྡེ་སྣ་ཚོགས་པ་དང་སྦྱར་ནས་གསུངས་བཞག་འདུག་དེའི་རྒྱུ་མཚན་ལ་བརྟེན་ནས་དབུ་མ་རྒྱན་གྱི་རྩ་བ་དང་རང་འགྲེལ་གཉིས་ཐ་དད་དུ་མི་འདུག་ཟེར་ནས་ད་རྗེ་རིན་པོ་ཆེས་དེ་གསུངས་བཞག་འདུག་དེ་གཅིག་རེད། དེ་ནས་རྒྱུ་མཚན་གསུམ་པ་དེ། དབུ་མ་རྒྱན་གྱི་རང་འགྲེལ་གྱི་མཇུག་དེ་ལ་ག་རེ་ཡོད་རེད་ཟེར་ན། ད་མར་མཛད་བྱང་གི་སྐབས་སུ་རེད། དབུ་མའི་རྒྱན་འདི་ནི་སློབ་དཔོན་ཞི་བ་འཚོས་བདག་དང་གཞན་གྱི་གྲུབ་པའི་མཐའ་རྒྱ་མཚོའི་ཕ་རོལ་སོན་པ་འཕགས་པ་ངག་གི་དབང་ཕྱུག་ཞབས་ཀྱི་པདྨོ་བསྙེགས་པ་མེད་ཟིན་བྲིས་སྤྱི་བོར་གནས་པས་མཛད་པ་རྫོགས་སོ་གསུངས་ཏེ། དབུ་མའི་རྒྱན་འདི་ནི་གསུངས་བཞག་འདུག་གསུངས་ནས། དངོས་གནས་བྱས་ན་ག་རེ་དགོས་རེད་ཟེར་ན། དབུ་མའི་རྒྱན་གྱི་རང་འགྲེལ་འདི་ནི་གསུང་དགོས་རེད། ད་དེ་གསུངས་མི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་དབུ་མ་རྒྱན་རྩ་བ་དང་རང་འགྲེལ་གཉིས་ཐ་དད་མི་འདུག་ཟེར་བ་ཁོང་གི་རྒྱུ་མཚན་གསུམ་པ་དེ་དེ་གསུངས་བཞག་འདུག་དེ་ནས་རྒྱུ་མཚན་བཞི་པ་དེ་ག་རེ་ཟེར་ན། སློབ་དཔོན་ཀ་མ་ལ་ཤཱི་ལའི་དཀའ་འགྲེལ་གྱི་ནང་ལོགས་ལ། དཀའ་འགྲེལ་གྱི་ཡང་མཚན་དོན་ལ་ག་རེ་ཡོད་རེད་ཟེར་ན། དབུ་མའི་རྒྱན་གྱི་དཀའ་འགྲེལ་གསུངས་བཞག་འདུག་ཨ། དངོས་གནས་བྱས་ན་དབུ་མའི་རྒྱན་གྱི་རང་འགྲེལ་གྱི་དཀའ་འགྲེལ་གསུང་དགོས་རེད། ད་འོ་དེ་གསུངས་མི་འདུག་ཟེར་ནས། ད་གང་ལྟར་རྗེ་བདག་ཉིད་ཆེན་པོ་ཁོང་གི་རྒྱུ་མཚན་རྣམ་པ་བཞི་ལ་བརྟེན་ནས་རྩ་བ་དང་རང་འགྲེལ་གཉིས་དེ་གཞུང་གཅིག་རེད་ཟེར་ནས་ད་དེ་འདྲས་བྱས་ནས་གསུངས་བཞག་འདུག་དེ་ནས་ཀྱང་དེ་ད་དེའི་དོན་དག་དེ་ཡང་ངས་རྒྱུ་མཚན་གཅིག་གཅིག་བྱས་ནས་མར་དེ་སུ་འགྲེལ་བཤད་འགྲོ་བརྒྱབ་པ་ཡིན། གང་ལྟར་ཡང་དེའི་ནང་ནས་དང་པོ་ལྷུག་པས་བརྩམས་པར་དམ་བཅའ་ཉིད་རྒྱན་རྩོམ་པའི་དམ་བཅར་སྣང་ལ་ཟེར་བ། ད་དེའི་ཐད་ཀར་མཇུག་ཐོག་དེ་ག་རང་ལ་དབུ་མ་རྒྱན་གྱི་རྩ་བའི་གཏན་ཚིགས་ཀྱི་རྟགས་དེ་བཀོད་བཞག་པ་ཡིན་ཙང་། དེ་ངས་བསམ་བློ་ཅིག་བཏང་དགོས་འདུག་ཞེས་པ་ད་དེ་འདྲའི་འགྲོ་ཞིག་ཡོད་ཞེས་པ་དེ་འདྲ་རེད། ད་དེ་ནས་ང་རང་གི་རང་ངོས་ནས་དབུ་མ་རྒྱན་གྱི་རྩ་བ་དང་རང་འགྲེལ་གཉིས་དེ་གཞུང་གཅིག་རེད་པས་ཐ་དད་རེད་ཟེར་ན། ད་རང་ངོས་ནས་གཞུང་དེ་ཐ་དད་རེད་ཤག་ཟེར་ན། ཐ་དད་ཡིན་པའི་རྒྱུ་མཚན་དེ་ག་རེ་བཤད་ཀྱི་ཡོད་ཟེར་ན། ད་ངས་འདི་འདྲའི་འགྲོ་གཅིག་ནས་བརྟག་དཔྱད་བྱས་པ་ཡིན། དང་པོ། དབུ་མ་རྒྱན་གྱི་རྩ་བ་དང་རང་འགྲེལ་གཉིས་ཀྱི་ཐོག་མཐའ་བར་གསུམ་ལ་ད་སོ་སོ་བའི་ལྟ་ཡི་དབང་དུ་བྱས་ནས། དེ་བྱས་ཡོང་དུས་དབུ་མ་རྒྱན་གྱི་རྩ་བ་དང་རང་འགྲེལ་གཉིས་ཚིག་ཕར་ཚུར་བསྡུར་ནས་དེ་ནས་ལྟ་ཡོང་བའི་སྐབས་སུ། དབུ་མ་རྒྱན་གྱི་རྩ་བ་དང་རང་འགྲེལ་གཉིས་དེ་གཞུང་ཐ་དད་རེད་འདུག་མ་གཏོགས་གཞུང་གཅིག་རེད་མི་འདུག་ཟེར་ནས་དེ་འདྲའི་རྐང་བ་བར་གསུམ་གཅིག་བསྡུར་ཡོད། དེ་ནས་གཉིས་པ་དེ་རང་འགྲེལ་དང་དཀའ་འགྲེལ་གཉིས་ཀྱི་ཐོག་མཐའ་བར་གསུམ་ལ། ཐོག་མཐའ་བར་གསུམ་ལ་བཤད་ནས། དེ་ནས་དབུ་མ་རྒྱན་གྱི་རྩ་བ་དང་རང་འགྲེལ་གཉིས་དེ་ཐ་དད་རེད་འདུག་ཞེས་ནས། འོ་ད་དེ་འདྲའི་འདྲ་བཤད་ཡོད། དེ་ནས་གསུམ་པ་དེ་ལ་རྩ་བ་དང་རང་འགྲེལ་འགྲེལ་ཆེན་ཟེར་བ་འདི་ཕྱྭ་པ་ཆོས་ཀྱི་སེང་གེ་གི་འགྲེལ་ཆེན་དེ་རེད། འོ་སོ། དེ་གསུམ་དེ་ཐོག་མཐའ་བར་གསུམ་ལ་བརྟགས་ནས། དེ་ནས་ངས་ག་རེ་ཟེར་ན། དབུ་མ་རྒྱན་གྱི་རྩ་བ་དང་རང་འགྲེལ་གཉིས་དེ་གཞུང་ཐ་དད་རེད་འདུག་ཞེས་ནས། འོ་ད་དེ་འདྲའི་འགྲོ་བཞིན་ཡོད་ཟེར་བ་དེ་འདྲ་ཅིག་ཡིན། ད་མ་དེ་སུ་ཡོད་ས་མ་རེད། དེ་ནས་ཀྱང་དེ་འདིའི་ནང་ན་ངས་ག་རེ་ཅིག་བཤད་དགོས་བསམ་ན། རྒྱ་བོད་གཉིས་སུ་དབུ་མ་རྒྱན་གྱི་འགྲེལ་པ་ཇི་ཙམ་ཞིག་ཡོད་ཟེར་བ་དེ་ལ། ད་ལྟ་ང་རང་གིས་མཐོང་བཞག་པ་དེ་ལ་ག་ཚོད་ཡོད་ལབ་ན། འགྲེལ་པ་13ཡོད་ཞེས་པ་ཡིན། འགྲེལ་པ་13གྱི་ནང་ལོགས་ལ་གཉིས་དེ་ད་མཁན་ཆེན་ཞི་བ་འཚོ་གི་རང་འགྲེལ་དང་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པ་དེ་གཉིས་དེ་རྒྱ་འགྲེལ་ཆགས་འགྲོ་རེད། དེ་མ་ཡིན་པ་ཐམས་ཅད་ད་བོད་ཀྱི་འགྲེལ་པའི་མཁས་པ་འགྲོ་ཆགས་འགྲོ་འདུག་ཞེས་པ་དེ་འདྲ་ཅིག་དེ་ནས་དབུ་མ་རྒྱན་གྱི་འགྲེལ་པར་གྲགས་ཀྱང་མ་རྙེད་པ་ཟེར་ནས། ད་དེ་ཡང་མཐའ་གཅིག་ཏུ་མེད་པའི་ངེས་པ་ཡོད་མ་རེད། ང་རང་གིས་མ་རྙེད་པའི་རྒྱུ་མཚན་དེ་རེད། དེ་ཀྱང་དེ་ག་ཚོད་ཡོད་རེད་ཟེར་ན། དབུ་མ་རྒྱན་གྱི་འགྲེལ་པ་15ཡོད་རེད་ཞེས་པ་དེ་འདྲ་ཡིན། དེ་ནས་ཀྱང་དེ་དབུ་མ་རྒྱན་གྱི་འགྲེལ་པར་གྲགས་ཀྱང་མ་ཡིན་པའི་རིགས་ཟེར་ཅིག་ཡོད། ད་དེ་ག་རེ་ཟེར་ན། སྤྱིར་བཏང་ང་རང་ཚོ་ལོ་རྒྱུས་དང་རྣམ་ཐར་དང་དེ་འདྲའི་མང་པོའི་ནང་ལ་ད་དེ་དབུ་མ་རྒྱན་གྱི་འགྲེལ་པ་ཡིན་པ་ཤེར་ཕྱིན་འགྲོ་གསུངས་བྱུང་། ད་དེ་ཀྱང་དེ་ག་རེ་ཟེར་ན། དང་པོ་སློབ་དཔོན་རིན་ཆེན་འབྱུང་གནས་ཞེས་པ། ཞི་བའི་མཛད་ཀྱིས་མཛད་པའི་དབུ་མ་རྒྱན་གྱི་འགྲེལ་པ་དབུ་མའི་ལམ་ཁྲིད་པ་དང་དབུ་མའི་རྒྱན་གྱི་མན་ངག་ཟེར་བ་གཉིས་འདུག་དེ་གཉིས་ཡང་དབུ་མ་རྒྱན་གྱི་འགྲེལ་པ་མ་རེད་ཟེར་བ། ད་ལྟ་ང་རང་ཚོ་བསྟན་འགྱུར་ཁྲོད་ན་བཞུགས་བསྡད་འདུག་ལྟ་ཡ་འདུག་ཞེས་པ་དེ་ཡིན། དེ་ནས་བཅོམ་ལྡན་རིག་པའི་རལ་གྲིས་དབུ་མ་རྒྱན་གྱི་རྣམ་པར་བཤད་པའི་ཚིག་དོན་གསལ་བའི་མེ་ཏོག་དང་དབུ་མ་རྒྱན་གྱི་བསྡུས་དོན་ཟེར་གཉིས་འདུག་གང་ལྟར་བསྡུས་དོན་ཟེར་ན་ཁོང་རང་གིས་གོང་དུ་མཛད་བཞག་པའི་ཚིག་དོན་གསལ་བའི་མེ་ཏོག་གི་ས་བཅད་དེ་མ་གཏོགས་མི་འདུག་ཤོག་ངོས་གཅིག་མ་གཏོགས་མི་འདུག་ཞེས། དེ་ཡང་ད་ལྟ་ང་ཚོ་མཇལ་ཡ་ཡོད་དེ་དབུ་མ་རྒྱན་མཁན་ཆེན་ཞི་བ་འཚོས་མཛད་པའི་དབུ་མ་རྒྱན་གྱི་འགྲེལ་པ་མ་རེད་ཞེས་པ་དེ་འདྲ་ཡིན། དེ་ནས་འདི་ནས་མར་དེ་སུ་རྙོག་དྲ་ཆེན་པོ་འགྲོ་དེ་ག་རེ་ཟེར་ན། ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་མཆོག་གི་དམ་ཆོས་རྟོགས་གསལ་དེ་རེད། དམ་ཆོས་རྟོགས་གསལ་དེ་དབུ་མ་རྒྱན་གྱི་འགྲེལ་པ་ཡིན་མིན་ང་རང་ཚོ་དགེ་བའི་བཤེས་གཉེན་མང་པོའི་ནང་ལ་ཁ་ཤས་ཀྱིས་ཡིན་གསུང་གི་འདུག་ཁ་ཤས་མ་ཡིན་གསུང་གི་འདུག་ད་ཡིན་ན་ཡང་ང་རང་གི་རང་ངོས་ནས་དེ་དབུ་མ་རྒྱན་གྱི་འགྲེལ་པ་མ་ཡིན་ཞེས་ནས་འོ་ད་དེ་ཞིག་ཡོད་ཟེར། དེ་ནས་མར་མཇུག་སྡོམ་འགྲོ་གཅིག་ཡིན། ད་དབུ་མ་རྒྱན་གྱི་ལོ་རྒྱུས་རེ་བྱས་དར་རྒུད་ཀྱི་སྐོར་བརྟག་པ་ཟེར་བ་ནི་མཐའ་མ་དེ་ལ་ཨ་ནི་དངོས་གནས་བྱས་ན་ད་དེ་དར་རྒུད་ཀྱི་སྐོར་མར་གླེང་གཞི་བྱེད་ཡོང་བའི་སྐབས་སུ་ག་འདྲ་འདྲ་རྙེད་དགོས་རེད་ཟེར་ན། མཁན་ཆེན་ཞི་བ་འཚོས་དབུ་མ་རྒྱན་དེ་ག་དུས་ཤིག་ལ་བརྩམས་པ་རེད་ཟེར་བ་དེ་དངོས་གནས་རྙེད་དགོས་པའི་འགྲོ་གཅིག་ཡོད་རེད། ད་གང་ལྟར་ལོ་རྒྱུས་ཀུན་གྱི་ནང་ཡང་གསལ་ཁ་འགྲོ་དམིགས་བསལ་མེད་དེ། འོ་དེའི་སྐོར་ལ་ངས་དམིགས་བསལ་རྙེད་མ་སོང་ཞེས་པ་དེ་འདྲ་ཅིག་དེ་འདྲ་འོ་དེ་འདྲ་འགྲོ་ཡིན། ད་གང་ལྟར་དུས་ཚོད་རྫོགས་འགྲོ་ཡོད་ཟེར་བ་དེ་ཙམ་གྱིས་མཇུག་བསྡུ་བ་ཡིན་ཞེས། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་། དེ་རིང་ཉིན་མ་གཉིས་པ་ཆགས་ཀྱི་ཡོད་པ་སོང་ཙང་། འདི་ལ་ཡང་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བའི་ཨ་ནི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་གིས་གཙོས་པའི་བཀའ་དྲིན་ཅན་གྱི་དགེ་སློབ་དགེ་བའི་བཤེས་གཉེན་རྣམ་པ། གཞན་ཡང་སྡེ་ཚན་ཁག་གི་རྒྱུན་ལས་རྣམ་པ། དེ་བཞིན་དུ་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་གསུང་བཤད་པ་རྣམ་པ་དང་ཚོགས་བཅར་བ་རྣམ་པ། དེ་བཞིན་དུ་གཉུག་མར་གནས་པའི་སྐྱབས་གནས་དགེ་འདུན་བཙུན་པ་དང་བཙུན་མ་ཡོངས་སུ་རྫོགས་པ་ལ་ཡང་ཐོག་མར་ང་རང་ངོས་ནས་སྔ་དགོང་དུས་གསུམ་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་ལྟ་གླེང་སློང་ཡིན་ཆ་ནས་ད་དྲི་བ་ཁ་ཤས་ཤིག་ད་ལྟ་གཙོ་སྐྱོང་མཁན་རིན་པོ་ཆེ་གིས་དྲི་བའི་ངང་ནས་གླེང་སློང་དགོས་རེད་གསུངས་སོང་། ད་དྲི་བ་ངང་ནས་གླེང་སློང་ཡ་ཡིན་ཞུ་ཡ་ཡིན་ད། ནི་དྲི་བ་དེ་ག་རེ་རེད་ཟེར་ན་དམ་བཅའ་ལ། ཤོག་གྲངས་16་རྒྱབ་ལོགས་ལ་གཅིག་འདུག་རེད་བ། ཨ་ནི་ས་བཅད་དབང་དུ་བཏང་ན་ཨ་ནི་གཉིས་པ་ཀུན་མཁྱེན་རོང་ཀློང་གཉིས་ལ་དབུ་མ་རྒྱན་གྱི་ཤུགས་རྐྱེན་ཐེབས་ཚུལ་སྐོར། མ་གིའི་ཤུགས་རྒྱབ་ལོགས་དེ་ལ། འདི་ལ་ག་རེ་འདུག་ཟེར་ཡོང་དུས་མདོར་ན། ཀུན་མཁྱེན་རོང་ཀློང་གཉིས་ཀས་ཀྱང་དབུ་མ་རང་རྒྱུད་པའི་གྲུབ་མཐའ་འདི་རྒྱུ་མཚན་ཉིད་ཐེག་པའི་ལྟ་བ་མཐར་ཐུག་པའི་དོན་ལ་གནས་ཡོད་པར་ངོས་འཛིན་གནང་གི་མེད་པ་འདྲ་ཟེར། མདོར་ན་ག་རེ་གསུང་གི་འདུག་ཟེར་ཡོང་དུས་ཙམ་པ་ཁྱོད་རང་གི་འདོད་པ་འདྲ་བོ་འདི། དབུ་མ་རང་རྒྱུད་པའི་ལུགས་ལ། ཨ་ནི་ག་རེ་ཟེར། མདོ་མཚན་ཉིད་ཐེག་པའི་གི་ལྟ་བ་མཐར་ཐུག་ལབ་ན་མིན། མདོར་ན་ཐལ་འགྱུར་པའི་གི་ལྟ་བ་ལབ་དགོས་རེད་བ། འོ་དེ་ལྟ་བ་བསྟན་གྱི་མེད་པ་འདྲ་བོ་ཅིག་གསུངས་ཤག་འདི་གི་རྒྱབ་སྐྱོར་གྱི་ལུང་ལ་ཡང་ཨ་ནི་ཅིག་ག་རེ་ཟེར། ཀུན་མཁྱེན་རོང་ཟོམ་ཆོས་བཟང་གི་ད་ལྟ་ལྟ་བའི་བརྗེད་བྱང་དང་དེ་ག་ནང་བཞིན་གྱི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་ཀྱི་ལུང་དེ་ཚོ་དྲངས་བྱས་ནས་འདི་འདྲ་བོ་ཅིག་གསུངས་འདུག་རེད་བ། འདི་འདི་ཙམ་པ་ལ་ད་འདི་ལ་ང་རང་འགྲོ་ཡིན་ན་ཕལ་ཆེར་ཚབས་ཆེན་པོ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ད་ད་ལྟ་ང་ཚོ་དབུ་མ་རྒྱན་ཁོ་རང་ནང་ལོགས་ལ་མ་གི་འདི་ཡོད་རེད། སྐྱེ་བ་མེད་ལ་སོགས་པའི་ཕྱིར། དེ་ཡི་ངོ་བོ་བཀག་པ་མི་སྲིད། ཨ་ནི་དེ་ཡི་ངོ་བོ་བཀག་པ་ཅིག་དེའི་ཚིག་སྐྱེ་བ་མེད་ལ་སོགས་མི་སྲིད། འོ་དེའི་སྐབས་སུ་ལ་ཨ་ནི་ག་རེ་ཟེར་ན་རྣམ་གྲངས་མ་ཡིན་པའི་གི་དོན་དམ་བདེན་པ་ཅིག་རྩལ་དུ་བསྟན་པ་འདྲ་བོ་ཅིག་དབུ་མ་རྒྱན་ཁོ་རང་ནང་ལོགས་ལ་དེ་འདྲ་ཅིག་ཡོད་རེད། འདི་དང་མཉམ་དུ་ལ་ཨ་ནི་དབུ་མ་རྒྱན་གྱི་རང་འགྲེལ་ནང་ལོགས་ལ་ཡང་། དམ་པའི་བདེན་དང་མཐུན་པའི་ཕྱིར། དེ་ནི་དམ་པའི་དོན་ཞེས་བྱ། ཡང་དག་དོན་ནི་སྤྲོས་པའི་ཚོགས་རྣམས་ཀུན་ལས་འདས་སྒྲོལ་ཡིན་ལབ་དུས་ཙམ་པ་འདི་གི་འགྲེལ་བ་ནང་ལོགས་ལ་ག་རེ་ཡོད་རེད་ཟེར་འོང་དུས་ཙམ་པ་ལ། དོན་དམ་པ་ནི་དངོས་པོ་དང་དངོས་པོ་མེད་པ་དང་སྐྱེ་བ་དང་། སྐྱེ་བ་མེད་པ་དང་སྟོང་པ་དང་མི་སྟོང་པ་ལ་སོགས་པའི་གི་སྤྲོས་པའི་མཐའ་དག་དང་བྲལ་བ་རྣམ་པར་སྤངས་པའོ་ལས་ཞེས། མདོར་ན་དེའི་སྐབས་སུ་ལ་ཡང་རང་རྒྱུད་པའི་ལུགས་ལ་ཡང་རྣམ་གྲངས་མ་ཡིན་པའི་གི་དོན་དམ་བདེན་པ་ཟེར་ན་མི་འདུག་རྒྱུ་མཚན་ཉིད་ཐེག་པའི་སྐབས་ཀྱི་ད་ལྟ་བ་མཐར་ཐུག་པ་དེ་བསྟན་གྱི་ཡོད་པ་འདྲ་བོ་ཅིག་གསུངས་བཞག་རེད་བ། གཉིས་བྱས། གཅིག་ནི་ད་ང་རང་ཚོ་དེ་གི་ངས་དྲི་བ་རེ་རེ་ལན་རྒྱབ་པས། མ་རེད་མ་རེད། དང་པོ་ངས་དྲི་བ་ཚར་མ་སོང་། ཨ་ལས། གཅིག་འདི་ནི་ད་ལྟ་དེ་གི་མཁན་པོ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གསུངས་སོང་། ང་ཚོ་ནམ་རྒྱུན་ང་རང་ཚོ་དབུ་མ་ད་རྒྱན་འགྲེལ་འཇམ་དབྱངས་བླ་མའི་དགྱེས་པའི་ཞལ་ལུང་ཡ་གི་སྤྱི་དོན་གྱི་སྐབས་སུ་ང་ཚོ་ཐལ་རང་གཉིས་ཀྱི་དགོངས་པ་དབྱེར་མེད་སྒྲུབ་པའི་སྐབས་སུ་ལ་ལུང་ཅིག་ཡོད་པ། མཁན་པོ་གཞུང་འདིར་ནི་ཟེར། ཐོག་མར་བདེན་གཉིས་སོ་སོར་འབྱེད་པའི་ཤེས་རབ་དྲི་མ་མེད་པ་ཚུལ་གཉིས་བསྒྲུབས་ནས་མཐར་རྣམ་གྲངས་མ་ཡིན་པའི་གི་དོན་དམ་ཆེན་པོ་བདེན་གཉིས་སོ་སོར་ཞེན་པའང་བཀག་ནས། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དང་རྗེས་སུ་མཐུན་པར། ཨ་ནི་ཁས་ལེན་ཀུན་དང་བྲལ་བའི་གི་མཐར་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཀྱི་རེད། ཐལ་རང་གཉིས་ཀ་མདོར་ན་མཐར་ཐུག་གི་དགོངས་པ་དབྱེ་ཚིག་མེད་པ་མཉམ་པ་ཉིད་ཡིན་ཟེར་གསུངས་འདུག་དེ་ནི་ཙམ་པ་ལ་འདི་དང་ཁྱོད་དགོངས་པ་ག་རེ་དྲན་ཡིན། དྲི་བ་དང་པོ་འདི། ཨོ་ལགས་སོ། ད་ངས་དེ་ལ་འདི་ཡིན་ད། མདོར་ན་ཀུན་མཁྱེན་རོང་ཀློང་གཉིས་ཀྱིས་ཀྱང་དབུ་མ་རང་རྒྱུད་པའི་གྲུབ་མཐའ་འདི་རྒྱུ་མཚན་ཉིད་ཐེག་པའི་ལྟ་བ་མཐར་ཐུག་པའི་དོན་ལ་གནས་ཡོད་པར་ངོས་འཛིན་གནང་གི་མེད་པ་འདྲ་ཟེར་ངས་དེ་ཞུས་པ་རེད། གང་ཡིན་ཟེར་ན། ཨ་ནི་ཀུན་མཁྱེན་རོང་ཟོམ་ཆོས་བཟང་གིས་ག་རེ་ཟེར་ན་འདི་ལྟ་བའི་བརྗེད་བྱང་ནང་ལ་ད་ལྟ་ མ་རང་སྡེ་གི་ད་གྲུབ་མཐའ་མ་བཤད་ཡོང་པའི་སྐབས་སུ་ནི་མདོ་སྡེ་སྤྱོད་པའི་དབུ་མ་དང་རྣལ་འབྱོར་སྤྱོད་པའི་དབུ་མ་གཉིས་མ་གསུངས་ཡོང་པའི་སྐབས་སུ་དེ་ནས་དེ་གཉིས་ཀའི་ལྟ་བ་དང་སྤྱོད་པ་དེ་ཚང་མ་མ་བཤད་ནས་དེའི་མཇུག་ལ་ག་རེ་བཤད་ཀྱི་རེད་ཟེར་ན། རབ་ཏུ་ཤིན་ཏུ་མི་གནས་པའི་དེ་ཉིད་ཀྱང་ཁྱད་པར་དུ་འཕགས་པ་རབ་ཏུ་ཤིན་ཏུ་མི་གནས་པའི་དབུ་མ་ཞེས་པ་ཅིག་ངོས་འཛིན་གནང་གི་འདུག་ཅེས་ད་ཚིག་འགྲོ་བ་ནས་འདི་ནས་འདུག་རབ་ཏུ་ཤིན་ཏུ་མི་གནས་པ་ནི་ཆོས་ཐམས་ཅད་ལ་མིང་དང་བརྡ་དང་ཐ་སྙད་ཀྱི་མཚན་ཉིད་སྣ་ཚོགས་སུ་བསྟན་ཀྱང་རྣམ་པར་གཞག་ཀྱང་ཇི་ལྟ་བུའི་མཚན་ཉིད་དུའང་གནས་པ་མི་འགྲུབ་སྟེ། རགས་པ་ཨ་ཤི་བྱེད་ཀྱི་ཐ་ན་རབ་ཏུ་ཕྲ་བ་གཞན་ངོས་ཤིན་ཏུ་ཟབ་པའི་གནས་གཅིག་ལ་ཡང་མི་གནས་པས་མི་བརྟན་པས་རབ་ཏུ་ཤིན་ཏུ་མི་གནས་པ་ཞེས་བྱའོ་གསུངས་ཏེ། འདིའི་སྐབས་སུ་ག་རེ་གསུང་གི་འདུག་ཟེར་ན། རྣལ་འབྱོར་སྤྱོད་པའི་དབུ་མ་དང་མདོ་སྡེ་སྤྱོད་པའི་དབུ་མ་གཉིས་ལས་ཀྱང་ཁྱད་པར་དུ་འཕགས་པས་ཤིན་ཏུ་རབ་ཏུ་མི་གནས་པའི་དབུ་མ་པ་ཟེར་བ་དེ་དེ་རང་བྱུང་ཆོས་ཀྱི་བཟང་པོ་གིས་ངོས་འཛིན་གནང་གི་འདུག་དེ་རང་བྱུང་གིས་ད་མི་བཞེད་པའི་རྒྱུ་མཚན་དེ་དེ་ཞིག་ཡོད། དེ་ནས་ཀུན་མཁྱེན་ཆེན་པོ་ཡིད་བཞིན་རིན་པོ་ཆེའི་མཛོད་ཀྱི་རྩ་བ་དང་ཨ་ནི་འགྲེལ་པ་གཉིས་ཀྱི་ནང་ལས་ཀྱི་འདིར་རྩ་བའི་སྐབས་སུ་ག་རེ་ཟེར་ན། རྒྱལ་བའི་དགོངས་པ་མཐར་ཐུག་སྙིང་པོའི་དོན། ཐལ་འགྱུར་བས་ནི་སྤྲོས་པ་ཀུན་བཀག་སྟེ་ཟེར་ནས་མ་གྲུབ་མཐའ་བཤད་པའི་སྐབས་སུ་རྒྱལ་བའི་དགོངས་པ་མཐར་ཐུག་པ་དེ་དབུ་མ་ཐལ་འགྱུར་བའི་གི་སྤྲོས་པ་ཐམས་ཅད་འགག་གི་རེད་ཟེར་ནས་དེ་གསུངས་ནས། དེའི་ཕར་རང་འགྲེལ་གྱི་པདྨ་དཀར་པོ་ནང་ལ་ག་རེ་གསུངས་ན། ཐུབ་པ་བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་སྟོན་པ་ནི་དབུ་མ་ཐལ་འགྱུར་བ་ཡིན་ལ་ཟེར་ནས། འོ་དེ་གསུངས་ཡོང་བའི་སྐབས་སུ་ངས་ད་ལུང་དེ་ཚོ་ལ་བརྟེན་ནས་དེ་ནས་ཀུན་མཁྱེན་རང་ལུགས་གཉིས་ཀྱི་ནི་དབུ་མ་ཐལ་རང་གཉིས་ཀྱི་དགོངས་པ་དབྱེར་མེད་ཡིན་པ་དེ་གསུང་གི་མི་འདུག་དེ་ནི་ཁྱེད་རང་ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་གསུངས་དང་དེ་ད་ངས་ཡང་ཁས་ལེན་གྱི་ཡོད་ན། ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེའི་སྐབས་སུ་ཨ་ནི་མཉམ་བཞག་ལབ་སྡོད་པའི་སྐབས་སུ་ཐལ་རང་གཉིས་དགོངས་པ་ཡང་ད་དགོངས་པ་དབྱེར་མེད་ཡང་གཅིག་ཡིན་པ་དེ་འདི་ངས་ཡང་ཁས་ལེན་གྱི་ཡོད་ཟེར། ཡིན་ན་ངས་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། ཀུན་མཁྱེན་རང་ལུགས་རྣམ་གཉིས་ཀྱི་གཞུང་གི་ནང་ལ་ཐལ་རང་གཉིས་དགོངས་པ་དབྱེར་མེད་རེད་ཟེར་བ་དེ་འདྲའི་ཚིག་དེ་སླེབས་ཀྱི་མི་འདུག་ཞེས་དེ་ཞུ་གི་ཡོད་ཟེར། དྲི་བ་གཉིས་པ་དེ། ཤོག་གྲངས་12ནང་ལོགས་ལ་ད་དབུ་མ་རྒྱན་གྱི་འགྲེལ་བ་སྦྲགས་ཀྱང་མ་ཡིན་པའི་རིགས་ལ་ཟེར་ཞིག་འདུག་བ་ལ། ལགས་སོ། ད་དེའི་ནང་ལོགས་ལ་ད་གཞན་པ་ཚོ་ཞུ་མི་དགོས་པ་བྱས། ད་ང་རང་ཞུ་ཡ་དེ་ག་རེ་ཟེར་ན། ད་དམ་བཅའི་དོགས་སེལ་དེ་ད་ད་ལྟ་དབུ་མ་རྒྱན་གྱི་འགྲེལ་བ་མ་ཡིན་གསུང་གི་ཡོད་རེད་བ་ལ། རེད་རེད། འདི་ཡིན་དུས་ཙམ་པ་ལ་ད་སྤྱིར་བཏང་ང་ཚོ་འགྲེལ་བ་དེ་ལ་ཡང་ད་དཀའ་འགྲེལ་འདྲ་བོ་འདྲ་བོ་དང་རང་འགྲེལ་དང་ད་མཆན་འགྲེལ་ལབ་འདྲ་བོ་དང་ད་དོན་འགྲེལ་ཟེར་མང་པོ་ཡོད་རེད་བ། རེད་རེད། ལགས་སོ། ད་འདི་ཡིན་དུས་ཙམ་པ་ལ་ད་ད་ན་དམ་བཅའི་དོགས་སེལ་འདྲ་བོ་དེ། ག་རེ་ཟེར། ང་ཚོ་ནམ་རྒྱུན་ད་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་བསྡུས་གྲུབ་དམ་ཆོས་ལ་ཡ་ཨ་ནི་ཅིག་མི་ཕམ་རིན་ག་རེ་ཟེར། དབུ་མ་རྒྱན་གྱི་ད་དོགས་སེལ་གྱི་ཚུལ་དུ་བརྩམས་བཞག་རྒྱུ་འདྲ་ཞིག་རེད་འདུག་བ་ལ། རེད། དེ་ཡིན་དུས་ཙམ་པ་ལ་ཕལ་ཆེར་དོགས་སེལ་གྱི་ཚུལ་དུ་འགྲེལ་བ་བཞག་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཁྱོད་དེ་ཕལ་ཆེར་མིན་ལབ་ཡི་འདུག་རེད་བ། འགྲེལ་བ་སྦྲགས་ཀྱང་འགྲེལ་བ་མ་ཡིན་ལབ་ཙམ་འདི་ལ་ཏན་ཏན་ཨ་ནི་ཅིག་བསམ་བློ་བཏང་ས་ཡོད་རྒྱུ་རེད་བསམ་གྱི་འདུག་རེད་བ། འདི་ལ་ཨ་ནི་གལ་སྲིད་འདི་དམ་བཅའི་དོགས་སེལ་དེ་དབུ་མ་རྒྱན་གྱི་འགྲེལ་བ་མ་ཡིན་ན་དེ་དབུ་མ་གང་གི་འགྲེལ་བ་རེད། དྲི་བ་གཅིག་དང་འདི་དང་མཉམ་དུ་ད་དྲི་བ་གཅིག་ཁོ་རང་སྦྱར་བཞག་ན་ཁྱོད་ལན་རྒྱག་སྟབས་བདེ་བ་ཆགས་ས་རེད་བསམ་གྱི་འདུག་རེད་བ། ངས་དང་པོ་དེ་ལ་གཅིག་རྒྱབ། འདི་མཉམ་དུ་རང་དྲི་བ་ཡོད། ཡིན་ནོ་སོ། དེ་འདི་ནང་ལོགས་ལ་ཁྱོད་ག་རེ་གསུངས་འདུག་ཟེར་ན། མ་གི་མཆན་ནང་ལོགས་ལ་དམ་བཅའི་དོགས་སེལ་ཆོས་ཅན་ཟེར། ད་ག་རེ་ཟེར། དབུ་མ་རྒྱན་གྱི་འགྲེལ་བ་མ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། དམ་བཅའི་དོགས་སེལ་ནང་ལོགས་ལ་དབུ་མ་རྒྱན་གྱི་ད་རྩ་བ་ཚིག་རྐང་གཅིག་ཀྱང་དྲངས་མེད་པའི་ཕྱིར་ཟེར་ཁྱོད་རྟགས་འདི་བཀོད་འདུག་རེད་བ། ལགས་སོ། དེ་ཡིན་དུས་ཙམ་པ་དམ་བཅའི་དོགས་སེལ་ནང་ལོགས་ཚིག་ཨེ་འདྲ་རོ་ཞིག་འདུག་ད་ལྟ་དེ་སེམས་ཙམ་པའི་གི་གྲུབ་མཐའ་བཤད་པའི་སྐབས་སུ་ལ་འདི་ག་འདི་བཤད་ཀྱི་ཡོད་བ། ཨ་ནི་སེམས་ཙམ་པའི་གི་ཐ་སྙད་ན་ག་རེ་ཟེར། གནས་ཚུལ་ལ་ཨ་ནི་ག་རེ་ཟེར། གནས་ཚུལ་དང་བསྟུན་ན་ཨ་ནི་ག་རེ་ཟེར། ཕུང་པོ་ལྔ་ཡི་རྣམ་གཞག་ཀྱང་ཡོད་རེད། བེམ་ཤེས་ཀྱི་རྣམ་གཞག་ཀྱང་ཡོད་རེད་ཟེར་བ། ཨ་ནི་ག་རེ་ཟེར། གནས་ཚུལ་ཡང་དག་པའི་དབང་དུ་བཏང་ན་གཟུགས་ལ་སོགས་པ་ཡོད་མ་རེད། འདི་ཡི་འདི་རྒྱབ་སྐྱོར་གྱི་ལུང་དེ་ལ་ཕྱི་རོལ་དོན་ནི་ཡོད་མིན་ཏེ་ལབ་ཡ་ཞིག་འདུག་དེ་ཕལ་ཆེར་ད་དབུ་མ་རྒྱན་གྱི་ཚིག་མེད་འགྲོ་འགྲོ་དྲན་གྱི་འདུག་རེད་བ། དེ་ཕལ་ཆེར་དབུ་མ་རྒྱན་གྱི་ཚིག་རེད་དམ་མ་རེད། གལ་སྲིད་དེ་དབུ་མ་རྒྱན་གྱི་ཚིག་མ་ཡིན་ན་དེ་གཞུང་གང་གི་ཚིག་རེད། དེ་ལ་གསལ་བཤད་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ་ལགས་སོ། ད་སྤྱིར་བཏང་དེ་ད་ང་རང་ཚོ་དགེ་ལགས་ནང་ལ་ད་མང་པོ་འདུག་ཡིན་ན་ཡང་ད་ང་རང་གི་བསམ་ཚུལ་འགྲོ་ག་རེ་ཟེར་ན། དམ་ཆོས་དོགས་སེལ་དེ་དང་པོ་དམ་ཆོས་ཀྱི་ཡང་མི་ཕམ་རིན་པོ་ཆེ་ལ་དྲི་བ་དྲིས་ཡོང་བའི་སྐབས་སུ་ཡིན་ན་ཡང་དམིགས་བསལ་གྱི་དབུ་མ་རྒྱན་ལ་དྲི་བ་དྲིས་བཞག་པ་དེ་འདྲའི་གང་ཡང་མ་རེད། དབུ་མ་རང་རྒྱུད་པའི་གི་ལྟ་གྲུབ་ཀྱི་སྐོར་ལ་དྲི་བ་ཡང་དྲིས་བཞག་པ་དེ་ལ་མར་ལན་གནང་བཞག་པ་ཅིག་རེད་ཟེར་ནས། འོ་ད་ངས་གཙོ་བོ་དེ་འདྲ་ཅིག་བྱས། དེ་ནས་ཁྱད་པར་དུ་ཡང་དམ་ཆོས་དོགས་སེལ་དེ་དབུ་མ་རྒྱན་གྱི་འགྲེལ་བ་ཡིན་ན་དབུ་མ་རྒྱན་གྱི་མགོ་མཇུག་བར་གསུམ་ཚིག་གང་ཡང་རུང་བ་ཅིག་གཞི་ལ་བཞག་ནས་རྩོམ་དགོས་ས་རེད། ད་ཡིན་ན་དེ་འདྲའི་གང་ཡང་བྱས་མི་འདུག་དེ་ནི་དེ་དང་ཁྱེད་ཀྱི་དྲི་བ་ཕྱི་མ་དེ་ལ་ཁྱད་པར་དུ་ཡང་ཚིག་རྐང་གཅིག་ཀྱང་དྲངས་མེད་པའི་ཕྱིར་ཟེར་ངས་ད་དེ་འདྲའི་ཅིག་ཞུས་བཞག་པ་རེད། ད་ཚིག་རྐང་གཅིག་ཀྱང་དྲངས་མེད་པའི་ཕྱིར་ཟེར་ཡ་དེ་ད་ལྟ་ཁྱེད་རང་གི་ལུང་དྲངས་པ་དེ་རེད། ཕྱི་རོལ་དོན་ནི་ཡོད་མེད་དེ་ཟེར་ཡ་དེ་དེ་ངས་དབུ་མ་རྒྱན་གྱི་ཚིག་མ་རེད་ཞུ་གི་ཡོད་རེད། འོ་ད་ག་རེ་བྱས་ནས་ལབ་པ་ཡིན་ན་དབུ་མ་རྒྱན་གྱི་ནང་ན་ཚིག་དེ་འདྲ་ཡོད་རེད་ད་ཡོད་མ་རེད་ཟེར་ན་ད་རྩ་བའི་སྐབས་སུ་ང་ཚོ་བཙལ་དགོས་ཡོད་ར། དེ་ཅང་དེ་ད་ངས་འདི་ལ་ག་རེ་ཟེར་ན་དབུ་མ་རྒྱན་གྱི་ནང་ལོགས་ལ། ཕྱི་རོལ་ཟེར་བའི་ཚིག་སྔོན་ལ་ཡོང་མཁན་ག་ཚོད་འདུག་ཟེར་ན་ངས་དེ་འདྲ་འདྲ་ཅིག་ལྟ་བ་ཡིན། གང་ལྟར་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ར། གང་ལྟར་དང་པོ་ག་རེ་ཟེར་ན། ཕྱི་རོལ་ཡིན་ནམ་མེད་པར་ཡང་། སྣ་ཚོགས་ནང་ན་བརྟགས་པ་སྟེ། ཅིག་ཅར་ཕྱིར་ཏེ་རིམ་འབྱུང་བས། རྣམ་ཤེས་རང་བཞིན་ཤིན་ཏུ་དཀའ་ཟེར་བའི་ཕྱི་རོལ་གཅིག་སླེབས་ཀྱི་འདུག་དེ་ནས་མར་ཡང་དེ་ཕྱི་རོལ་དོན་གྱི་ཚུལ་ལ་ཡང་། དེར་བརྟེན་རྣམ་པར་མ་གྲོལ་ན། གཅིག་གི་ཆོས་སུ་ཐམས་ཅད་ཀྱང་། འཇིག་པར་འགྱུར་ཏེ་ལྡོག་པ་མེད་ཟེར་ནས་དེ་གཉིས་པ་སླེབས་ཀྱི་འདུག་དེ་ནས་མར་ཡང་ཚིག་གི་ནང་ག་རེ་འདུག་ན། སེམས་ཙམ་ལ་ནི་བརྟེན་ནས་སུ། ཕྱི་རོལ་དངོས་མེད་ཤེས་པར་བྱ། ཚུལ་འདིར་བརྟེན་ནས་དེ་ལ་ཡང་། ཤིན་ཏུ་བདག་མེད་ཤེས་པར་བྱ་ཟེར་ཡང་དེ། ཕྱི་རོལ་ཕྱི་རོལ་ཟེར་བའི་ཚིག་དེ་ལ་ད་ལྟ་རྩ་བའི་སྔ་ཕྱི་བར་གསུམ་ལ་གསུམ་འདྲ་ཅིག་སླེབས་ཀྱི་འདུག་ཟེར། ཡིན་ན་ཡང་ད་ལྟ་ཕྱི་རོལ་དོན་ནི་ཡོད་མེད་དེ་ཟེར་བ་དེ་དེ་འདྲ་ཅིག་ཁྱོན་ནས་སླེབས་ཀྱི་མི་འདུག་ཟེར། དེ་ཀྱང་ད་ཕྱི་རོལ་དོན་ནི་ཡོད་མེད་དེ་ཟེར་བ་དེ་ད་ངས་བསམ་བློ་བཏང་ན་ག་རེ་བྱས་ན། ཕལ་ཆེར་མདོ་སྡེ་ལང་ཀར་གཤེགས་པའི་ཚིག་དེ་ཡིན་ན་དྲན་འདུག་ཕྱི་རོལ་འདི་མདོ་སྡེ་ལང་ཀར་གཤེགས་པའི་ཚིག་ནང་ག་རེ་ཡོད་ཟེར་ན། ཕྱི་རོལ་གཟུགས་ནི་ཡོད་མེད་དེ། རང་གི་སེམས་ནི་ཕྱི་རོལ་ན། སེམས་ནི་གང་དུ་མི་བྱེད་ན། བྱིས་པ་རྣམས་ཀྱིས་འདི་ཞེས་བརྟགས་ཟེར་བ་དེ་ཕལ་ཆེར་མི་ཕམ་རིན་པོ་ཆེ་ཁོང་རང་གིས་ཕྱི་རོལ་དོན་ཕྱི་རོལ་གཟུགས་ནི་ཡོད་མེད་དེ་ཟེར་ད་དེ་ལ་ཕལ་ཆེར་ཕྱི་རོལ་དོན་ནི་ཡོད་མེད་དེ་ཞེས་པའི་བསམ་བཞག་པ་ཡིན་འགྲོ་ཟེར་མ་གཏོགས་དབུ་མ་རྒྱན་གྱི་ཚིག་དེ་འདྲའི་ཕྱི་རོལ་དོན་ནི་ཡོད་མེད་དེ་ཟེར་བའི་དེ་འདྲའི་ཚིག་འགྲོ་ངས་མཐོང་མ་སོང་ཟེར་བ་ཡིན། ད་ལ་དྲི་བ་ཐ་མ་ཞིག་ཡོད། དེ་ནི་ད་ང་ཚོ་ད་ལྟ་མཁན་ཆེན་ཞི་བ་འཚོ་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ད་ཤིང་རྟ་སྲོལ་འབྱེད་ཡིན། དེ་ཡོངས་གྲགས་ལ་དེ་གསུང་གི་ཡོད་རེད་བ་ལ། འདྲ་སོང་། འདི་ཡིན་དུས་ཙམ་པ་ལ་ད་སྐུ་ཉིད་ག་རེ་ཟེར། མཁན་ཆེན་ཞི་བ་འཚོ་ད་ལྟ་ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ཨ་ནི་ཤིང་རྟ་སྲོལ་འབྱེད་ཀྱི་ཨ་ནི་བྱུང་བའི་གི་དུས་འགྲོ་དང་ཨ་ནི་ཤིང་རྟ་སྲོལ་འབྱེད་སོགས་ཐོགས་ཚུལ་ག་འདྲ་རེད་ཟེར་ར། འདི་ཡིན་དུས་ཙམ་པ་ལ་མཁན་ཆེན་ཁོང་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ཤིང་རྟ་སྲོལ་འབྱེད་ཟེར་ཐོགས་ན་ཨ་ནི་རྒྱ་གཞུང་དེ་ཚད་ལྡན་ནང་ལ་དེ་འདྲ་འགྲོ་བཞིན་ཡོད་རེད་པས་ཟེར་ར། ཡོད་ན་གསུང་རོགས་གནང་ཟེར་ཞུ་ཡ་ཡིན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད་ཀྱི་ཐོགས་པའི་རྒྱ་གཞུང་ནང་ལ་དེ་འདྲའི་ཚིག་འགྲོ་ཡོད་རེད་པས་ལབ་ཡིན་པས། ད་རྣལ་འབྱོར་སྤྱོད་པའི་དབུ་མ་ཤིང་རྟའི་སྲོལ་འབྱེད་ཆེན་མོ་ཞེས་པའི་ད་དེ་འདྲའི་གི་ཨ་ནི་ཚིག་དངོས་སུ་འགྲོ་ད་གང་ཡང་མཐོང་མ་སོང་། གང་ལྟར་ཡང་ད་ང་རང་ད་ལྟ་དེའི་སྔོན་ལ་ཡང་ང་ཚོ་དམ་བཅའ་སྔོན་ལ་ཅིག་སླེབས་སོང་། གང་ལྟར་ཡང་ཨ་ནི་ད་གང་ལྟར་ངས་འདི་འདྲ་ཡིན། གང་ལྟར་དེ་འདྲ་ཅིག་དགོས་ཀྱི་འདུག་ཟེར། ད་དཔེར་ན་གང་ལྟར་མཁན་ཆེན་ཞི་བ་འཚོ་ལ་མཚན་ཉིད་ཟུང་འཇུག་གི་ཤིང་རྟའི་སྲོལ་འབྱེད་ཆེན་མོ་རེད་ཟེར་བ་དེ་ཐ་སྙད་ཐོག་མ་ཐོགས་ས་འགྲོ་བ་དེ་ངས་བསམ་བློ་བཏང་ཡང་ན་ཁ་ཕལ་ཆེར་ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་རེད་མ་གཏོགས་དེ་འདྲའི་གཞན་ལ་ད་ཕལ་ཆེར་འགྲོ་ས་མི་འདུག་དྲན་གི་འདུག་ག་རེ་བྱས་ཟེར་ན་ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་མཆོག་གིས་ག་རེ་གསུངས་རེད་ཟེར་ན། དབུ་མ་རྒྱན་གྱི་ཆོས་དུང་གི་ནང་ལོགས་ལ་མར་གསུངས་ཡོང་བ་ག་ཚོད། སློབ་དཔོན་འདི་ཉིད་ཀྱིས་དབུ་མ་རྣལ་འབྱོར་སྤྱོད་པའི་ཤིང་རྟའི་སྲོལ་ཕྱེས་ཤིང་པཎྜི་ཏ་ཐམས་ཅད་ཀྱི་ནང་ན་རྒྱལ་མཚན་གྱི་རྩེ་མོ་ཏོག་ལྟར་ཟབ་རུ་བླ་ན་འཕགས་པ་འདི་ནི་མཁས་པའི་རྣམ་ཐར་མདོ་ཙམ་སྟེ་ཟེར་བ། དེ་ནས་མར་ཡང་བར་སྐབས་ཚིག་གི་སྐབས་སུ་དེ་ཕྱིར་མཚན་ཉིད་ཤིང་རྟའི་ལམ་སྲོལ་གང་། དེ་དག་གཅིག་ཏུ་སྒྲིལ་བའི་ལམ་སྲོལ་ཆེ་ཟེར་བ་འདི་ད་དེ་ཚོའི་སྐབས་སུ་ད་དཔེ་མཚན་ཉིད་ཟུང་འཇུག་གི་ཤིང་རྟའི་སྲོལ་འབྱེད་ཆེན་པོ་ཡིན་པ་དེ་ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་མཆོག་གིས་ད་དཔེ་མ་སྲིད་གསལ་པོ་བྱས་ནས་གསུང་གི་འདུག་ཞེས་པ་ཡིན། དེ་ནས་གཅིག་བྱས། ད་དཔེར་ན་དེ་རེད་ཅིག་དེ་ནས་ད་གཞན་པ་གཅིག་བསམ་བློ་བཏང་ས་གཅིག་ཡོད་ཟེར་བ་ཡིན། གང་ཡིན་ཟེར་ན། མཁན་ཆེན་ཞི་བ་འཚོས་ཁོང་རང་གི་མར་དབུ་མ་རྒྱན་གྱི་མཇུག་དེ་ལ་མཚན་ཉིད་ཤིང་རྟ་ཞོན་ནས་ཟེར་རིགས་པའི་ས་ཆེན་འཇུ་བྱེད་པ་ཟེར་བ་དེ་ཁོང་རང་གི་རྣལ་འབྱོར་སྤྱོད་པའི་ཤིང་རྟའི་སྲོལ་འབྱེད་ཆེན་པོ་ཡིན་པ་དེ་ཕལ་ཆེར་ཞལ་གྱིས་བཞེས་པ་ཅིག་ལ་ཨ་ནི་ངོས་འཛིན་བྱས་ན་ཕལ་ཆེར་འགྲིག་ས་རེད་ཞེས་པའོ། ད་དེ་འདྲའི་འགྲོ་ཡིན་ལ། ལགས་སོ། འདི་ནས་ད་ཐོག་མར་མཁན་སློབ་དེ་ཚོ་རྣམས་ནས་དྲི་བ་དེ་ཚོ་གནང་ཡ་རེད་ཤག་ད་དུས་ཅི་ཡོང་འདི་ད་ནམ་རྒྱུན་ནང་བཞིན་བྱས་ནས་ད་ང་ཚོ་ནམ་རྒྱུན་གསུང་ཡ་འདུག་བ། རྟགས་གསལ་དང་ག་རེ་གོ། ནམ་རྒྱུན་རྟགས་གསལ་ཐོག་ནས་རྩོད་པ་སེལ་ཡ་དང་བགྲོ་གླེང་ལ་ཁྱད་པར་ཡོད་ཡ་དེ་ཚོ། བགྲོ་གླེང་སྐབས་སུ་ཨ་ནི་དམ་བཅའ་བ་ཁོ་རང་གིས་སྐུ་ལས་ཞེ་པོ་བསྐྱོན་ནས་མར་ཅིག་བྲིས་གནང་རེད་བ། ངོ་མ་འདི་ད་ཁོང་གིས་ག་རེ་བཤད་ཀྱི་འབད་བརྩོན་གནང་བཞག་ག་རེ་བཤད་ཀྱི་འཆར་གཞི་བཞག་བཞག་འདི་སོ་སོ་གིས་རག་ཨེ་ཐུབ་ལྟ་ནས་དྲི་བ་དྲི་དགོས་འདུག་བ། འདི་མ་ཡིན་པ་བྱས་ཨ་ནི་ཁོང་གི་དམ་བཅའ་འདི་ལ་གནོད་བྱེད་བཏང་ཡ་དེ་གཙོ་བོ་རེད་མི་འདུག་རྟགས་གསལ་ཡིན་ན་ཀྱང་འདི་གནོད་བྱེད་བཏང་དགོས་ཀྱི་རེད། འདི་ལ་ལུང་དང་རིགས་པ་སྐོར་ནས་བཏང་དགོས་ཀྱི་རེད། ད་ལྟའི་སྐབས་སུ་ལ་ད་ཁོང་གི་བཤད་རྒྱུ་དེ་སོ་སོ་ལ་ད་ཁོང་གིས་དཀའ་ལས་བརྒྱབ་ཚར་རེད། སོ་སོ་དཀའ་ལས་བརྒྱབ་ཡོད་མ་རེད། ཁོང་གིས་བརྒྱབ་ཚར་རྒྱུ་སོ་སོ་གིས་རག་ཨེ་ཐུབ་ཀྱི་ཆེད་དུ་དྲི་བ་དམིགས་ཀྱིས་འདི་རང་བྱས་ནས་འདྲི་གནང་རོགས་བྱས་ཟེར། ཨ་ནི་ཁོང་གི་བཤད་རྒྱུ་དེ་དངོས་པོའི་གནས་ཚུལ་ལ་བསྡད་དང་མ་བསྡད་དེ་གཞི་ནས་བསམ་བློ་བཏང་ཆོག་ར། ད་འོ་ད་དེ་འདྲ་བྱས། དེ་བྱུང་འདི་ཐོག་མར་དྲི་བ་འདྲི་མཁན་དེ་ལ་པད་མ་རྒྱལ་མཚན། ད་སློབ་དཔོན་མཁན་པོ་དམིགས་བསལ་གསུངས་མི་འདུག་ལགས་སོ། དམ་བཅའ་བ་མཆོག་ལ་དྲི་བ་ཞུ་རྒྱུ་གཅིག་ལ། ད་ལྟ་དབུ་མ་རྒྱན་གྱི་རྩ་བ་ངོས་རྩ་བ་དེ་ལ་ཤོ་ལོ་ཀ་97ངོས་འཛིན་མཁན་གཅིག་དང་། ཨ་ནི་98དང་ཚིག་རྐང་གཉིས། དྲི་བ་གཅིག་རང་བྱས་ནས་འདི་གནང་རོགས་བྱེད་རོགས། ལགས་སོ། ད་འདི་འདི་འདྲ་ཞིག་ཡོད་ད། ད་ལྟ་འདི་གི་ཁ་ཐུག་ལ་ཚིགས་བཅད་ཡོང་གི་ཡོད་རེད། གང་ལྟར་ང་ཚོ་གི་ནོར་བུ་གཟི་ཡི་བདག་ཉིད་དུ། དངོས་པོ་ཀུན་གྱི་ལྟ་བ་ལ། དེ་ལ་འཛིན་པའི་སེམས་ཀྱང་ནི། གཅིག་པུའི་ངོ་བོ་སྣང་མི་རིགས་ཟེར། དེའི་ཁ་ཐུག་དེ་ལ། ད་ལྟ་རང་འགྲེལ་ནང་ལོགས་ལ་ཚིག་འདི་འདྲ་ཞིག་ཡོད་རེད། འདིར་སྨྲ་བ་དུ་མའི་དངོས་པོའི་ངོ་བོ་ལ། བརྗོད་པར་འདོད་པའི་ངོ་བོར་འདོད། དེ་འདྲའི་གང་ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་ཡོད་རེད། གང་ལྟར་དེ། དེ་བས་ཀྱི་ཤོ་ལོ་ཀ་དང་ཚིག་རྐང་གཉིས་དེ་ཨ་ནི་དབུ་མ་རྒྱན་གྱི། ད་ལྟ་དེ་ནི་རང་འགྲེལ་ནང་ལ་ཡོད་རེད། ད་ལྟ་རྩ་བ་ནང་ལ་ང་ཚོ་ནམ་རྒྱུན་ཡོངས་གྲགས་དྲང་གི་ཡོད་མ་རེད་བ། ད་དེ་ཨ་ནི་རྩ་བ་མ་ཡིན་པའི་གི་ད་སྒྲུབ་བྱེད་འདྲ་བོ་དེ་ཁྱེད་རང་གིས་ག་རེ་མཐོང་གི་འདུག་ཟེར། ཨ་ནི་འདིར་སྨྲ་བ་ཟེར་དེ་སྤྱིར་བཏང་གཞུང་གཞན་པ་ཅིག་གི་ཚིག་ཡིན་པའི་བཟོ་འདྲ་ཅིག་ཡོད། འོག་ལ་ཡང་ཟེར་རོ་གྲག་གོ་ཟེར་ཞིག་ཡོད་རེད། ཡིན་ན་འདི་གཞུང་ག་རེ་གི་ཚིག་ཡིན་ས་རེད་ཟེར། དེ་ཡིན། ད་དྲི་བ་ངོ་མ་དེ་འདི་ཡིན། ད་ད་ལྟ་ང་ཚོ་རྩ་འགྲེལ་དང་ད་རྩ་བ་དང་རང་འགྲེལ་དེ་གཉིས་གཞུང་ཚན་གཅིག་རེད་དང་ཐ་དད་རེད་ཟེར་ཏེ། ད་ང་ཚོ་གཉིས་ཡོང་གི་རེད། ད་ངོ་མ་དེ་ང་ཚོ་ག་བ་ལ་བརྟག་དཔྱད་བྱེད་དགོས་འདུག་ཟེར་ན། དང་པོ་དེ་དེ་ན་འདི་ལ་ད་འདི་ཞུ་ཡ་འདྲ་རེད་བ། ཨ་ནི་ང་ཚོ་ལེགས་སྦྱར་གྱི་ནང་ལོགས་ལ་ད་རེད་བ། ཁོ་རང་ཡོང་ས་ངོ་མ་གི་ད་ལྟ་ལེགས་སྦྱར་གྱི་ནང་ལོགས་ལ་ད་རྩ་བ་དང་འགྲེལ་བ་གཉིས་དེ་འདྲའི་ཁ་ཁ་ཡོད་པ་ཁྱེད་རང་གིས་དེ་འདྲའི་གི་ལེགས་སྦྱར་ཐོག་ལ་ཡོད་མེད་དེ་འདྲའི་གི་ཨ་ནི་ཞིབ་འཇུག་གནང་ཡིན་པས། ག་རེ་ཟེར་ན། དབུ་མ་རྒྱན་ལ་ད་ལྟ་ཞིབ་འཇུག་བྱེད་མཁན་ཡིན་ག་ཡིན་མཁན་ལ་ལེགས་སྦྱར་མཁས་པ་ཡིན་མཁན་དེ་འདྲ་ཡོད་རེད། ད་ཨ་ནི་ཁོང་རྣམ་པའི་གི་གསུང་སྟངས་འདྲ་བོ་དེ་འདྲས་གང་འདྲས་འདུག་ཨ་ནི་དེ་ཅིག་གསུང་རོགས་གྱིས་དང་། ལགས་སོ་ལགས་སོ། ད་རྩོད་སྟངས་རྩ་བ་དེ་ལ་ཚིགས་བཅད་ཤོ་ལོ་ཀ་99ཡོད་ཟེར། ཁྱེད་རང་གིས་ད་ལྟ་ཚིག་དེ་ག་རེ་དྲངས་སོང་ལབ་ན། སྟོན་མེད་ངོ་བོ་དངོས་པོ་ལ། བརྗོད་པར་འདོད་པའི་དངོས་པོར་གང་། ཅིག་ཅར་འབྱུང་གི་ཚུལ་ཉིད་ལས། ཚིག་གི་བྱ་བ་གཞན་མེད་དོ་ཟེར་བ་དེ་ཚིགས་བཅད་ཤོ་ལོ་ཀ་གཉིས་ཡོད་པ་དེ་དབུ་མ་རྒྱན་གྱི་ཚིག་རེད་ཟེར་དེ་གསུངས་འདུག་འོ་དེ་མ་རེད་ལབ་ཡིན། དེ་ག་རེ་ཟེར་ན། དེ་ད་ལྟ་ཕ་རང་ལུགས་ཀྱི་སྔ་རྒོལ་ཕར་དགག་པ་དེ་ཕྱི་རོལ་རྒྱལ་བ་པ་དང་རྒྱལ་འགོང་པ་གཉིས་ཀྱི་འདོད་པ་བརྗོད་པ་རེད་ཟེར། དེ་གཉིས་ཀྱི་གཞུང་རེད་མ་གཏོགས་ཕྱི་རོལ་པའི་གཞུང་རེད་མ་གཏོགས་དེ་དབུ་མ་རྒྱན་གྱི་གཞུང་ཚིག་མ་རེད་ཟེར་བ་ད་དེ་འདྲ་ཅིག་བྱེད་ར། དེ་ནས་ཀྱང་དེ་ནས་གཉིས་པ་དེ་ལ་ག་རེ་རོ། ཨོ་རེད། གཉིས་པ་དེ་ཁྱེད་རང་གི་དེ་ཨ་ནི་རྒྱ་གར་སྐད་ཀྱི་ཐོག་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ད་ཐ་དད་ཡོད་མེད་དེ་གསུངས་སོང་། ད་དེ་ངས་དམིགས་བསལ་གྱི་ང་རང་ད་ཅི་གང་ཞིག་ཤེས་མེད། ཡིན་ན་ངས་ག་རེ་ཟེར་ན་དེ། ད་ཟླ་བ་གཏམ་ཤར་པ་ཟེར་ན་ཟླ་བ་ཤར་པ། ཨ་ནི་ཁོང་ལ་ཨ་ནི་དྲི་བ་ཅིག་དྲིས་པ་རེད། གང་ལྟར་དེ་ཅི་ཡང་དེ་ཁོང་གི་ཨ་ནི་རྩ་བ་དང་རང་འགྲེལ་དང་ཨ་ནི་དཀའ་འགྲེལ་དེ་དག་ཐམས་ཅད་ད་སྔོན་མ་ཡོད་བཞག་པ་དེ་ད་ལྟ་ནི་ཡོད་མ་རེད་གསུངས་འདུག་ད་ཡིན་ན་ཡང་ད་ལྟ་ཁོང་གིས་ག་རེ་བྱས་པ་རེད་ཟེར་ན་ཨ་ནི་ད་ཆ་ཚང་འདྲ་བ་ཡིན་ན་མིན་ངས་ཧ་གོ་མ་སོང་། གང་ལྟར་ཁོང་གིས་ད་ལྟ་བསྐྱར་གསོ་ཅིག་བྱས་ཡོད། ཁོང་གིས་ཕར་བསྒྱུར་ཡོད་ཟེར་འོ་དེ་འདྲ་གསུང་གི་འདུག་ཡིན་ན་དབུ་མ་རྒྱན་གྱི་ཚིག་ད་ལྟ་ཚིག་ཅིག་ཡོད། ཚིགས་བཅད་ཀྱི་ཚུལ་དུ་ཡོད་བསྡད་པ་དེ་ཨ་ནི་ད་ལྟ་ཡང་ཨ་ནི་ཚིགས་བཅད་ཤོ་ལོ་ཀ་40ཡིན་མིན་ཞིག་གསང་འགྲེལ་དེ་སྐད་ཀྱི་སྒང་ནས་རག་གི་རེད། དེ་ག་རེ་ཟེར་ན་ཚད་མ་དེ་ཁོ་ན་ཉིད་དང་དེ་མ་ཡིན་པའི་རྒྱ་གཞུང་གི་སྤྱོད་འཇུག་དེ་འདྲའི་ནང་ལ་རག་གི་རེད་ཟེར་ནས་ཁོང་གིས་དེ་འདྲའི་འདྲ་བོ་ཅིག་ཨ་ནི་གསུངས་སོང་མ་གཏོགས། ད་དེ་གཉིས་ད་ངས་ད་ལྟ་དེ་ཡོད་མེད་ད་ཁྱོན་ནས་ལབ་ཤེས་ཀྱི་མ་རེད། དེ་ནས་འཆི་མེད་རིག་འཛིན། འཆི་མེད་རིག་འཛིན་ཟེར་ཞིག་འོ་ལགས་སོ། ནས་སློབ་དཔོན་ལགས་ཀྱི་དེ་དཔྱད་རྩོམ་དེ་ཧ་ལས་པ་ཡག་པོ་འདྲ་བོ་ཅིག་མཐོང་སོང་། ནས་དེ་ལ་དཀའ་ལས་ཞེ་པོ་བརྒྱབ་འདུག་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་། ནས་ང་རང་གི་དྲི་བ་དེ་ཤོག་གྲངས་11གི་ནང་ལ་མཁན་ཆེན་ཞི་འཚོ་གི་འཁྲུངས་འདས་ལོ་ཚིགས་ཅིག་འདུག་འཁྲུངས་འདས་ལོ་ཚིགས་དེ་མ་ནས་འཇར་མན་གྱི་མཁས་པ་དེ་གི་འདོད་པ་གཞི་བཞག་བྱས་ནས་ནས་སློབ་དཔོན་མཆོག་གི་ཡང་ནི་དུས་རབས་བརྒྱད་པ་གི་ནང་ལ་བྱོན་ཡོད་པ་དང་དགུང་ལོ་70ཡར་མར་ཅིག་ནི་ད་བཞུགས་ཡོད་པ་དེ་དན་རྟགས་དང་བཅས་པ་ནི་ཡོད་རེད་ཟེར་ནས་དེ་འདྲ་ཅིག་གསུངས་འདུག་ད་དེ་ནི་དུས་རབས་བརྒྱད་པ་ནང་ལ་བྱོན་པ་དེ་ཁོ་དེ་ད་དན་རྟགས་དང་བཅས་པ་ཡོད་པ་བཅས་ཡིན་ན་ཡང་དགུང་ལོ་70ཡར་མར་ཅིག་བཞུགས་ཡོད་པ་དེ་དན་རྟགས་ག་རེ་ག་རེ་ཡོད་རེད་ཟེར་གྱི་འོ་དེ་བཀའ་འདྲི་གཅིག་ཞུ་བ་དང་། ཨ་ནི་གཉིས་པ་དེ་ལ་དབུ་མ་རྒྱན་དང་ཚད་མ་དེ་ཁོ་ན་ཉིད་ཀྱི་བར་ལ་འབྲེལ་བ་ག་འདྲ་ག་འདྲ་ཡོང་གི་འདུག་ནི་སྐབས་ག་དུས་ག་དུས་ལ་དེ་ནི་གི་ནི་འབྲེལ་བ་ཕར་ཚུར་འབྲེལ་བ་ཡོང་གི་འདུག་ཟེར་ཡང་དེ་ཡང་གསལ་བཤད་ཅིག་གནང་རོགས་ཅེས་ཞུ་བ་ཡིན་ལ། ལགས་སོ། ད་ལྟ་འདི་ངས་འདི་ག་རེ་བཀོད་པ་རེད་ཟེར་ན། ཁྱེད་འདི་དགེ་བཤེས་ཐུབ་བསྟན་སྦྱིན་པ་གི་འདི་བཀོད་པ་རེད། ད་ངས་སྤྱིར་བཏང་མཁན་ཆེན་ཞི་བ་འཚོ་གི་འཁྲུངས་འདས་དེ་ལོ་ཚིགས་ངོས་འཛིན་ཐུབ་ཀྱི་མི་འདུག་ཡིན་ན་ཡང་དགེ་བཤེས་ཐུབ་བསྟན་སྦྱིན་པ་གི་ད་ལྟ་ཚད་མ་དེ་ཁོ་ན་ཉིད་ཀྱི་རྩ་བ་དང་དཀའ་འགྲེལ་གཉིས་ཀྱི་མཉམ་དུ་སྦྱར་བཞག་པའི་ཨ་ནི་འདི་རྩ་འགྲེལ་ཞིབ་འཇུག་ཅིག་ཡོད་ར། དེའི་སྒང་ལ་གླེང་བརྗོད་ཅིག་འདུག་དེའི་གླེང་བརྗོད་དེའི་ནང་ལོགས་ལ་ཁོང་གིས་ག་རེ་གསུངས་རེད་ཟེར་ན། ངས་འདི་ལ་ཚིག་བཀོད་བཞག་པ་དེ་ཁོང་གིས་གསུངས་བཞག་པ་དེ་འདི་ངས་ག་རེ་ཟེར་ན། མཁན་ཆེན་ནི་འཕགས་ཡུལ་གྱི་ལྟ་གྲུབ་རིག་པའི་ལོ་རྒྱུས་རིང་པོའི་ནང་མཛད་རྗེས་དང་སྙན་གྲགས་ཤིན་ཏུ་ཆེ་བའི་དཔལ་ནཱ་ལེནྡྲའི་མཁས་གྲུབ་ཅིག་ཡིན་ལ། ཁོང་གི་འཁྲུངས་གཤེགས་ཀྱི་ལོ་འདི་དུས་རབས་20པའི་འཇར་མན་གྱི་མཁས་པ་ཟིག་འདུག་འོ་དེས་ག་རེ་གསུངས། འཇར་མན་གྱི་མཁས་པ་དེ་གི་ཕྱི་ལོ་725ལ་སྐུ་འཁྲུངས་པ་དང་ཕྱི་ལོ་788ལ་དེ་འདྲའི་སྐུ་མྱ་ངན་ལས་འདས་པ་ཡིན་པ་གསུངས་བཞག་འདུག་ཟེར་ནས་དེ་གོ་བ་རེད། ཡིན་ན་ཡང་ངས་དེ་ཕལ་ཆེར་འཐད་ཀྱི་མི་འདུག་ཟེར། གང་ཡིན་ཟེར་བ་ཡིན་ན་ང་རང་ཚོ་རྒྱ་གར་གྱི་ཆོས་འབྱུང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་བཞག་པའི་རྒྱ་གར་ཆོས་འབྱུང་དེ་ཞུས་པ་ཡིན་ན་ཡང་འཐད་ཀྱི་མི་འདུག་ལ། ཨ་ནི་ལྷག་ཏུ་ཡང་དེའི་འོག་ནས་ཁོ་རང་གི་སློབ་དཔོན་ཀ་མ་ལ་ཤཱི་ལ་གི་འཁྲུངས་འདས་ངོས་བཟུང་བཞག་པ་དེ་གཉིས་ཕར་ཚུར་བསྡུར་བ་ཡིན་ན་ཡང་ཕལ་ཆེར་ཁྱོན་ནས་འགྲིག་ས་མ་རེད་བསམ་སོང་འགྲོ། འོ་དེ་འདྲ་རེད་ཟེར། འོ་དེ་ཅང་དེ་འོ་འདི་ཡང་ངས་སྤྱིར་བཏང་འཐད་ཕྱོགས་ཟིན་གྱི་ཡོད་མ་རེད། ད་ཡིན་ན་ད་འཁྲུངས་འདས་ཀྱི་ལོ་ཚིགས་ངོས་ཟིན་བཞག་པ་དེ་འོ་འདིའི་ནང་ལ་གསལ་བཀྲོལ་ཅིག་གནང་བཞག་འདི་ང་རང་ཚོ་བསམ་བློ་གཏོང་དགོས་ཀྱི་འདུག་ཟེར་གྱི་གཞི་རྩ་འགྲོ་ཅིག་བཞག་པ་རེད་མ་གཏོགས། ཨ་ནི་མཁན་ཆེན་ཞི་བ་འཚོ་དེ་འདྲ་ཅིག་ལ་འཁྲུངས་འདས་ཟེར་ངས་འདི་ངོས་འཛིན་ག་རེ་ཟེར་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཅིག་ཡིན་ཞུ་བ་ཅིག་དེ་ནས་དྲི་བ་གཉིས་པ་དེ་ཚད་མ་དེ་ཁོ་ན་ཉིད་སྐོར་ལ་ཅིག་སླེབས་སོང་། འོ་འདི་ཅང་དེ། ད་ཚད་མ་དེ་ཁོ་ན་ཉིད་སྤྱིར་བཏང་ད་ལྟ་སྐབས་ཐོག་གི་བརྗོད་གཞི་ལ་ཧ་ཅང་འབྲེལ་བ་དེ་ཆེན་པོ་ཡོད་མ་རེད། ད་ཡང་ང་རང་གི་བསམ་འཆར་གྱི་ཐོག་ནས་ཡང་ཚད་མ་དེ་ཁོ་ན་ཉིད་དང་དབུ་མ་རྒྱན་གྱི་ནང་ལོགས་ལ་ཚིག་རིས་འདྲ་བོ་ཅིག་ནམ་རྒྱུན་ང་ཚོ་མང་པོ་ཅིག་སླེབས་བསྡད་ཡོད་ར། དེ་ཅང་དེ་དེ་གི་ཚད་མ་དེ་ཁོ་ན་ཉིད་ཀྱི་ད་རྩ་བ་ཚིག་ལེའུར་བྱས་པ་རྩ་བ་དེ་ཡིན། རྩ་བ་དེ་མགོ་ནས་མཇུག་བར་དུ་ད་ཅིག་ཨ་ནི་སོ་སོ་བདུན་ཕྲག་གཉིས་གསུམ་ཙམ་བཏང་ནས་ཀློག་པའི་ཁུར་བླངས་པ་ཡིན། ད་དེའི་ནང་ལོགས་ལ་ཅིག་ཨ་ནི་འགྲིག་ཚིག་འདྲ་བའི་ཆ་ག་ཚོད་ཟིན་འདུག་ལབ་པ་ཡིན་ན། ད་ལྟ་ཨ་ནི་ངས་འདི་ནང་དང་པོ་བཀོད་ཡོད། དེ་ནས་ཨ་ནི་བརྟག་པ་21པ་དེ་མངོན་སུམ་གྱི་ལས་ཀྱི་དེ་རེད། ཨ་ནི་བརྟག་པ་27པ་དེ་ཕྱི་རོལ་གྱི་དོན་བརྟག་པ་ཟེར་དེ་གཉིས་རེད། འོ་ད་དེ་གཉིས་ནང་ན་སླེབས་ཀྱི་འདུག་ཟེར་བ། ད་གང་ལྟར་བསྡོམས་ཡོང་བའི་སྐབས་སུ་ག་ཚོད་སླེབས་ཀྱི་འདུག་ཟེར་ན། ཚིགས་བཅད་ཤོ་ལོ་ཀ་14། ད་ཚིག་ཀུན་གྱི་དབང་དུ་བྱས་ན་56། འོ་ད་དེ་འདྲའི་ཅིག་དབུ་མ་རྒྱན་གྱི་ཚིག་དེ་དང་འདྲ་མཚུངས་ཅིག་སླེབས་ཀྱི་འདུག་ཟེར། འོ་དེ་མ་ཡིན་པ་ད་སླེབས་ཀྱི་མི་འདུག་ཞེས་པ་དེ་འདྲ་ཅིག་ཡིན། ལགས་སོ། དེ་ནས་མཁན་མོ་ཀརྨ་དབྱངས་ཅན། ལགས་སོ། ཨ་ནི་སློབ་དཔོན་མཆོག་ལ་འཚམས་འདྲི་ཞུ་བ་དང་། ངའི་དྲི་བ་དེ་སྤྱི་ལྡོག་ད་ལྟ་སྤྱི་བཏང་ནས་ད་ལྟ་སློབ་དཔོན་ལགས་ཀྱིས་ད་ལྟ་འདི་དཔྱད་རྩོམ་འདི་ད་ ད་དབུ་མ་རྒྱན་གྱི་རྗོད་བྱེད་ཀྱི་སྐོར་ལ་གཙོ་བོ་འདྲ་བོ་ཆགས་ཀྱི་ཡོད་པ་འདྲ་བོ་ཅིག་འདུག་ར་ལ། ཡིན་ནའང་ངེད་ཀྱིས་དེ་ད་ཏོག་ཙམ་བརྗོད་བྱ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་དབུ་མ་རྒྱན་ཁོ་རང་ད་སེམས་ཙམ། ཐ་སྙད་སེམས་ཙམ་པའི་ཚུལ་དང་ཡང་ནང་བཞིན་ད་དོན་དམ་དབུ་མའི་ཚུལ་རྣམ་པ་གཉིས་འདྲ་བོ་ཅིག་བསྟན་ཡོང་དུས། ད་ངས་འདི་ག་རེ་ཟེར་ད་ཞང་ཡེ་ཤེས་སྡེ་གི་ལྟ་བའི་ཁྱད་པར་གྱི་ནང་ལོགས་ལ་མཁན་ཆེན་ཞི་བ་འཚོ་གིས་ད་ཐ་སྙད་སེམས་ཙམ་པའི་ཚུལ་འདི་ཨ་ནི་ག་བ་ལ་ཁུངས་གཏུགས་རེད་ལབ་དུས་སྐབས་སུ་དེ་ནི་སློབ་དཔོན་ཐོགས་མེད་ཀྱི་ད་གཞུང་འདི་ཚོ་ལ་ནི་ཕར་ཁུངས་གཏུགས་ནས་ཨ་ནི་ག་རྣམ་པར་ཤེས་པ་སྨྲ་བ་གཏན་ལ་ཕབ་པ་དེ་འདྲས་ཡིན་ལབ་ནས་དེ་འདྲས་རོགས་ཅིག་གསུངས་བཞག་ཡོད་ར་ལ། འདི་འདྲས་རོགས་ཅིག་ད་གང་ལྟར་སེམས་ཙམ་པའི་ཐ་སྙད་སེམས་ཙམ་པའི་ཚུལ་འདི་ད་ཨ་ནི་ཐོགས་མེད་ཀྱི་གཞུང་འདི་བ་ལ་ནི་ཅིག་བརྟེན་ནས་ནི་ཅིག་ཁོང་གིས་གསུངས་བཞག་པ་ཡིན་ན་དེ་ནི་དེ་འདྲས་ཡིན་པ་ལ་ནི་ཅིག་ངས་ད་ཅིག་ཕར་ཨ་ནི་ཁུངས་འདྲ་བོ་ཅིག་འཚོལ་ཡོད། ཨ་ནི་དེ་འདྲས་ལ་བསམ་བློ་བཏང་ཡོང་དུས་སྐབས་སུ་ད་ང་ཚོ་གཙོ་བོ་དེ་ཀུན་གཞི་དང་ཀུན་གཞིའི་རྣམ་ཤེས་ཞེས་པ་ཅིག་ཡོད་ར་ལ། དེ་འདྲས་འདྲ་བོ་བྱེད་དུས་སྐབས་སུ་ད་ཀུན་གཞི་འདི་གི་ཁུངས་གཏུགས་ས་གི་གཙོ་བོ་འདྲ་བོ་ཅིག་ལབ་ན་འདྲ། ད་རྙིང་ཤོས་འདྲ་བོ་དེ་ངས་ད་ལྟ་ས་སྡེ་ལྔ་ཡི་ནང་ལོགས་ནས་རྣམ་པར་གཏན་ལ་དབབ་པའི་བསྡུ་བ་དང་དེ་ག་ནང་བཞིན་ས་ཡི་དངོས་གཞི་དེ་ཚོ་ཅིག་ཨ་ནི་ད་གནས་སྐབས་ངོས་འཛིན་དེ་འདྲས་འདྲ་བོ་ཅིག་བཞག་བཞག་ཡོད། ཨ་ནི་དེ་ཚོ་གི་ནང་ལོགས་ལ་ཀུན་གཞི་དང་ཀུན་གཞིའི་རྣམ་ཤེས་ལ་ནི་གང་ལྟར་ཀུན་གཞིའི་རྣམ་པར་ཤེས་པ་གང་ཡིན་པ་དེ་ལ་ཀུན་གཞི་གི་ཀུན་གཞི་ལབ་ནས་བརྗོད་བསྡད་ཡ་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་མང་པོ་ཡོང་གི་འདུག་ཨ་ལ། ཨ་ནི་དེ་འདྲའི་ཡིན་སོང་ཙང་ད་ང་ཚོ་ད་དབུ་མ་རྒྱན་གྱི་གཞུང་འདྲ་བོ་ཅིག་ཕར་ཕྱེ་ཡོང་དུས་ང་ཚོ་ཀུན་གཞི་དང་ཀུན་གཞིའི་རྣམ་པར་ཤེས་པ་གཉིས་དེ་སྤྱིར་བཏང་གི་ཁོ་གཉིས་ལ་ཁྱད་པར་ག་འདྲའི་འདྲ་བོ་ཅིག་ཡོད་རེད། ཀུན་གཞིའི་རྣམ་པར་ཤེས་པ་གཅིག་པ་རེད་དང་མ་རེད། ཨོ་ལགས་སོ། དེ་ཅིག་གསུང་རོགས་གནང་དང་། ལགས་སོ་ལགས་སོ་ལགས་སོ། ད་དེ་ལ་ཡང་ད་ངས་ཡང་དེ་བསམ་ཚུལ་འདྲ་གི་ཡོད་མ་རེད། ད་ལྟ་ག་རེ་ཟེར་ན། ཨ་ནི་རྒྱ་ཆེན་སྤྱོད་པའི་ཚུལ་དང་དོན་དམ་དབུ་མའི་ཚུལ་གཉིས་མ་ཤེས་ཡང་དགོས་ཟེར། རྒྱ་ཆེན་སྤྱོད་པའི་ཚུལ་དེ་ད་ཆ་ཚང་ཡོངས་གྲགས་ཀྱི་འཕགས་པ་ཐོགས་ག་རེ་ཟེར་ན། འོ་རེད། འཕགས་པ་ཐོགས་མེད་རེད་ཟེར་ནས་གསུང་གི་འདུག་ཡིན་ན་ཡང་མཁན་ཆེན་ཞི་བ་འཚོས་རྒྱ་ཆེན་སྤྱོད་པའི་ཚུལ་གྱི་ཨ་ནི་ཚུལ་སྟོན་ས་གི་ད་གཙོ་བོ་གཞི་བཅོལ་ས་འདྲ་བོ་དེ་འཕགས་པ་ཐོགས་མེད་བཞག་གི་མི་འདུག་ཟེར། གང་ཡིན་ཟེར་ན་དཔལ་ལྡན་ཆོས་ཀྱི་གྲགས་པ་བཞག་གི་འདུག་ཟེར་ནས་དེ་ངས་དེ་ཞུ་གི་ཡོད། དེ་ཀྱང་དེ་ད་ལྟ་དབུ་མ་རྒྱན་གྱི་ནང་ལོགས་ལ་མར་གསུངས་ཡོང་བའི་སྐབས་སུ་ཨ་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དེ་འདྲའི་སྒྲུབ་ཡོང་བའི་སྐབས་སུ་དེ་ཚོ་ཚང་མ་ནི་གཞི་བཅོལ་ས་གི་གཞི་གཙོ་བོ་འདྲ་བོ་དེ་རྒྱ་ཆེན་སྤྱོད་པའི་ཚུལ་ཟེར་ན་དེ་ག་རེ་ཟེར་ན། ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པ་རེད་མ་གཏོགས་ཨ་ནི་འཕགས་པ་ཐོགས་མེད་མ་རེད། འཕགས་པ་ཐོགས་མེད་ཀྱི་རང་འགྲེལ་དང་དཀའ་འགྲེལ་གང་གི་ནང་ཡང་ཚིག་ཁྱོན་ནས་དྲངས་གི་མི་འདུག་ཟེར། འོ་འདི་གཅིག་ཞུ་བ་བྱས། དེ་ནས་ད་ལྟ་ཀུན་གཞི་གཞན་པ་དེ་ངས་ཞེ་དྲག་ཁུངས་བཅོལ་ས་དེ་ཤེས་མ་སོང་། ཡིན་ན་གང་ལྟར་ཡང་ཀུན་གཞི་དང་ཀུན་གཞིའི་རྣམ་ཤེས་གཉིས་ལ་ཨ་ནི་ད་མི་འགྲོ་ཟེར་བ་ནི་མི་གསུམ་འགྲོ་གཅིག་ཚིག་རེད། འདི་འདྲའི་ས་ག་འདྲ་བོ་ཅིག་ར་ལ། དེ་ནས་དགེ་བཤེས་ཐུབ་བསྟན་དགེ་ལེགས། སློབ་དཔོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ལགས་སོ། ད་འདི་དབུ་མ་རྒྱན་གྱི་ཤེས་བྱ་རྩ་བའི་མདོ་ལབ་འདུག་ལགས་སོ། དབུ་མ་རྒྱན་གྱི་ཤེས་བྱ་རྩ་བའི་མདོ་ལབ་དུས་སྐབས་སུ། སྤྱི་དབུ་མ་གི་དེ་ག་རེ་བཞག་དགོས་རེད། དབུ་མ་རྒྱན་ལབ་གི་དབུ་མ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། ལགས་སོ། དེ་དང་དབུ་མ་རྩ་བ་ཤེས་རབ་ལབ་གི་དབུ་མ་གཉིས་དེ་འདྲ་རེད་འདྲ་མ་རེད། དབུ་མ་རྒྱན་ལབ་དང་དབུ་མ་དེ་ག་འདྲ་ཅིག་ལ་ངོས་འཛིན་ནི། དབུ་མ་རྩ་བ་ཤེས་རབ་ལབ་དེ་དང་དབུ་མ་རྩ་བ་ཤེས་རབ་ལབ་གི་དབུ་མ་ལབ་ཀྱི་འདུག་ཨོ་དེ་གཉིས་འདྲ་རེད་འདྲ་མ་རེད། ལགས་སོ། དེ་ནས་གཞུང་དེ་དང་དེ་ཡི་ཤེས་བྱ་རྩ་བའི་མདོ་ཡིན་མིན་དེ་ག་རེ་ལྟ་དགོས་རེད། ལགས་སོ། ལགས་སོ། དྲི་བ་གཉིས་འདྲ་ལགས་སོ། ཨོ་ཡ་ལགས་སོ། ད་དང་པོ་ངས་ཤེས་བྱ་རྩ་བའི་མདོ་ཟེར་ཡ་དེ་སྤྱིར་བཏང་ངས་འདི་ཤེས་བྱ་རྩ་བའི་མདོ་ཟེར་ཡ་དེ་གཞུང་དེ་དང་དེ་གི་ཐུན་མིན་གྱི་ཤེས་བྱ་རྩ་བའི་མདོ་དེ་ལ་ངོས་འཛིན་གནང་གི་མེད་ཟེར་བ་དེ་ཡིན་ད། གང་ལྟར་འདིའི་སྐབས་སུ་ག་རེ་བྱེད་ཀྱི་རེད་ཟེར་ན། དབུ་མ་རྒྱན་གྱི་རང་འགྲེལ་གྱི་ནང་ལོགས་ལ་གཙོ་བོ་བཤད་ས་གི་གཞི་བཟུང་བཞག་པའི་མདོ་ག་ཚོད་འདུག་ཟེར་ན། འོ་དེ་གཞི་དང་རྩ་བ་གཉིས་དོན་གཅིག་འགྲོ་བྱས་ནས་འོ་དེའི་ངོས་འཛིན་བྱས་ནས་ནི་མདོ་ཚན་འདི་འདྲ་ཞིག་འདུག་ཟེར་བ་དེ་རེད་ཅིག་བྱས་ར། ད་དབུ་མ་ཟེར་དེ་དང་ད་ལྟ་དབུ་མ་ཟེར་དེ་ གཞུང་དེ་དང་དེ་ཡི་ཤེས་བྱ་རྩ་བའི་མདོ་ཡིན་མིན་དེ་ག་རེ་ལྟ་དགོས་ཡིན་ན་དོན་དག་དེ་གོ་བ་འདྲ་པོ་ཞིག་བཞག་ན། དེ་ཡི་གི་ གཞུང་དེ་དང་དེ། དེ་ག་འགྲེལ་བཤད་གནང་ས་གི་གཞི་གཙོ་བོ་འགྲོ་དེ་ཡིན་མིན་དེ་ལ་ལྟ་དགོས་རེད། འགྲེལ་བཤད་གནང་ས་གི་གཞི་གཙོ་བོ་ཡིན་མིན། དེའི་ཁུལ་དུ་དེ་བཟུང་ཡོད་མེད་གཙོ་བོ་དེ་ལ་ལྟ་དགོས་རེད། གཞི་གཙོ་མི་གཙོ་དེ་ག་རེ་ལ་ལྟ་དགོས་རེད། ལགས། བརྗོད་བྱ་དེའི་ཐོག་ལ་འགྲེལ་བཤད་ཀྱི་གནང་གི་འདུག་མེད་ད་དེ་ལ་ལྟ་ཡི་རེད་ལགས། ད་ཁྱེད་རང་གི་དེ་ནི་གཅིག་བྱས་ར། ད་དེ་ངས་དབུ་མ་ཟེར་བ་དེ་ཡིན་ད། དབུ་མ་ཟེར་བ་དེ་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་སྣང་དེ་འདྲ་ཅིག་ལ་དབུ་མ་ཟེར་གྱི་ཡོད་ཟེར་དེ་འདྲ་ཅིག་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་སྐབས་ནས་བསྟན་བཞག་པའི་དབུ་མ་དེ་དང་འདི་གཉིས་འགལ་གྱི་ཡོད་རེད་ཟེར་ན། དེ་ད་ཁྱོན་ནས་འགལ་གྱི་ཡོད་མ་རེད། འདིའི་སྐབས་སུ་དབུ་མ་རྒྱན་ལབ་ཡག་གི་དབུ་མ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། དེ་དབུ་མ་རྒྱན་ལབ་ཡག་ཅིག་འདུག་དབུ་མ་རྒྱན་ལབ་ར། ད་ལྟ་ང་ཚོ་དབུ་མ་རྒྱན་ལབ་ཀྱི་ཡོད་ར། དབུ་མ་རྒྱན་ལབ་ཡག་དེ་དབུ་མ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། དེ་དང་དབུ་མ། དེ་ད་ངས་ལན་རྒྱབ་གོ། དེ་དང་དབུ་མ་རྩ་བ་ཤེས་རབ་ལབ་ཡག་གི་དབུ་མ་གཉིས་དེ་འདྲ་རེད་འདྲ་མ་རེད། ལགས་སོ་ལགས་སོ། འདི་ངས་ལན་རྒྱབ་ཆོག་དབུ་མ་རྒྱན་ཞེས་པའི་གཞུང་གི་དབུ་མ་རྒྱན་དེ་ག་འདྲ་ཞིག་ངོས་འཛིན་དགོས་རེད་ཟེར་ན། དབུ་མ་རྒྱན་ལབ་ཡག་གི་དབུ་མ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། དེ་དང་དབུ་མ་རྩ་བ་ཤེས་རབ་ལབ་ཡག་གི་དབུ་མ་ཅིག་ཡོད་ར། དེ་གཉིས་འདྲ་རེད་འདྲ་མ་རེད། དེ་གོ་ད་གང་ལྟར་དེའི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཡིན་ཙང་དབུ་མ་རྒྱན་ཞེས་པའི་ དབུ་མ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། མཚན་ཉིད་ཟུང་འཇུག་ལ་ ངོས་འཛིན་གནང་དགོས་རེད་ཟེར་དེ་ཅི་ར། དབུ་མ་རྒྱན་ལབ་ཡག་གི་དབུ་མ་ཅིག་ཡོད་ར། དབུ་མ་ཅིག་ཡོད་ར། དབུ་མ་དེ་མཚན་ཉིད་ཟུང་འཇུག་ལ་ངོས་འཛིན་དགོས་རེད། རྗོད་བྱེད་ཚིག་གི་ཆ་ནས་བཤད་པ་ཡིན་ན་དེ་བརྗོད་གཞིར་བྱས་པའི་བསྟན་བཅོས་དབུ་མ་རྒྱན་དེ་ལ་ངོས་འཛིན་གནང་དགོས་རེད་ཟེར་དེ་ཅི། དེ་ནས་ཕ་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་སྐབས་ནས་བསྟན་པའི་ཨ་ནི་དབུ་མ་ཟེར་བ་དེ་གཉིས་འགལ་གྱི་རེད་དམ་མ་རེད་ཟེར། དེ་ཁྱོན་ནས་འགལ་གྱི་ཡོད་མ། ག་རེ་ཟེར་ན་མ་ནས་མར་ཁུངས་བཅོལ་བ་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་། རྟེན་ནི་སྟོང་པ་ཉིད་དུ་གཟིགས། རྟེན་ནི་རྒྱུར་བྱས་བཏགས་པ། རྟེན་ནི་དབུ་མའི་ལམ་ཡིན་ནོ་ཟེར་ཡག་དེ་འདིའི་སྟོང་པ་དོན་དམ་གྱི་ཆ་གཙོ་བོ་གཞི་བཅོལ་ས་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་བམ་བློ་གྲོས་བཟང་པོ་ཁུངས་ཆགས་བསྡད་ཡོད་རེད། སློབ་དཔོན་བཤད་སྒྲུབ་སྙིང་རྗེ། ལགས་སོ། ངས་དྲི་བ་དེ་མང་ཙམ་དྲིས་ཚར་སོང་ར། ངས་དེ་དེ་ཡིན་ད་ག་རེ་ཟ། དབུ་མ་རྒྱན་གྱི་འགྲེལ་བ་ཡིན་མིན་དེ་དབུ་མ་རྒྱན་གྱི་ཚིག་ཡིན་མིན་ལྟ་ཡིན་ཟེར་གི་འདུག་བ། དབུ་མ་རྒྱན་གྱི་འགྲེལ་བ་ཡིན་མིན་དེ་དབུ་མ་རྒྱན་གྱི་ཚིག་ཡིན་མིན་ལ་ལྟ་གི་ཡིན། མ་རེད་ད། དེ་རྒྱུ་མཚན་གཉིས་ཡོད་རེད་ད། རྒྱུ་མཚན་གཉིས་ཡོད། གང་ལྟར་ཀྱང་དེ་ཡིན་ན་ངས་དེ། ད་ལྟ་དབུ་མ་རྒྱན་དང་ཚད་མ་དེ་ཁོ་ན་ཉིད་ལ་ཚིག་འདྲ་བའི་ཆ་མང་པོ་འདུག་ཤོ་ལོ་ཀ་14་ནང་ཅིག་འདུག་ལ་ས་ཁྱོད་རང་གི་ད། 14་ཡོད་རེད་ཟེར། རྣམ་ཤེས་བེམ་པོའི་རང་བཞིན་ལ་ལྡོག་པ་རང་བཞིན་དེ་ཚོ་ལ་སོགས། དེ་ཡོང་དུས་ད་ལྟ་ཁྱོད་རང་གི་དབུ་མ་རྒྱན་ལ་ཤོ་ལོ་ཀ་ཨ་ནི་94་ནང་ཅིག་འདུག་ཟེར་དེ་ཚོ་ད་ལྟ་དབུ་མ། ག་རེ་ཟེར། དེ་ཁོ་ན་ཉིད་ལ་ཤོ་ལོ་ཀ་ཁ་ཤས་འདུག་དེ་ཚོ་དབུ་མ་རྒྱན་གྱི་ཚིག་ཡིན་པ་ག་འདྲ་ཟེར་ཧ་གོ་རེད། དེ་ཁོ་ན་ཉིད་དང་ཨ་ནི་དབུ་མ་རྒྱན་དེ་ཕྱིན་ན་དེ་ཁོ་ན་ཉིད་དངོས་ལ་བརྩམས་འདུག་རེད་རེད། ལགས་སོ། དེ་ཡོང་དུས་དེ་ད་ལྟ་རྣམ་ཤེས་བེམ་པོའི་རང་བཞིན་ལ་ཟེར་དེ་ཚོ་ཚིག་དེ་ཚོ་དབུ་མ་རྒྱན་གྱི་ཚིག་ཡིན་པ་ག་འདྲ་ཟེར། མ་རེད། དབུ་མ་རྒྱན་གྱི་ཚིག་རེད་ཟེར་གོ་མ་རེད། དབུ་མ་རྒྱན་གྱི་ཚིག་རེད་དེ་དང་འདྲ་བོ་ཚད་མ་དེ་ཁོ་ན་ཉིད་ཀྱི་ནང་ན་ག་ཚོད་འདུག་ཟེར་དེ་ཟེར་གོ་མ་རེད། ཡང་དབུ་མ་རྒྱན་གྱི་ཚིག་ཁོ་ནའི་དངོས་གནས་ཡིན་པ་འདྲ་བོ་ཟེར་དེ་དབུ་མ་རྒྱན་གྱི་ཚིག་མ་རེད་པས་ཟེར་གོ། རྣམ་ཤེས་བེམ་པོའི་རང་བཞིན་ལ་ལྡོག་པ་རབ་ཏུ་སྐྱེ་བ་ཟེར་དེ། དེ་ཡིན་མིན་དེ་ལྟ་ཡ་ར། གང་ལྟར་ཡང་ར། འདི་དབུ་མ་རྒྱན་གྱི་འདི་ད་ལྟ་ང་རང་ཚོ་དབུ་མ་རྒྱན་གྱི་ཚིག་རེད་དེ་དང་འདྲ་བོ་ཅིག་ག་ཚོད་འདུག་ལབ་པ་ཡིན་ན། ད་གཞུང་གི་ནང་ན་དེ་འདྲ་ཅིག་འདུག་ལབ་ཡིན། ད་ལྟ་དེ་དབུ་མ་རྒྱན་གྱི་ཚིག་རེད་དང་མ་རེད་ལབ་ན་ཁོ་ཚིག་དང་ད་འབྲུ་ཆ་ཚང་ཡང་འདི་གཅིག་པ་གཅིག་རྐྱང་ཡིན་པའི་ངེས་པ་ཡོད་མ་རེད། ད་ཚིག་གཅིག་པ་གཅིག་རྐྱང་ཡིན་པའི་ངེས་པ་ཡོད་མ་རེད། དེའི་ནང་ན་གོ་བཞག་པ་དེ་ཚོ་ཡང་ཚིག་དེ་མི་འདྲ་བ་སླེབས་ཀྱི་ཡོད་རེད། འོ་དེ་ཅང་དེ་ད་དབུ་མ་རྒྱན་གྱི་ཚིག་ཡིན་དང་མིན་ཟེར་ན་སྤྱིར་བཏང་ཡིན་འདྲ་བོ་འདྲ་ཅིག་རེད་འདུག་གང་ལྟར་ཡིན་ལབ་ན་མ་ཡིན་ན་ར། འོ་དེ་འདྲ་ཅིག་ཡིན། ནི་ཅིག་ག་རེ་ཟེར། ད་ལྟ་དེ་ད་དབུ་མ་རྒྱན་ལ་དེ་ནི་མཁན་ཆེན་ཞི་བ་འཚོས་དོན་དམ་གཏན་ལ་དབབ་པ་ཟེར་གྱི་ད་ལྟ་དེ་ཁོ་ན་ཉིད་ལ་རེད་བ། དམ་ཆོས་རྟོགས་གསལ། དམ་ཆོས་རྟོགས་གསལ། ངས་དེ་སྐོར་ལ་ཅིག་དྲི་བ་ཅིག་བཏང་སོང་། དེ་ག་རེ་ཟེར་ན་ནི། དམ་ཆོས་རྟོགས་གསལ་དེ་ངས་ཁྱེད་རང་གི་འོག་ན་དེའི་གི་ཚིག་ཡོད་མེད་ལ་ལྟ་དགོས་རེད་ཟེར། ངས་དེ་འདྲ་ཅིག་ཕལ་ཆེར་ལབ་མེད། གང་ཡིན་ཟེར་བ་ན་འདི་ན་དམ་ཆོས་རྟོགས་གསལ་ཆོས་ཅན། མཁན་ཆེན་ཞི་བ་འཚོས་མཛད་པའི་དབུ་མ་རྒྱན་གྱི་འགྲེལ་བ་མ་ཡིན་ཏེ། གཞུང་འདིའི་ཐོག་མཐའ་བར་གསུམ་དུ་དབུ་མ་རྒྱན་དམིགས་ཀྱིས་བཀར་ནས་འགྲེལ་བཤད་མེད་པ་གང་ཞིག་ཚིག་རྐང་གཅིག་ཀྱང་དྲངས་མེད་པའི་ཕྱིར་ཟེར། ངས་དེ་འདྲའི་བརྟག་པོ་ཡོད། དེ་ཀྱང་དེ་ནི་ཁོ་ཚིག་མེད་པ་ཙམ་གཅིག་པོ་ལ་ངས་འགྲེལ་བཤད་བརྒྱབ་མེད་ཅེས། དེ་ནས་ནི་ད་ལྟ་དེ་དེ་ཁོ་ན་ཉིད་ལ་དབུ་མ་གཏན་ལ་དབབ་པ་ལ་མཚན་གྱི་འདུག་ཚད་མ་དེ་ཁོ་ན་ཉིད་དང་ཨ་ནི་དེ་གཏན་ལ་དབབ་པའི་བསྡུ་བ་ཟེར། འོ་ད་དེ་གཏན་ལ་དབབ་པའི་བསྡུ་བ་ཟེར་མཁན་ཆེན་ཞི་བ་འཚོས་མཛད་རྒྱུ་རེད། ག་འདྲ་རེད། ཁོ་རང་གིས་མཛད་རྒྱུ་དེ་ལ་བརྟག་ཟེར་གྱི་འདུག་དཔྱད་ཟིན་གྱིས་ཟེར་གྱི། ག་རེ་ཟེར། ཡང་རང་འགྲེལ་ནང་ལ་ད་ལྟ་མཁན་ཆེན་ཞི་བ་འཚོ་ར། ཨ་ནི་དེ་ཁོ་ན་ཉིད་དང་གཏན་ལ་དབབ་པའི་བསྡུ་བ་ལ་དཔྱད་ཟིན་གྱིས་ཟེར། གཏན་ལ་དབབ་པའི་བསྡུ་བ་ཟེར་གྱི་བཤད་འདུག་དེ་མཁན་ཆེན་ཞི་བ་འཚོའི་གཞུང་རེད། ག་འདྲ་རེད། ལགས་སོ། ད་ངས་དེའི་ཚིག་དེ་འདི་འདྲ་ཡིན་ད། ཕར་ལ་དེ་རང་འགྲེལ་གྱི་མཇུག་ལ་ཡོད་པའི་ཚིག་དེ་ར། ཨོ་དེ། དེ་ནི་ཁོ་བོ་ཅག་དང་གཞན་གྱི་གཞུང་ལུགས་རྒྱ་ཆེར་བཤད་པའི་རྟེན་ཅིང་འབྲེལ་པར་འབྱུང་བའི། རྟེན་ཅིང་འབྲེལ་པར་འབྱུང་བའི་སྤྲོས་པའི་ཚོགས་ཐམས་ཅད་དང་བྲལ་བ་འདི་ནི་དེ་ཁོ་ན་ཉིད་དང་དོན་དམ་གཏན་ལ་ཕབ་ཟིན་གྱི་རྒྱས་པར་འདོད་པ་དག་གིས་དེ་དག་ལས་ཁོང་དུ་ཆུད་པར་གྱིས་ཤིག་ཟེར་བ་དེ་གསུངས་ཡོད་ར། ཨོ་དེ། ཨོ་དེ་བྱུང་བ་དེ་ཨོ་ད་དེ་ནི། གཏན་ལ་དབབ་པ་ལ་ཟེར་འདུག་ད། གཏན་ལ་དབབ་པ་ལ་སོགས་པ་ཟེར། དེ་གཞུང་གི་མི་ཚོ་ར་བཤད་ཀྱི་འདུག་གཏན་ལ། ལགས་སོ། ད་དེར་བྱུང་དེ་ར། ད་གང་ལྟར་ནི་ཚད་མ་དེ་ཁོ་ན་ཉིད་དེ་དེའི་སྔོན་ལ་བརྩམས་ཡོད་པ་དེ་ཕོག་ཅིག་ཅིག་ནས་ཡང་ད་ལྟ་དེ་ཁོ་ན་དེ་མ་དོན་དམ་གཏན་ལ་འབེབས་པ་ཟེར་ད། གཏན་ལ་འབེབས་པ་ལ་ནི། ལ་སོགས་པ་ཟེར་གྱི་འདུག་གཏན་ལ་དབབ་པ་ལ་སོགས་པ་ཟེར་གྱི་འདུག་གཞུང་ཡིན་མིན་ད་ངས་ཧ་གོ་མ་སོང་། ད་གང་ནས་མ་བལྟ་ཡང་དེ་ཁོ་བོ་ཅག་དང་གཞན་གྱི་གཞུང་ལུགས་རྒྱ་ཆེར་བཤད་པའི་ནང་དེ་ད་ལྟ་འདི་དོན་དམ་གཏན་ལ་འབེབས་པ་དེ་ངས་བསམ་ཚུལ་བྱས་པ་ནི་དོན་དམ་གཏན་ལ་འབེབས་པ་དེ་གཞན་གྱི་གཞུང་གྱུར་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་གཞུང་ལ་སོགས་པ་རེད་ཅེས་དེ་དྲན་གྱི་འདུག་ཡིན་ན་གཞུང་གཞན་པ་འགྲོ་མཁན་ཆེན་ཞི་བ་འཚོ་གི་ད་ལྟ་དཀར་ཆག་ལྡན་དཀར་མའི་ནང་ལ་མཁན་ཆེན་ཞི་བ་འཚོ་གི་གསུང་། དཔྱད་ཟིན་གྱིས་ཟེར་ཏེ་ཁོ་རང་གིས་བཤད་ཟིན་ཟེར་བ། མཁན་ཆེན་ཞི་བ་འཚོ་ཁོ་རང་གིས་དེ་དག་ལས་བཤད་ཟིན་པར་རྒྱས་པར་འདོད་པ་དག་གིས་དེ་དག་ལས་ཁོང་དུ་ཆུད་པར་གྱིས་ཤིག་གསུངས་འདུག་མཁན་པོ་བཀྲ་ཤིས་རྡོ་རྗེ། དྲི་བ་ལས་མཁན་པོ་བཀྲ་ཤིས་རྡོ་རྗེ། ཨོ་སློབ་དཔོན་ལགས་ལ་བཀའ་འདྲི་ཞུ་ཡ་དེ་དེ་ཡིན། ད་ལྟ་རོང་ཟོམ་པཎ་ཆེན་གྱི་ལྟ་བའི་རྗེས་འཇུག་དེ་འདི་དབུ་མ་རྣལ་འབྱོར་སྤྱོད་པའི་ཡུམ་དུ་གྲུབ་ཀྱི་རེད་གསུངས་པ་དེའི་སྐོར་སུ་འདིར་ཐུགས་བསམ་ག་འདྲ་རེ་བཞེས་ཡིན་ན། དེ་ཁོ་ནོར་ལས་ལུང་དྲངས་པ་ཙམ་གྱི་སྒོ་ནས་ནི་དེ་ཡུམ་དུ་གྲུབ་ཐུབ་མ་རེད་ལ། དེ་ཐུགས་བསམ་ག་འདྲ་རེ་བཞེས་ཡིན་ན། ད་ལྟ་བའི་རྗེས་འབྲང་དེ་གསུང་གོ་ར། མ་གྲུབ་མཐའི་རྗེས་འབྲང་། འདི་སོང་། ད་གང་འོང་རེད། གྲུབ་མཐའི་རྗེས་འབྲང་དེ་དབུ་མ་རང་རྒྱུད་པའི་གཞུང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གྲུབ་མཐའི་རྗེས་འབྲང་གི་ནང་ལོགས་ལ་མ་སྤྱིར་བཏང་ལྟ་གྲུབ་གཏན་ལ་འབེབས་ཡོང་པའི་སྐབས་སུ་ཨ་ནི་ད་སྤྱིར་བཏང་ཉན་ཐོས་ནས་བཟུང་མ་ཆ་ཚང་གཏན་ལ་འབེབས་དགོས་འདུག་ཨ། གཏན་ལ་མ་འབེབས་ཡོང་པའི་སྐབས་སུ་དེ་ནི་མ་ཡང་དེ་དེའི་ནང་ལོགས་ལ་ད་ཡང་ཨ་ནི་འདི་གྲུབ་མཐའི་རྗེས་འབྲང་། ལྟ་བའི་རྗེས་འབྲང་ར། ད་ལྟ་འདི་ནི་ག་རེ་མགོ་དབུ་མའི། དེ་ག་དེ། ཨོ་ཡ། གྲུབ་མཐའི་བརྗེད་བྱང་། གྲུབ་མཐའི་བརྗེད་བྱང་གི་མ་གཏན་ལ་འབེབས་ཡོང་བའི་སྐབས་སུ་འདིའི་ནང་ན་ག་རེ་ཟེར་ན། རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་པའི་གཞུང་ཡིན་ཟེར་དེ་ངས་བསམ་བློ་ག་རེ་གཏོང་གི་ཡོད་ལབ་ན། འདིའི་ནང་ལོགས་ལ་ཡང་གཞན་པ་ནི། འདི་ག་རེ་མགོ། ལྟ་བའི་བརྗེད་བྱང་། ལྟ་བའི་བརྗེད་བྱང་དེ་ཚོ་ད་ཁྱོན་ནས་འདྲ་གི་མི་འདུག་ལྟ་བའི་བརྗེད་བྱང་དེ་ཚོའི་ནང་ལ་ད་མདོ་མཚན་ཉིད་ཐེག་པ་ནས་ཡར་རྫོགས་པ་ཆེན་པོ་བར་དུ་ཆ་ཚང་གཏན་ལ་འབེབས་འགྲོ་གི་འདུག་དེ་ཀྱང་འདིའི་ནང་ལོགས་ལ་གཙོ་བོ་ད་ཨ་ནི་ད་ཉན་ཐོས་སྡེ་གཉིས་དེ་ནས་མར་ཚང་མ་གཏན་ལ་འབེབས་ནས་དབུ་མ་པའི་རྣམ་གཞག་དང་གཏན་ལ་འབེབས་དགོས་ཏེ། དབུ་མ་པའི་མར་མདོ་སྡེ་སྤྱོད་པ་དང་རྣལ་འབྱོར་སྤྱོད་པ་གཉིས་གཏན་ལ་འབེབས་པའི་སྐབས་སུ་དེ་ནས་རྣལ་འབྱོར་སྤྱོད་པ་དེ་གི་གཞུང་དེ་གཞུང་ཆེན་མོའི་དབུ་མ་དཔལ་ལྡན་ཟླ་བ་གྲགས་པ་དང་ཨཱརྱ་དེ་བ་ལ་སོགས་པའི་གཞུང་དང་མཐུན་པ་ཡིན་པ་ལ་སོགས་པ་དེ་འདྲའི་འགྲོ་ཅིག་གསུངས་ཡོང་གི་འདུག་དེ་ནས་གསུངས་པ་ལ་དེ་ཙམ་མ་ཟད་མར་ལ་མར་གསུངས་ཡོང་བའི་སྐབས་སུ་ཡང་རྣམ་ཤེས་ནི་དེ་ག་རེ་ཟེར་ན། ནི་རང་བཞིན་གསུམ་དང་ནི་དངོས་པོ་འདི་ག་རེ་ཆོས་ལྔ་དང་བདག་མེད་གཉིས་ལ་སོགས་ལ་གཏན་ལ་འབེབས་པའི་སྐབས་སུ། བདག་མེད་གཉིས་གཏན་ལ་འབེབས་པའི་སྐབས་སུ་དེའི་སྐབས་སུ་ད་འདི་མཁན་ཆེན་ཞི་བ་འཚོ་གི་དབུ་མ་རྒྱན་གྱི་ནང་ན་ཡོད་པ་རྣམས་གཅིག་པ་གཅིག་རྐྱང་དེ་ནི་གཏན་ལ་འབེབས། རྒྱུ་དང་འབྲས་བུའི་དངོས་པོ་ནི། ཀུན་རྫོབ་ཏུ་ནི་མ་གཏོགས་པའི། ཀུན་ནས་ཉོན་མོངས་རྣམས་སུ། རྣམ་པར་གཞག་པ་འཁྲུལ་པ་མེད་ཟེར་ཏེ། ཨ་ནི་ཐ་སྙད་ཀུན་རྫོབ་ཙམ་དུ་སྤང་བྱར་གྱུར་པའི་སྤང་བྱ་ཀུན་རྫོབ་དང་བླང་བྱ་རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་དེ་འདྲ་བྱས་ནས་ཨ་ནི་གཏན་ལ་འབེབས་སྟངས་འགྲོ་དེ་འགྲོ་ནང་བཞིན་བྱས་ནས་གཏན་ལ་འབེབས་འགྲོ་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ངས་འདི་དབུ་མ་རང་རྒྱུད་པའི་གཞུང་ཁས་ལེན་ན་འགྲིག་གི་འདུག་ཞུ། ངས་བྱས་ན་ཀུན་མཁྱེན་རང་བཟང་པའི་ཆོས་ཚན་ད་ལྟ་མཇལ་དུ་ཡོད་པ་པོད་གཉིས་ཀྱི་ཆོས་ཚན་45ནང་ལོགས་ལ་ད་ཅི་ཁྱེད་ཀྱི་རྟགས་ཁ་ལས་ཁོང་ལན་སྤྲད་སོང་། ཐག་བཅད་པ་ནང་བཞིན་རེད། ད་ལྟ་དབུ་མའི་ཕུགས་ཀྱི་སྒོ་ནས་བཤད་འགྲོ་གི་འདུག་དབུ་མའི་ཕུགས་ཀྱི་ནི་མཐར་གཏུགས་ས་རོ་དུ་མི་གནས་པ་ལས་གཏུགས་ཀྱི་རེད་དྲན་དགོས་རེད། ཡིན་ན་ཚན་རིག་དགོངས་ཕྱོགས་དེ་འདྲ་ཡིན་ན་དེ་ཡང་མ་ རེད་རེད། དབུ་མའི་ཕུགས་ཀྱི་ད་བཤད་ཡོད་ར། ལགས་སོ། སློབ་དཔོན་ཚུལ་ཁྲིམས་འགྱུར་མེད། ལགས་སོ། དེ་ནས་ཁྱེད་ལ་བཀའ་འདྲི་ཞུ་ཡ་གཅིག་ལ། མཁན་ཆེན་ཞི་བ་འཚོ་དགུང་ལོ་900ཐམ་པ་བཞུགས་རེད་ཟེར་སྐབས་སུ། དུས་རབས་བརྒྱད་པ་ནས་ཡར་བརྩིས་ན་དེ་ནས་དུས་རབས་དང་པོ་དུ་ཞི་བ་འཚོ་ཡོད་དགོས་པའི་བཟོ་འདྲ་བོ་ཅིག་འདུག་དེ་ཡིན་དུས་དགུང་ལོ་900བར་དུ་བཞུགས་རེད་ཟེར་ཏེ་བླ་མ་མི་ཕམ་གྱིས་དབུ་མ་རྒྱན་ནང་གསུང་ཡ་དེ་གི་ཁུངས་དེ་ག་རེ་ཡིན་ན། མཁས་གྲུབ་རིན་པོ་ཆེ་རྒྱུད་སྡེ་སྤྱིར་རྣམ་འདི་ཚོ་ནང་ཡང་900བཞུགས་རེད་ཟེར། ལོ་100སྐོར་གཅིག་མ་གཏོགས་900ཐམ་པ་བཞུགས་རེད་ཟེར་དེ་འདྲའི་གསུངས་བསྡད་ཀྱི་འདུག་དེ་ཡིན་དུས་དེ་ཚོ་གི་ཁུངས་དེ་ག་རེ་ཡིན་ན་ཁྱེད་མཁྱེན་གྱི་ཡོད་པས་གཅིག་རེད། དེ་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་ཀུན་མཁྱེན་ཆེན་པོ་ཤོང་སྟོན་རོང་ཟོམ་འདི་ཚོ་གི་གཞུང་ལྟ་དུས་ཐལ་རང་གི་དགོངས་པ་དབྱེར་མེད་རེད་ཟེར་ཏེ་ཏོག་ཙམ་ཁག་པོ་ཡིན་པའི་བཟོ་འདྲ་བོ་ཞིག་འདུག་ལྷག་པར་དུ་ཀུན་མཁྱེན་ཆེན་པོ་ཤོང་འདི་ཚོ་ནང་ལོགས་ལ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་མཚན་ཉིད་བཞག་པའི་སྐབས་སུ་རིགས་པས་དཔྱད་བཟོད་གྲུབ་མ་གྲུབ་ཟེར་སྐད་ཆ་སླེབས་ཡོང་གི་འདུག་ལགས་སོ། བྱས་ཙང་དེ་རིགས་པས་དཔྱད་བཟོད་གྲུབ་མ་གྲུབ་ཟེར་སྐད་ཆ་སླེབས་ཚར་ཤུལ་ལ་དེ་ཐལ་འགྱུར་བའི་ལུགས་ལ་དེ་གཏན་ནས་ཁས་ལེན་ཐུབ་མ་རེད་བ། དེ་ཡིན་དུས་དོན་དམ་བདེན་པ་དང་རིགས་པས་དཔྱད་བཟོད་གྲུབ་ཐུབ་མ་རེད་བ། རིགས་པས་དཔྱད་བཟོད་དུ་གྲུབ་པ་ཡིན་ཟེར་གི་མ་རེད་བ། རེད་རེད། དེ་ཡིན་དུས་ད་རང་ལུགས་ལ་ག་རེ་ནི་ཐལ་རང་ནི་དགོངས་པ་དབྱེར་མེད་ཡིན་ཟེར་ཏེ་བླ་མ་མི་ཕམ་ཁོ་ན་གི་དགོངས་པ་འདྲ་བོ་ཞིག་རེད་ཟེར་ཡིན། ད་རང་ལུགས་རྣམས་ནི་ཚང་མ་གི་དགོངས་པ་འདྲ་བོ་ཞིག་རེད། དེའི་ཐོག་ནས་ཅིག་གསུང་རོགས་གྱིས། ལགས་སོ། ད་ཨ་ནི་ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་གི་རྗེས་ལ་ཨ་ནི་ད་ཐལ་རང་གཉིས་དགོངས་པ་དབྱེར་མེད་ཡིན་པ་དེ་ཡང་སྤྱིར་བཏང་དབྱེར་མེད་རེད་ཟེར་གསུང་གི་མི་འདུག་མཉམ་གཞག་སླར་ལྡོག་པའི་སྐབས་སུ་ཐལ་རང་གཉིས་དགོངས་པ་དབྱེར་མེད་དུ་གྱུར་གི་རེད་གསུངས་པ་དེ། མཐར་རྣམ་གྲངས་མ་ཡིན་པའི་དོན་དམ་དེ་གཏན་ལ་འབེབས་པ་དེའང་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་དོན་བྱེད་ཚད་མ་དང་ཚད་མ་དེའང་མཉམ་གཞག་ཡེ་ཤེས་འཕགས་པའི་མཉམ་གཞག་ཡེ་ཤེས་རེད་འདུག་དེའི་གཟིགས་ཚུལ་དང་མཐུན་པའི་སྒོ་ནས་གཏན་ལ་འབེབས་པའི་སྐབས་སུ་ཨ་ནི་ཐལ་རང་གཉིས་དགོངས་གསུམ་དབྱེར་མེད་དུ་གྱུར་འགྲོ་རེད་ཟེར་ནས་ཕལ་ཆེར་དེ་ལ་བསམ་བློ་གཏོང་དགོས་ས་རེད་བསམ་སོང་འགྲོ་བ་དེ་འདྲ་ཅིག་རེད། དེ་ནས་ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་མཆོག་གི་དགུང་ལོ་900ཅིག་རེད་ཟེར་བ་དེ་ཁུངས་བཅོལ་ས་དེ་ཨ་ནི་ད་དེ་དཔེ་མ་སྲིད་དཀའ་ལས་ཁག་པོ་འདྲ་ཅིག་ཆགས་བསྡད་ཡོད་ན། ཁ་ཤས་ཀྱི་དགུང་ལོ་900ཟེར་ནས་དེ་འདྲའི་ཚིག་དངོས་སུ་ཡོད་མ་རེད། ད་ཡིན་ན་ག་རེ་ཟེར་ན་རྗེ་བཙུན་ཏཱ་ར་ནཱ་ཐའི་གི་ཆོས་འབྱུང་དང་དེ་ཚོའི་ནང་ན་ཅིག་གསུང་གི་འདུག་བོད་འདི་ངའི་གདུལ་སྐལ་ཡིན་གྱི། བོད་ཀྱི་བཙན་པོ་དང་ཁྱོད་དང་ལྷན་ཅིག་ཏུ་མ་སྐྱེས་པའི་ཁྱོད་གཉིས་ཀྱི་སྐྱེ་བ་དགུའི་བར་དུ་ངས་མང་ཡུལ་དང་ཟ་ཧོར་གྱི་ཡུལ་གཉིས་ཕར་འགྲོ་ཚུར་འགྲོ་བྱས་ནས་སྒུག་བསྡད་ཡིན་གསུངས་ནས་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྦ་གསལ་སྣང་དེ་རྒྱ་གར་དུ་པཎྜི་ཏ་འཚོལ་དུ་མངགས་པའི་སྐབས་སུ་ཁོང་རྒྱ་གར་རྡོ་རྗེ་གདན་དང་དཔལ་ནཱ་ལེནྡྲ་དེ་སོགས་ལ་ཕར་ཕེབས་ནས་པཎྜི་ཏ་གང་ཡང་རྙེད་ཡོད་མ་རེད་གསུངས་འདུག་དེ་ནས་མར་ཡོང་ནས་བལ་ཡུལ་ལ་ཕར་བལ་ཡུལ་རྒྱལ་པོ་ལ་ཡང་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཡར་ལག་རྟགས་འདྲ་ཅིག་ཕུལ་ཡ་ཅིག་ངན་པ་ཅིག་སྤྲད་ཡོད་ས་བསྐུར་ཡོད་ས་རེད། འོ་ད་དེ་ཡར་ཕུལ་བའི་སྐབས་སུ་བལ་ཡུལ་རྒྱལ་པོའི་དབུ་བླ་ལ་མཁན་ཆེན་ཞི་བ་འཚོ་བཞུགས་བསྡད་ཡོད་རེད། མཁན་ཆེན་ཞི་བ་འཚོ་བཞུགས་བསྡད་ཡོད་པའི་སྐབས་སུ་སྦ་གསལ་སྣང་གིས་མཁན་ཆེན་ཞི་བ་འཚོའི་མདུན་ནས་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་དེ་འདྲའི་གི་ཨ་ནི་ཆོས་འབྲེལ་བཞག་ནས་མཐའ་མ་དེ་ལ་ཁྱེད་མར་བོད་ཀྱི་རྒྱལ་པོ་གི་དབུ་བླ་ལ་ཕེབས་དགོས་འདུག་གསུངས་ཡོང་བའི་སྐབས་སུ་ད་ལྟ་ངས་ཚིག་དྲངས་ཡ་དེ་མཁན་ཆེན་ཞི་བ་འཚོ་གི་སྦ་གསལ་སྣང་ལ་ཞལ་གསུང་དངོས་སུ་ཞིག་ཆགས་བསྡད་འདུག་དེའི་ཀྱང་འདི་ད་ཕལ་ཆེར་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་ཁུངས་བཅོལ་ས་དེ་འདི་ཡིན་འགྲོ་ཟེར་ནས། ཡིན་ན་ཡང་ད་འདི་ཡང་ཨ་ནི་གཞུང་གཞན་པ་ནང་ལོགས་ལ་དེ་འདྲའི་ཟེར་གིན་འདུག་ཟེར་གིན་འདུག་འདྲ་ཟིག་མ་གཏོགས་ཡང་ཁུངས་ཚད་ལྡན་འགྲོ་དང་པོ་དེ་ག་རེ་ཡིན་མིན་དེ་ཅིག་དོགས་པ་འགྲོ་ཅིག་རེད། འོ་འདིར་ཅིག་ཡིན། ལགས་སོ། འཕྲིན་ལས་མཐར་ཕྱིན། ལགས་སོ། ཁྱེད་ཀྱིས་ད་ལྟ་དབུ་མ་རྒྱན་གྱི་ད་ཀུན་མཁྱེན་རང་ལུགས་རྣམ་གཉིས་ལ་ཤུགས་རྐྱེན་ཐེབས་ཚུལ་མ་གསུངས་ཡོང་དུས། ལགས་སོ། དཔེར་ན་དང་པོ་དེ་ལྟ་བའི་བརྗེད་བྱང་གི་ལུང་དྲངས་ནས་ཀུན་མཁྱེན་རང་བཟང་ལ་ ཤུགས་རྐྱེན་ཐེབས་ཚུལ་གསུང་གི་འདུག་བ་ལགས། དེ་ལྟ་བུའི་རྒྱས་གཞུང་གི་ལུང་དེ་དང་ད་དེའི་སྒྲུབ་ཕྱོགས་དང་དགག་ཕྱོགས་ཀྱི་ལུང་གཉིས་ཀ་དྲངས་ཡ་དེ་རེད། སློབ་དཔོན་ཀླུ་སྒྲུབ་དང་ཨཱརྱ་དེ་བའི་གཞུང་ལྟར་ན་ཡང་སྤྱོད་པའི་དབུ་མའི་གཞུང་དོན་ཆེ་བ་སྣང་། དབུ་མ་རྒྱན། འོ་དེ་ད་ལྟ་ལྟ་བུའི་རྒྱས་གཞུང་གི་དེ་གི་ཚིག་དེ་གི་ལྟ་བུའི་རྒྱས་གཞུང་གི་ཚིག་དེ་གི་སྔ་ཕྱི་གཉིས་ཀ་གི་ནས་དབུ་མ་རྒྱན་གྱི་ཚིག་དེ་གི་རང་བཟང་ལ་ཤུགས་རྐྱེན་ཐེབས་ཡོད་པ་ག་རེ་མཚོན་ཐུབ་ཀྱི་རེད། དབུ་མ་རྒྱན་གྱི་སྔ་རོལ་ནས་སྤྱིར་བཏང་ང་ཚོ་དབུ་མ་རྒྱན་འགྲེལ་གྱི་ནང་ད་ལྟ་གསུངས་འོང་དུས་དེ་སྔ་རོལ་ནས་འཕགས་པ་གྲོལ་སྡེ་ལ་སོགས་པ་དེ་འདྲའི་གི་རྣལ་འབྱོར་སྤྱོད་པའི་གི་དེ་ནས་ཀྱི་ལུགས་བཟུང་དུས་ཀྱི་དེ་འདྲའི་ཡོད་རེད་ཟེར་གྱི་འདུག་བ་ཡ། དེ་ཚོ་ཤེས་བྱ་དེ་ཚོ་ཡོད་བསྡད་ཀྱི་ཡོད་རེད། ད་དེ་ཡོད་འོང་དུས་ཡིན་གཅིག་མིན་གཅིག་རྣལ་འབྱོར་སྤྱོད་པའི་ཤུགས་རྐྱེན་ཐེབས་ཡོང་ན་དབུ་མ་རྒྱན་གྱི་ཤུགས་རྐྱེན་ཡིན་དགོས་པའི་ངེས་པ་འདྲ་བོ་ཡོད་རེད་པས་ཟེར། འོ་ད་དེ་སོང་ཟིག་ད་དེ་ལ་ཡང་ངའི་བསམ་ཚུལ་འགྲོ་ཡིན་ར། གང་ལྟར་ཡང་ལྟ་བུའི་རྒྱས་གཞུང་གི་ད་ང་རང་ཚོ་ཀུན་མཁྱེན་རང་ལུགས་རྣམ་གཉིས་ལ་ཨ་ནི་དབུ་མ་རྒྱན་གྱི་ཤུགས་རྐྱེན་ཅིག་ཐེབས་ཡོད་རེད་མ་རེད་ཟེར། ད་ངས་དེའི་སྐོར་ལ་བསམ་བློ་ཅིག་བཏང་ནས་ཨ་ནི་དྲིས་པའི་ཁུར་བླངས་པ་ཡིན། སྤྱིར་བཏང་ཡང་ད་ལྟའི་ཁྱེད་རང་གིས་གསུངས་པ་ནང་བཞིན་ཅན་གཞན་པའི་ཡང་ཤུགས་རྐྱེན་ཡོད་དུ་ཆོག་ར། ཡིན་ནའང་ད་ག་ལྟར་གང་ལྟར་འདིའི་སྐབས་སུ་ཤུགས་རྐྱེན་ཐེབས་དང་མི་ཐེབས་ཟེར་ཡ་དེ་ང་རང་ཚོ་བོད་ལ་དབུ་མ་སྔ་རབས་པ་དང་ཕྱི་རབས་པ་གཉིས་སླེབས་ཀྱི་འདུག་ཨ། དབུ་མ་སྔ་རབས་པའི་གི་ད་རང་བྱུང་ཆོས་བཟང་ཟེར་ཡ་དེ་དབུ་མ་སྔ་རབས་པ་ར། དབུ་མ་སྔ་རབས་པ་གི་ཤུགས་རྐྱེན་ཐེབས་ས་དེ་ཞི་འཚོ་ཡབ་སྲས་ཀྱི་དགོངས་པའི་གཞུང་ལ་བརྟེན་ནས་ཐེབས་བཞག་པ་ཅིག་ཆགས་བསྡད་ཡོད་ར། འོ་འདི་བྱས་ཏེ་དེ་ལ་བརྟེན་ནས་ཨ་ནི་ལྟ་བུའི་རྒྱས་གཞུང་ནང་ལ་དང་པོ་དེ་གི་ད་འདི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཨཱརྱ་དེ་བ་གཞུང་དང་མཐུན་ཆེ་བ་རེད་ཟེར་བ་དེ་གི་ཁོའི་སྒྲུབ་ཕྱོགས་ཚུར་སྒྲུབ་ཀྱི་འདུག་ཨ། ཚུར་སྒྲུབ་ཀྱི་ཡོད་པ་ཡིན་ཙང་འོ་འདི་སྒྲུབ་ཕྱོགས་རེད། ཕྱི་མ་དེ་གི་ཡང་ག་རེ་ཟེར་ན་ཨ་ནི་རང་གི་ཡང་དག་པའི་ཀུན་རྫོབ་ཀྱི་རྫས་སུ་གྲུབ་པར་འདོད་པ་ལ་དེ་ག་རེ་ཟེར་ན་གནོད་དེ་ཟེར་བ་དེ་ཡང་རིགས་པའི་ཕར་འདི་ཤིན་ཏུ་རབ་ཏུ་མི་གནས་པའི་དབུ་མ་པས་བཤད་ཀྱི། དེ་ཕར་གནོད་དེ་ཟེར་ནས་ཕར་དགག་འགྲོ་བའི་སྐབས་སུ་ཡང་ཕར་དགག་འགྲོ་བ་ཡིན་ཏེ་དགག་ཕྱོགས་ནས་ཡང་ཤུགས་རྐྱེན་ཅིག་ཐེབས་འདུག་ཟེར་ནས་ངས་དེ་འདྲའི་འགྲོ་བསམ་བཏང་ཡིན། ལགས་སོ། དེ་ནས་ད་ལྟ་ད་གིན་ད་གླེང་སློང་བ་གི་དྲི་བ་དེ་རེད། གསལ་པོ་རང་ཆགས་མ་སོང་། ད་ཁྱེད་ག་རེ་གསུངས་འདུག་ཟེར་ན་ཀུན་མཁྱེན་རང་ལུགས་རྣམ་གཉིས་ཀྱིས་དེ་ནས་རང་རྒྱུད་པའི་གི་ད་ག་རེ་ལ་རང་རྒྱུད་པའི་གྲུབ་མཐའ་དེ་རྒྱུ་མཚན་ཉིད་པའི་ཐེག་པའི་གི་ད་ཀྱི་ཐེག་པ་མཐར་ཐུག་དེ་བཞག་ཐུབ་ཀྱི་མ་རེད་བསམ་དེ་འདྲའི་བསམ་གྱི་འདུག་ཟེར་ཁྱེད་ཀྱིས་གསུང་གི་འདུག་བ་ལགས། ད་དེ་འདྲ་ཡིན་པ་ཡིན་ན། དེ་ནས་དབུ་མ་ཐལ་རང་གཉིས་དེ་མཐར་ཐུག་གི་ཡུལ་ཕུགས་གཅིག་ཏུ་གནས་ཐུབ་ཀྱི་རེད་མ་རེད། མཐར་ཐུག་གི་གཏན་ལ་ཕབ་འོང་དུས་ད་ཁོང་གཉིས་དཔེར་ན་ང་ཚོ་གི་བླ་མ་མི་ཕམ་འདྲ་བོ་ཡིན་པ་ཡིན་ན་ཤེར་འགྲེལ་ཀེ་ཏ་ཀ་རེད། དབུ་མ་རྒྱན་འགྲེལ་རེད། ད་དགག་ལན་རྣམ་གསུམ་ལ་སོགས་པ་དེ་འདྲ་ཚང་མ་གི་ནང་ལ་ད་ཀྱི་དེ་འདྲའི་གི་ད་ཀྱི་ག་རེ་ཟེར་གི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་པོ་དེ་དགོངས་པ་གཅིག་དང་དབྱངས་གཅིག་མཐར་ཐུག་གི་ད་ཕ་ས་གཅིག་པ་ཡིན་གསུངས་འདུག་ཡ། ད་དེ་ཚོ་དྲག་གནད་འགག་འདྲ་བོ་ག་བ་བབས་དགོས་རེད་ཟེར། ལགས་སོ་ལགས་སོ། ད་ངས་ད་ལྟ་གཙོ་བོ་ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཀུན་མཁྱེན་རང་ལུགས་རྣམ་གཉིས་ཀྱི་གཞུང་གི་ནང་ལོགས་ལ་དབུ་མ་ཐལ་རང་གཉིས་དགོངས་པ་དབྱེར་མེད་ཡིན་ཟེར་བའི་དེ་འདྲའི་ཚིག་ཟིག་ཁྱོན་ནས་མི་འདུག་ཟེར། ཀུན་མཁྱེན་མི་ཕམ་རིན་པོ་ཆེ་དེ་གསུང་གི་ཡོད་ར། ཡིན་ཙང་དེ་འདྲའི་ཚིག་མེད་པ་ཡིན་ཙང་དེ་ཁོང་གཉིས་འདོད་ཀྱི་ཡོད་ས་མ་རེད་ཟེར། དེ་མ་ཟད་ད་དུང་དབུ་མ་རང་རྒྱུད་པ་ལ་ཨ་ནི་དགག་པ་སྐྱོན་བཞག་ས་དེ་འདྲ་ཡང་ཡིན་གྱི་འདུག་ཟེར། དེ་ཡོང་བའི་སྐབས་དེ་ལ་ད་ཁོ་ག་རེ་ཟེར་ན་དེ་གཉིས་དགོངས་པ་དབྱེར་མེད་ཡིན་ཟེར་ཁས་ལེན་དགོས་ས་མ་རེད་ཟེར། ད་གང་ལྟར་ངས་གཙོ་བོ་གཞི་འཛིན་ས་ག་རེ་འཛིན་དགོས་རེད་ཟེར་ན་ཚིག་ཡོད་མེད། ཐལ་རང་གཉིས་དགོངས་པ་དབྱེར་མེད་ཡིན་ཟེར་བའི་ཚིག་ཡོད་མེད་ལ་ཨ་ནི་རང་ལུགས་གཉིས་ཀྱིས་དེ་འདྲའི་ཚིག་སླེབས་ཀྱི་མི་འདུག་ཞེས་ནས་འོ་འདི་ཞུ་གི་རེད། ལགས་སོ། མཁན་པོ་ཚུལ་ཁྲིམས་ནོར་བུ། ཨ་ནི་དེའི་ཤོག་ལྷེ་ལྔ་པ་གི་ནང་ལ། ད་ལྟ་ཡ་གི་སྒང་དེ་ལ་ད་ལྟ་གསུམ་པ་འདིའི་མཛད་བྱང་གི་སྐབས་སུ་ཟེར་ད། གསུང་ཡ་དེ་ག་རེ་ལབ་ན། དབུ་མ་རྒྱན་གྱི་རྩ་བ་དང་དེ་ནས་ད་ལྟ་རང་འགྲེལ་གཉིས་དེ་དེ་ནས་གཞུང་གཅིག་རེད་ཟེར། གཞུང་གཅིག་རེད་ཟེར་འོང་དུས་ད་ཁྱེད་ཀྱིས་དེ་གཞུང་གཅིག་གི་ཆགས་ས་མ་རེད་ཟེར་དེ་རྒྱུ་མཚན་ཁ་ཤས་ཤིག་མར་བགྲངས་བཞག་རོ། ལགས་སོ་ལགས་སོ། དེ་བགྲངས་ཡོང་དུས་དེ་ད་གསུམ་པ་དང་བཞི་པ་དང་དེ་འདྲའི་ཁ་ཤས་ཅིག་ལ་རྒྱུ་མཚན་ག་རེ་བགྲངས་རེད་ལབ་ན། ཨ་ནི་ཡ་གི་གི་མཚན་དོན་འདྲ་གི་མི་འདུག་ཟེར། ཨ་ནི་མཛད་བྱང་འདྲ་གི་མི་འདུག་ལབ་རོ། དེ་རེད། ད་དེ་ད་དངོས་གནས་ཁ་ནས་སྒྲུབ་ཐུབ་ཀྱི་གི་དེ་རྒྱུ་མཚན་ཅིག་འགྲོ་གི་མ་རེད་ཡ། མཛད་བྱང་ད་མཚན་དོན་དེ་ཚོ་ད་རྩོད་གཞི་རྩོད་གཞི་ར་དེ་ཚོ། ག་རེ་ལབ་ན། རྩ་བ་དང་འགྲེལ་པ་གཉིས་ག་ཚོད་སོ་སོ་ཕྱེ་བཞག་པའི་དབང་དུ་བཏང་ན། དེ་གི་དེ་ནས་དེ་ལ་ད་ཤོ་ལོ་ཀ་ལབ་དགོས་ཀྱི་ཡོད་ན་འདྲ་ག་རེ་ལབ་དགོས་ཀྱི་ཡོད་ན་འདྲ། ནི་གི་ཁོ་གི་དེ་ནས་མིང་ཟིག་བཏགས་འགྲོ་གི་རེད་བ། དེ་ག་ནང་བཞིན་མཛད་བྱང་ཡང་ད་འགྱུར་བ་བཏང་འགྱུར་བ་སླེབས་འགྲོ་གི་རེད། དེ་ག་ནང་བཞིན་གི་སྔོན་མ་གི་གཞུང་མང་པོ་ཅིག་ལ་དེ་མཚན་དོན་མེད་ས་ཡང་དཔེ་མང་པོ་ཡོང་གི་རེད། ལགས་སོ་ལགས་སོ། དེ་འོང་དུས་རྗེས་མ་རྗེས་མ་དེ་ནས་ཅིག་མཚན་དོན་གསར་པ་བཏགས་ཡ། ནི། མཛད་བྱང་གསར་པ་བཏགས་ཡ། ད་དེ་ད་ལྟ་དབུ་མ་རྒྱན་གཅིག་པུ་ལབ་གི་མེད་ད། ལགས་སོ། སྤྱིར་བཏང་གི་དེ་འདྲ་ཡོང་གི་རེད་ཟེར་བ། སྤྱིར་བཏང་གི་ཡོང་གི་རེད་ཟེར། དེ་རྗེས་དེ་དེ་རྩོད་གཞི་ཅན་དེ་དེའི་རྒྱུ་མཚན་ལ་ཁུར་ནས་དེ་ནས་འོ་ད་ཁོང་གཉིས་གཞུང་ཁ་ཁ་ཡིན་ས་རེད། མཛད་བྱང་ཁ་ཁ་འདུག་ནི་མཚན་དོན་ཁ་ཁ་འདུག་ལབ་ན་དེ་ཏག་ཏག་འགྲོ་ཕལ་ཆེར་འགྲོ་ས་མ་རེད་བསམ་གི་འདུག་རོ། དེ་གཅིག་བྱས། དེ་ནས་ད་ངས་ད་དུང་དེ་རྡོག་རྡོག་ཅིག་དྲི་བ་ངོ་མ་དེ། དྲི་བ་ངོ་མ་དེ་ད་ལྟ། ཁྱེད་ཀྱིས་དེ་ལ་ཕལ་ཆེར་དྲངས་མི་འདུག་རོ། ཡིན་ན་ཡང་རྗེ་རིན་པོ་ཆེ་གི་ཤོ་ལོ་ཀ་གཅིག་དེ་ནས་མ་གི་འགྲེལ་བ་གི་ནང་ད་ལྟ་ངས་ཡག་པོ་དྲན་གི་མི་འདུག་ར། འགྲེལ་བ་བའི་ནང་ནས་ཤོ་ལོ་ཀ་གཅིག་དྲངས་ནས་དེ་དབུ་མ་རྒྱན་གི་ནང་ནས་ཆད་བཅུག་རེད་ད་ལྟ་རྩ་བའི་ནང་། དངོས་གནས་བཤད་ན་དེ་རྩ་བ་ཡིན་དགོས་ཀྱི་རེད་ཟེར་ཏེ། ཤོ་ལོ་ཀ་དེ་ག་དྲངས་ཡོད་རེད་ལབ་ན། ད་ལྟ་ཁང་དཀར་ཚུལ་ཁྲིམས་སྐལ་བཟང་གིས་ཡང་ད་ལྟ་དེའི་སྐོར་ལ་དེ་ནས་དབུ་མ་རྒྱན་གསལ་འགྲེལ་གཉིས་ཀ་གཅིག་ཡིན་མིན་གྱི་སྐོར་ལ་བཤད་པ་ཟིག་ཡོད་རེད། དེའི་ནང་ལ་ཁོང་གིས་ཡང་ཤོ་ལོ་ཀ་དེ་དྲངས་བཞག་འདུག་ར། ག་རེ་དྲངས་འདུག་ད་ལྟ་གི་མ་གི་ད་ལྟ་རང་འགྲེལ་གྱི་ནང་ནས་ཤོ་ལོ་ཀ་གཅིག་དྲངས་ནས་དེ་དབུ་མ་རྒྱན་གྱི་རྩ་བ་ཡིན་དགོས་ཀྱི་ཡོད་རེད། ཚིག་དེ་ག་རེ་དྲངས་ཡིན་ན་ཚིག་དེ་ང་ཚོ་ངས་ད་ལྟ་རྩ་བ་རེད་པས། ཡག་པོ་གསལ་པོ་དྲན་གྱི་མི་འདུག་ལ། ཁྱེད་ཀྱིས་གཞན་པ་ཅིག་ཡོད། ང་ཚིག་གཞན་པ་ཅིག་ཡོད་རེད། དེ་དབུ་མ་རྒྱན་གྱི་ཚིག་མ་རེད། དེ་ངས་བྲིས་ཡོད། གང་ལྟར་དེ་ཁྱེད་ཀྱིས་དེ་ནས་གཟིགས་ཡོད་མེད་རེད་བ། ད་ལྟ་དེ་ཁང་དཀར་གྱིས་ད་ལྟ་དབུ་མ་རྒྱན་གསལ་འགྲེལ་གཉིས་དེ་གཅིག་ཡིན་མིན་གྱི་སྐོར་ལ་ནི་ཁོང་གིས་ཡང་དེ་ནས་བསྡུས་སུ་དེ་ནས་གནང་ཡོད་རེད། དེའི་སྐོར་ལ་གཟིགས་ཡིན་པས། གལ་སྲིད་གཟིགས་ཡོད་ན་དེའི་ནང་ལ་ཤོ་ལོ་ཀ་གཅིག་དེ་ད་ལྟ་རྗེ་རིན་པོ་ཆེ་གིས་ག་རེ་དེའི་ཤོ་ལོ་ཀ་དེ་དངོས་གནས་བཤད་ན་རྩ་བ་གི་ཡིན་དགོས་ཀྱི་རེད་དེ། ཡིན་ན་འགྲེལ་པ་ནང་ལ་ཤོར་རེད་ཟེར་དེ་རེད་གསུངས་འདུག་དེ་རྗེ་རིན་པོ་ཆེ་གིས་དེ་རེད་གསུངས་འདུག་གས་ར། དྲི་བ་གཅིག་གཅིག་ར། དེ་ག་ནང་བཞིན་གྱི་དབུ་མ་རྒྱན་དངོས་གནས་བཤད་ན་ཤོ་ལོ་ཀ་100་ཡོད་རེད་ལབ་གི་འདུག་ད་ལྟ་གི་ང་ཚོ་སྐད་ཆ་གི་ནང་ཤོ་ལོ་ཀ་100། ད་ལྟ་ཤོ་ལོ་ཀ་100་མི་འདུག་དེ་ཡོང་དུས་དངོས་གནས་དེ་ནི་ཤོ་ལོ་ཀ་ཁ་ཤས་དེ་ནི་ཕ་གི་གི་འགྲེལ་བ་ནང་ཤོར་མི་འགྲོ། དེ་ག་འདྲ་ཡིན་ན། ལགས་སོ་ལགས་སོ། ཡ་ཡ། ད་དང་པོ་དེ་མཚན་དོན་སྐོར་ཡིན་ན། ངས་མཚན་དོན་དེ་ག་རེ་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད་ལབ་ན། རྗེ་བདག་ཉིད་ཆེན་པོ་ཡང་མ་མཛའ་བཤེས་ཀྱི་མི་དེ་ལ་དབུ་མ་རྒྱན་འདི་ནི་གསུངས་བཞག་འདུག་དབུ་མ་རྒྱན་གྱི་རང་འགྲེལ་གསུང་དགོས་རེད་ཟེར། ཁོང་གིས་ཚུར་ཨ་ནི་རྒྱུ་མཚན་གཅིག་དེ་བཀོད་པ་ར། དེ་ང་ཕར་དགག་ཡག་གི་ཆེད་དུ་ཡང་གོང་གི་མཚན་དོན་གྱི་སྐབས་སུ་དེ་ནས་ག་དེ་རང་འགྲེལ་ལ་ཨ་ནི་མ་བི་མ་ཀ་ཨ་ལོ་ཀ་ར་བྲི་ཏི་དང་དབུ་མ་རྒྱན་གྱི་འགྲེལ་བ་ཟེར་བའི་དེ་ནས་མཚན་དོན་སྐབས་སུ་རྒྱ་གར་སྐད་དང་བོད་སྐད་གཉིས་ཀྱི་སྒང་ལ་འདུག་མཚན་དོན་མ་མཛའ་བཤེས་ཀྱི་སྐབས་སུ་དབུ་མའི་རྒྱན་འདི་ནི་ཞེས་གསུངས་འདུག་ཟེར་ངས་དེ་སྒྲུབ་ཀྱི་ཡོད། དེ་གཅིག་བྱས་ར། ཡང་གཅིག་ནས་ག་རེ་སྒྲུབ་ཐུབ་ཀྱི་རེད་ལབ་པ་ཡིན་ན། མཁན་ཆེན་ཞི་བ་འཚོ་གི་རྩ་བ་དང་རང་འགྲེལ་གཉིས་ཐ་དད་ཡོད་པ་དེ་ག་རེ་སྒྲུབ་ཐུབ་ཀྱི་རེད་ལབ་ན། བསྒྱུར་བ་པོ་གི་ལོ་ཙཱ་བ་ལ་བསམ་བློ་བཏང་བ་ཡིན་ན། མཁན་ཆེན་ཞི་བ་འཚོ་དུས་མཉམ་པ་དང་འདི་ཆགས་བསྡད་ཡོད་ར། ད་པཎྜི་ཏ་དང་ལོ་ཙཱ་བ་དེ་ཚོ་དེ་ཆགས་པ་དེ་དཀར་ཆག་ལྡན་དཀར་མའི་ནང་ལོགས་ལ་རྩ་བ་དང་རང་འགྲེལ་དང་དཀའ་འགྲེལ་གསུམ་ཀ་རེ་རེ་བྱས་ནས་བཀོད་པ་མ་ཟད། རྩ་བ་ལ་ཡང་ཨ་ནི་ཤོ་ལོ་ཀའི་གྲངས་ཚད་ལ་སོགས་པ་ཆ་ཚང་ཟིན་བཞག་འདུག་དེ་ཟིན་ཡང་དེ་ལྟ་དེ་ཚོ་ལ་ཁུངས་བཅོལ་ཡོང་སྐབས་སུ་མཚན་དོན་འདྲ་ཅིག་ཆགས་ཀྱི་ཡོད་འགྲོ་ཟེར་ན། དེ་ཅིག་དེ་ནས་ད་ལྟ་ཁྱེད་རང་གི་རྗེ་བདག་ཉིད་ཆེན་པོ་ཚིག་ཅིག་ག་རེ་ཡོད་མེད་ཟེར་དེ་དེ་ངས་དམིགས་བསལ་ཧ་གོ་མ་སོང་། དེ་ནས་ད་ལྟ་འདི་ཡིན་ད། ཤོ་ལོ་ཀ་100་ཡོད་རེད་ཟེར་བ་དེ་དཀར་ཆག་ལྡན་དཀར་མའི་ནང་ལ་གསལ་གྱི་ཡོད་རེད། ཡིན་ན་ངས་དེ་དང་འདི་ནས་ག་རེ་ཟེར་ན་97་ཡོད་རེད་ཟེར་བ་ནི་འགལ་གྱི་མེད་ཟེར་བ་ངས་དེ་འདྲ་ཅིག་ལབ་པ་ཡིན། ད་དེ་གང་ཡིན་ཟེར་བ་ཡིན་ན། ད་ཤོ་ལོ་ཀ་97་ཡོད་རེད་ཟེར་བ་ནི་ངས་ག་འདྲ་རྩིས་བརྒྱབ་པ་ཡིན་ཟེར་ན། བདག་དང་གཤེད་མའི་དངོས་འདི་དག་ཅེས་པ་ནས་མ་ནས་སྐྱེས་པ་ཤིན་ཏུ་སྐྱེ་བར་འགྱུར་ཞེས་པའི་དེའི་བར་དུ། དེའི་བར་དུ་རྩིས་བརྒྱབ་བཞག་པ་ཡིན་ན་97་མ་གཏོགས་མེད་པ་དེ། ད་ལྟ་སྡེ་དགེ་བསྟན་འགྱུར་གྱི་ཁྲོད་ན་ཨ་ནི་རྩ་བ་དེ་དེ་འདུག་རང་ག་རེ་ཟེར་རྩ་བ་ཡོད་རེད། རྩ་བ་དེ་ལ་ཨ་ནི་ང་རང་ཚོ་གྲངས་ཀ་བརྒྱབ་བཞག་པ་ཡིན་ན་97་མ་གཏོགས་ཁྱོན་ནས་མི་འདུག་ཟེར། འོ་འདི་ཞིག་རེད། ལགས་སོ། བཀྲ་ཤིས་བསྟན་འཛིན། ཨོ་ལགས་སོ། དེ་ཤོག་གྲངས་དང་པོ་ནང་ལ་རེད་བ། ལགས་སོ། ཁྱེད་རང་འདི་ང་ཚོ་དབུ་མ་རྒྱན་གྱི་རྩ་བའི་མདོ་ཁུངས་གཏུགས་ཡོང་དུས་འདི་ལ་སྐྱོབ་པའི་མདོ་ལབ་མཁན་ཅིག་གསུངས་འདུག་ལགས་སོ། འདི་སྐྱོབ་པའི་མདོ་གི་ཚིག་དེ་འདི་རེད་པས་ལ། དེ་བཞིན་དཔེར་ན་ཡན་ལག་ཚོགས་རྣམས་ཀྱང་། ཤིང་རྟ་བཞིན་ནི་བྱ་བར་བྱེད། དེ་བཞིན་ཕུང་པོ་གྱུར་གྱུར་ན། ཀུན་རྫོབ་ཏུ་ནི་སེམས་ཅན་བྱེད་ཟེར་འདི་བསྟན་པའི་ཚིག་རེད་པས་ལ། དེ་གོ་ཨ། ཡང་ན་འདི་ལས་གཞན་པའི་གི་སྐྱོབ་པའི་མདོ་ཅིག་ཡོད་རེད་པས། སྐྱོབ་པའི་མདོ་ཟེར་ན། དཔེར་ན་ཡན་ལག་ཚོགས་རྣམས་ལ། ཤིང་རྟ་བཞིན་དུ་བྱ་བར་བྱེད། དེ་བཞིན་ཕུང་པོ་གྱུར་བྱས་ནས། ཀུན་རྫོབ་ཏུ་ནི་སེམས་ཅན་བྱེད་ཟེར་བ་དེ་དེ་ག་རང་རེད། དེ་ག་རེ་ཟེར་རང་འགྲེལ་ནང་ལོགས་ལ་སྐྱོབ་པའི་གསུངས་ནི་ར། སྐྱོབ་པའི་གསུངས་ནི་དེ་ག་རེ་ཟེར་ན་མདོ་ཚིག་ཡིན་པ་དེ་ག་རེ་བྱས་ནས་དཔག་ཐུབ་ཀྱི་རེད་ན། ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་འགྲེལ་ནང་ལ་མ་སྐྱོབ་པས་ཀྱང་ཟེར་གསུངས་འདུག་རང་འགྲེལ་ན་སྐྱོབ་པས་ཀྱང་ལབ་ན་འདིའི་ཁོ་བྱེད་པ་པོ་བདག་ཅག་གི་སྟོན་པ་གི་མིང་བརྗོད་པ་འདྲ་པོ་རེད་དོ། སྐྱོབ་པས་ཀྱང་། ད་གང་ལྟར་ག་རེ་ཡིན་ན་མིན་ན་ར། ཡ་ཡ། ད་འདི་འགྲིག་གི་རེད། དེ་འདྲ་ཡིན་ན་ད་གང་ལྟར་ཚིག་དེ་ག་རང་ཡིན། དེ་མདོ་ཚིག་ཡིན་པ་དེ་མི་ཕམ་རིན་པོ་ཆེ་གི་མ་དབུ་མ་རྒྱན་འགྲེལ་འཇམ་དབྱངས་བླ་མའི་ནང་ན་བཅོམ་ལྡན་འདས་ཀྱིས་ཟེར་ནས་ དངོས་སུ་ད་བཀའ་འགྱུར་འདྲ་ནང་ལོགས་ཁྱེད་མཇལ་སོང་ཡང་། ལགས། ད་འདི་སྐྱོབ་པའི་མདོ་རེད་མི་འདུག་སྐྱོབ་པས་ཀྱང་ལབ་མཁན་དེ་ཁོ་ག་རེ་ལབ་ན་ང་ཚོ་བྱེད་པ་པོ་གི་མིང་། ཁོ་རང་མཛད་པ་པོ་གི་མིང་སྨོས་པ་རེད་དོ། མཚན་སྨོས་པ། རེད། སྐྱོབ་པས་ཀྱང་། ད་ངས་ཁྱེད་རང་ངས་ ད་འདི་སྐྱོབ་པའི་མདོ་ཟེར་དེ་དང་། སྐྱོབ་པ་ཟེར་དེ་ཕལ་ཆེར་སྐྱོབ་པའི་མདོ་ཟེར་དང་དེའི་སྒང་ལ་སྐྱེས་པའི་མདོ་སྐྱེས་མའི་མདོ་ཟེར་མང་པོ་སླེབས་ཀྱི་འདུག་ཨ། ཨོ་འདི་འདི་རེད། འདི་སླེབས་ཀྱི་ཡོད་པ་ཡིན་ཙང་ཕལ་ཆེར་སྐྱོབ་པ་ཞེས་པའི་མདོ་ཅིག་ཡོད་ས་རེད་ཟེར། ཡིན་ན་ངས་འདི་ཚིག་དེ་ཁྱོན་ནས་རྙེད་མ་སོང་། ཨོ་ལགས་སོ། དངོས་གནས་རྙེད་མ་སོང་། འདི་ནང་བཞིན་ཁྱེད་རང་འདི་ད་ལྟ་རྒྱལ་བ་སྐྱེས་མའི། རྒྱལ་བ་སྐྱེས་པའི་མདོ་འདི་སྤྱིར་བཏང་ཁྱེད་ཀྱིས་འདི་ལ་ལན་གཅིག་དྲངས་ཟེར་འདུག་ཡང་རྒྱལ་བ་སྐྱེས་མའི་མདོ་ཟེར་མཁན་ཅིག་ཡོད་རེད། འདི་གཟིགས་ཟེར། རྒྱལ་བ་སྐྱེས་མའི་མདོ་ཟེར་དེ། འདི་ནང་ལོགས་མིང་བཀོད་མི་འདུག་འདི་ང་ཚོ་སྤྱིར་བཏང་རྡོ་རྗེ་གཅོད་པ་རེད། ལགས་སོ། ཁྱེད་རང་གིས་རེ་རེ་གསུངས་བཞག་ན་ནི་རྡོ་རྗེ་གཅོད་པ་ཡིན་པ་གསུངས་འདུག་ཨ། ཡིན་ན་ཡང་འདི་རྒྱལ་བ་སྐྱེས་མ་ལས་ཟེར་བ་དེ། འདི་རྡོ་རྗེ་གཅོད་པ་རེད། རྡོ་རྗེ་གཅོད་པའི་ཚིག་དེ་ག་རང་ཡོད། འདི་ག་དཀའ་འགྲེལ་ནང་ན་ག་རེ་གསུངས་ནས། དཀའ་འགྲེལ་ནང་ན་འདི་རྒྱལ་བ་སྐྱེ་མེད་མདོ་ཡིན་པ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་300་པའོ། འོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་300་པ་ལབ་མཁན་དེ་ག་རང་མདོ་རྒྱུད་སྤྱོད་པ་རེད། ལྡོག་པ་ཁོ་རང་མ་རེད། དེ་གཉིས་དོན་གཅིག་པ་ཡིན་ན་ཨ་ནི་གང་དེ་དོན་དག་གཅིག་པ་འགྲོ་གི་རེད་མ་གཏོགས་ཚིག་ཁོ་རང་རེད། དཀའ་འགྲེལ་ནང་ན་དེ་ག་རང་ཡོད་ཟེར། མདོ་རྒྱུད་སྤྱོད་པའི་ཕན་ཡོན་བཤད་པའི་སྐབས་སུ་ཤར་ཕྱོགས་ཀྱི་ནམ་མཁའ་ཚད་བཟུང་བ་བརྒྱ་མཉམ་མམ། ད་འདི་ག་ནང་བཞིན་མ་རེད། ད་འདི་སྔ་ཕྱི་བར་གསུམ་དུ་ཚར་གཉིས་དྲངས་ཡོད་རེད། ད་གཅིག་རང་མ་རེད། ཡ་ཡ་ལགས་སོ། ལགས་སོ། དེ་ནས་ད་མཁན་སློབ་ཀྱི་སེམས་ཐོ་སུ་གནང་བཞག་པ་དེ་གས་རྫོགས་ཚར་སོང་། ཨ་ནི་དུས་ཚོད་ཧ་ལམ་སོག་ཧ་ལམ་དེ་འདྲ་ཡིན་ས་རེད། ཨ་ནི་སློབ་གཉེར་བ་སེམས་ཐོ་མང་པོ་འདུག་བ། ད་སློབ་གཉེར་བ་འགོ་བཙུགས་ཡིན། ཨ་ནི་དྲི་བ་ཁ་ཐུག་ཁ་ཐུག་དྲི་རོགས་གནང་། སེམས་ཐོ་མང་དག་ཅིག་འདུག་རྡོ་རྗེ་ཆོས་གྲགས། རྒན་ལགས་མཆོག་ལ་དྲི་བ་ཞུ་ལ་ནི། ད་ནི་དེ་ཁོ་ན་ཉིད་དེ་ཁ་ཅིག་གིས་ཨ་ནི་ག་རེ་ཟེར་ན་རང་རྒྱུད་པའི་གཞུང་ཡིན་གསུང་མཁན་ཡང་ཡོད་རེད་དེ། ཡིན་ན་ཡང་ཨ་ནི་ག་རེ་ཟེར་ན་མ་བརྟགས་པ་རེད་ཟེར་རྒན་ལགས་ཀྱིས་ག་རེ་ཟེར་ན། ཨ་ནི་དེ་ཁོ་ན་ཉིད་ཀྱི་ད་ནི་མཐར་ཐུག་གི་ལྟ་བ་དེ་ཨ་ནི་སེམས་ཙམ་པའི་རིགས་ཤེས་བཞི་ལ་བརྟེན་ནས་ཨ་ནི་ཕྱི་དོན་མེད་པར་ནང་སེམས་ཀྱི་བདག་ཉིད་གྲུབ་པ་ཙམ་ལས་ཨ་ནི་རང་རྒྱུད་པའི་གཞུང་ཡིན་པ་ལ་ཨ་ནི་ག་རེ་ཟེར་ན་ཨ་ནི་སེམས་ཀྱི་རང་བཞིན་བདེན་པར་གྲུབ་མ་གྲུབ་ཀྱི་ཨ་ནི་རིགས་པའི་ཟུར་ཙམ་ཡང་སྟོན་གྱི་མི་འདུག་གསུངས་འདུག་ལ། དེ་ཡོང་དུས་རང་རྒྱུད་པའི་གཞུང་ཡིན་པ་ལ་ཨ་ནི་སེམས་ཀྱི་རང་བཞིན་བདེན་པར་གྲུབ་མ་གྲུབ་ཨ་ནི་སྟོན་དགོས་ཡའི་ཁུངས་ག་འདྲ་ཡོད་རེད། དྲི་བ་གཅིག་ར། ཨ་ནི་ད་ལྟ་དེ་ནས་རྒན་ལགས་ཀྱིས་ཤུགས་རྐྱེན་ཐེབས་ཚུལ་སྐོར་ཅིག་གསུངས་དང་། ཤུགས་རྐྱེན་ཐེབས་ཚུལ་དེ་ལ་ཨ་ནི་ད་བླ་མ་མི་ཕམ་རིན་པོ་ཆེ་གིས་ཨ་ནི་དེ་ཁོ་ན་ཉིད་ཀྱི་ཨ་ནི་ལུང་ཨ་ནི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ནང་ལོགས་ལ་གཅིག་ཀྱང་དྲངས་ཡ་མེད་སྐྱོར་དུ་བྱས་ཡོད་དོ། དེ་ནི་རྒན་ལགས་ཀྱི་ངོས་ནས་ན་དེ་སྐོར་ལ་ཨ་ནི་ག་རེ་ཟེར་ན་དྲངས་ཡོད་རེད་ཡོད་མ་རེད། མེད་ན་ག་རེ་བྱས་ནས་དྲངས་མ་རེད་ཟེར་དེ་གཅིག་དགོངས་ཚུལ་ཅིག་གསུང་རོགས་བྱས། དྲི་བ་ཕྱི་མ་དེ་གཅིག་དང་། དྲི་བ་ཕྱི་མ་དེ་ག་རེ་ཟ་མ་དེ་ག་ནི་དཀའ་བ་མི་འདུག་ལ་ཡིན། ཨོང་ལ་ཤུགས་རྐྱེན་ཐེབས་ཚུལ་སྐོར་ནས་དེ་དང་འབྲེལ་བ་དེ་ཡིན། ཨ་ནི་ཤུགས་རྐྱེན་ཐེབས་ཚུལ་དེ་ཟུར་བ་ཁྱོད་རང་ས་བཅད་ནང་ལ། ཨོང་དེ་དང་འབྲེལ་བ་ཡོད་རྒྱུ་ཨ་ནི་ག་རེ་ཟེར་ན། མི་ཕམ་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་ན་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་དེ་ཁོ་ན་ཉིད་ཀྱི་ལུང་གཅིག་ཀྱང་དྲངས་མེད་པའི་བཟོ་འདྲ་ཅིག་ཨ་ནི་རྒན་ལགས་ཀྱིས་དྲངས་ཡོད་རེད་ཡོད་མ་རེད་དེའི་སྐོར་ལ་ཨ་ནི་ག་རེ་ཟེར་ན། དྲངས་མེད་པ་ཡིན་ན་ག་རེ་བྱས་ནས་དྲངས་ཡོད་མ་རེད་དེའི་སྐོར་དགོངས་ཚུལ་ཅིག་གསུང་རོགས་བྱས། ད་ཚད་མ་རྣམ་འགྲེལ་གྱི་འགྲེལ་པའི་ནང་ན་ངས་དྲངས་ཡོད་མེད་དེ་ཅིག་གང་དྲན་པ་ཞིག་ཟིན་མ་སོང་། གང་ལྟར་ངས་ཡང་མཐོང་ཡང་མ་སོང་། དེ་ནས་ཀྱང་དེ་དྲངས་ཡོད་མེད་ཡང་ང་ཏག་ཏག་ཅིག་ལབ་ཡོད་མེད་ཞེས་པ་དེ་ཞིག་ར། དེ་ཀྱང་དེ་དེ་ནས་ད་ལྟ་ཁྱེད་རང་གི་ཚད་མ་དེ་ཁོ་ན་ཉིད་དེ་ངས་ག་རེ་ཞུས་པ་རེད་ལབ་ན། ཚད་མ་དེ་ཁོ་ན་ཉིད་དེ་དབུ་མ་རང་རྒྱུད་པའི་གཞུང་རེད་ལབ་མཁན་རེད། སེམས་ཙམ་པའི་གཞུང་རེད་ཟེར་ལབ་མཁན་མང་པོ་ཅིག་ང་རང་ཚོ་གི་ཁོར་ཡུག་དེ་ལ་ཡོད་བསྡད་ཡོད་ར། དེ་ཀྱང་དེ་ང་རང་གི་བསམ་ཚུལ་དབང་དུ་བྱས་ན་ཚད་མ་དེ་ཁོ་ན་ཉིད་དེ་ཨ་ནི་དབུ་མ་རང་རྒྱུད་པའི་གཞུང་མ་རེད་ཟེར། གང་ཡིན་ཟེར་བ་ཡིན་ན་མ་ནས་ཨ་ནི་ཕྱི་རོལ་གྱི་དོན་རྟོགས་པ་དང་འདི་27་པ་ཆགས་འགྲོ་ར། དེའི་སྐབས་སུ་ག་རེ་གསུང་གི་འདུག་ན། རྣམ་རིག་ཙམ་ནི་སྒྲིབ་པ་ནི། བློ་ལྡན་རྣམས་ཀྱིས་དྲི་མེད་འཛིན། ཁོ་བོ་ཅག་གིས་དེ་བཅོམ་ནས། དོན་དམ་ངེས་པར་སྐྱེད་པར་བྱེད་ཟེར་བ་དེ། ཨ་ནི་རྣམ་རིག་ཙམ་ནི་སྒྲིབ་པ་ནི། བློ་ལྡན་རྣམས་ཀྱིས་དྲི་མེད་འཛིན་བཞག་འདུག་ཙང་རྣམ་རིག་ཙམ་ནི་སེམས་ཀྱི་རྣམ་རིག་པའི་གྲུབ་མཐའ་དེའི་ཕྱོགས་སུ་ཕར་འཛིན་བཞག་འདུག་ཁོ་བོ་ཅག་གིས་དེ་བཅོམ་ནས་དོན་དམ་ངེས་པར་སྐྱེད་ཟེར་དེ་ཡང་དག་པ་ཡིན་པ་ལྟར་དུ་འཛིན་གྱི་ཡོད་ཟེར་ནས། འོ་ད་དེ་སྒྲུབ་འགྲོ་གི་འདུག་དེ་སྒྲུབ་འགྲོ་བ་ཡིན་ཏེ། དེའི་གོང་ལ་ག་རེ་ཡོད་ཟེར་ན། སེམས་ཙམ་པའི་གི་ཕྱི་དོན་དེ་ཕྱི་དོན་བརྟག་པའི་སྐབས་སུ་ཨ་ནི་ཕྱི་རོལ་དོན་དུ་མ་གྲུབ་པ་དང་ཕྱག་རྒྱ་བརྟག་པའི་རིགས་པ་ལ་སོགས་པའི་ཕྱི་རོལ་དོན་དུ་མ་གྲུབ་པ་ནང་སེམས་ཀྱི་བདག་ཉིད་ཙམ་ཞིག་ཡིན་དུ་བསྟན་ནས། ནང་སེམས་ཀྱི་བདག་ཉིད་དེ་ག་རེ་ཡིན་མིན་གྱི་སྐོར་ལ་དཔྱད་པ་ཁྱོན་ནས་བྱས་མི་འདུག་ད་ཁྱོན་ནས་བྱས་མི་འདུག་ལབ་ན་ངའི་བསམ་ཚུལ་བྱས་ན་ཕལ་ཆེར་དཔྱད་པ་བྱས་མི་འདུག་དེ་བྱུང་སྟེ་ང་རང་ཚོ་འདི་ཚད་མ་རྣམ་འགྲེལ་དེའང་སེམས་ཙམ་པའི་གཞུང་ཡིན་ཟེར་ཕུགས་གཏུག་ས་འགྲོ་དུས་ཡང་དེ་གཉིས་ཀྱི་བརྗོད་བྱ་མཐར་ཐུག་ས་འགྲོ་དེ་གཅིག་པ་འགྲོ་གཅིག་ལ་བཞག་བཞག་འདུག་ཟེར། དེ་བྱུང་སྟེ་དེ་དབུ་མ་རང་ མ་རེད་རྒན་ལགས། ངའི་དྲི་བ་དེ་ར་ཨ་ནི་སེམས་ཙམ་པའི་གཞུང་རེད་མི་འདུག་གང་ཡིན་ཟེར་ན་སེམས་ཀྱི་རང་བཞིན་བདེན་པར་གྲུབ་མ་གྲུབ་ཀྱང་ཨ་ནི་རིགས་པ་ཟུར་ཙམ་ཡང་སྟོན་གྱི་མི་འདུག་གསུངས་པ་ར། དེ་ཁོ་ན་ཉིད་ནང་དེ་ཡོང་དུས་ད་རང་རྒྱུད་པའི་གཞུང་ཡིན་ན་ངེས་པར་དུ་ཨ་ནི་སེམས་ཀྱི་རང་བཞིན་བདེན་པར་གྲུབ་མ་གྲུབ་ཨ་ནི་བསྟན་དགོས་ཡས་ཀྱི་ཁུངས་འགྲོ་རྒན་ལགས་ཡོད་རེད་པས། ད་སེམས་ཙམ་པའི་དེ་ནི་ད་རང་རྒྱུད་པའི་གཞུང་ཡིན་མིན་དེ་སེམས་ཀྱི་རང་བཞིན་བདེན་པར་གྲུབ་ཨ་ནི་མ་གྲུབ་ཟུར་ཙམ་མ་བསྟན་པའི་ཕྱིར་རོ་གསུངས་འདུག་རྒན་ལགས། དེ་ཡིན་དུས་དེ་སྐོར་ལ། ཕལ་ཆེར་ནས་ད་གཞུང་རྒྱས་པ་འདྲ་བོ་ཞིག་ཡིན་ན་ཕལ་ཆེར་དགོས་ཀྱི་རེད། དབུ་མ་རྒྱན་གྱི་སྐབས་སུ་ཨ་ནི་ཤེས་པ་གཅིག་བདེན་འགོག་རིགས་པ་ལ་སོགས་པ་དགོས་ཀྱི་འདུག་དེ་ཕལ་ཆེར་དགོས་ཀྱི་རེད་དྲན། བསོད་ནམས་དབང་ཕྱུག་བསོད་ནམས་དབང་ཕྱུག་རྒན་ལགས་དེ་ཡིན་ལ། ད་ལྟ་དེ་རྒན་ལགས་བརྗོད་བྱ་ལ་བརྟག་པ་རེད་འདུག་བ་ལ། ད་དེའི་སྐབས་སུ་དབུ་མ་རྒྱན་གྱི་མཚན་དོན་ནས་འཕྲོས་ནས་དྲི་བ་ཅིག་ཡིན་ལ། ད་ལྟ་དབུ་མ་རྒྱན་གྱི་མཚན་དོན་སྐབས་སུ་ལ་དབུ་མ་རྒྱན་གྱི་ཚིག་ལེའུར་བྱས་པ་ཟེར་དུས་སྐབས་ལ་དབུ་མ་རྒྱན་ལབ་ཀྱི་འདུག་དེའི་རྒྱན་སྐབས་སུ་ལ་ད་ལྟ་མི་ཕམ་རིན་པོ་ཆེས་འགྲེལ་བཤད་གནང་ཡོང་དུས་ཚང་མ་དེ་དབུ་མ་མཐའ་དག་གི་རྒྱན་ནས་མ་གཏོགས་དབུ་མ་ཕྱོགས་རིས་པ་གཅིག་གི་རྒྱན་མ་རེད་ཟེར་དེ་གསུང་གི་འདུག་བ། ད་དེའི་སྐབས་སུ་དོགས་པ་ཁུངས་ལུང་འདྲ་བོ་བྱས་ནས་ཨ་ནི་དེ་དབུ་མ་ཐལ་འགྱུར་བའི་རྒྱན་རེད་མ་རེད་ཟེར་ན་དབུ་མ་ཐལ་འགྱུར་བའི་རྒྱན་རེད། ཡིན་ན་ཡང་དབུ་མ་ཐལ་འགྱུར་བའི་རྒྱན་ནི་དབུ་མ་ཐལ་འགྱུར་བའི་གཞུང་ཡིན་པའི་ཐལ་བ་ཡོད་མ་རེད། འདིར་རྗེས་ཐོབ་ཁས་ལེན་དང་བཅས་པའི་རྣམ་གྲངས་དོན་དམ་ཚུལ་དུ་སྟོན་པའི་གཞུང་ཡིན་པའི་ཕྱིར་ཟེར་འདུག་གསུང་གི་འདུག་དེ་གསུང་ཡོང་དུས་ཚང་མ་ཕྱོགས་གཅིག་ནས་ང་ཚོ་ཨ་ནི་ད་ལྟ་དབུ་མ་རྒྱན་དེ་ཐེག་པ་ཆེན་པོ་སྤྱིའི་ཤིང་རྟའི་སྲོལ་འབྱེད་ཀྱི་གཞུང་ཡིན་ལབ། གཅིག་ནས་ཨ་ནི་བྱེ་བྲག་པ་ད་ལྟ་རང་རྒྱུད་པ་གཅིག་གི་ཨ་ནི་གཞུང་ཡིན་ལབ། དེ་གཉིས་འགལ་གྱི་མ་རེད་པས་ཟེར་མཁན་ལ། དེ་གཉིས་འགལ་གྱི་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་ད་དེ་ངས་ད་ དོགས་ཟོན་འགྲོ་མ་ཡིན་པ་ཅིག་མཁན་པོ་བརྩོན་འགྲུས་ཀྱིས་ག་རེ་གསུངས་བཞག་ཡོད་པ་ངས་དེ་ཅིག་ཁྱེད་རང་འགྲེལ་བཤད་རྒྱབ་དགོས། གང་ཡིན་ཟེར་ན་མཁན་པོ་བརྩོན་འགྲུས་ཀྱིས་ག་རེ་གསུངས་རེད་ཟེར་ན། དབུ་མ་རྒྱན་ཞེས་པའི་རྒྱན་དེ་ཨ་ནི་དབུ་མ་ཀུན་གྱི་ཐལ་རང་གཉིས་ཀྱི་རྒྱན་དུ་གྱུར་གི་རེད་ཟེར། ད་དེ་འདྲའི་བྱུང་བ་དེ་རྟོགས་ལང་བྱེད་ཡོང་བའི་སྐབས་སུ་དབུ་མ་ཐལ་འགྱུར་བའི་རྒྱན་དུ་གྱུར་གི་རེད་པས་ཟེར་བ་དེ་དབུ་མ་ཐལ་འགྱུར་བའི་རྒྱན་དུ་གྱུར་གི་རེད་ཟེར། གང་ཡིན་ཟེར་བ་ན་དབུ་མ་ཐལ་འགྱུར་བའི་རྒྱན་དུ་གྱུར་རེད་ཟེར་ན། མཐའ་བཞི་སྤྲོས་བྲལ་ཨ་ནི་སྤྲོས་པ་ཐམས་ཅད་དང་བྲལ་བ་དེ་ཉིད་བདེ་བླག་ཏུ་རྟོགས་པའི་རྒྱན་དུ་གྱུར་པ་གཅིག་དང་། ཡང་དབུ་མ་རྒྱན་གྱི་སྐབས་སུ་མ་སྐྱེ་ལ་སོགས་པ་མེད་པའི་ཕྱིར་སྐབས་སུ་དབུ་མ་རྒྱན་གྱི་ཁ་ནས་ག་རེ་ཟེར་ན་ཨ་ནི། ད་ལྟ་དབུ་མ་ཐལ་འགྱུར་བའི་གཞུང་གི་ནང་ན་མཐའ་བཞི་སྐྱེ་བ་འགོག་བྱེད་ཀྱི་རིགས་པ་ཡང་འདིའི་ནང་བཞིན་ཇི་མ་ཇི་བཞིན་མ་བསྟན་པ་ཡིན་ཙང་། བརྗོད་བྱ་དོན་གྱི་ཆ་དང་ཨ་ནི་དེ་བདེ་བླག་ཏུ་རྟོགས་པའི་ཐབས་གཉིས་ཀྱི་སྒོ་ནས་ཨ་ནི་རྒྱན་དུ་གྱུར་གྱི་རེད་ཟེར་ནས། འོ་འདི་དེ་གསུངས་བཞག་འདུག་བ། དེའི་ཆ་ནས་ཕར་ཞིག་བཞག་ན་འགྲིག་གི་རེད། ལགས་སོ། དོན་གྲུབ་བཀྲ་ཤིས། ཨོ་ལགས་སོ། ཐུགས་རྗེ་ཆེ། རྒན་ལགས་འདི་ག་རེ་ཟེར་བ་རེད། ང་ཚོ་ཚད་མ་དེ་ཁོ་ན་ཉིད་ནང་ལོགས་ལ་རྩ་ཚིག་དེ་ཚོ་དཔེར་ན་ཀ་མ་ལ་ཤཱི་ལ་གི་ག་རེ་ཟེར་བ་རེད། ཚད་མ་ག་རེ་ཟེར་བ་རེད། དེ་ཁོ་ན་ཉིད་དེ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ། གང་ཕྱིར་ཞེས་བྱ་བ་ལ་སོགས་པ་སྨོས་ཏེ་ལབ་ནས་རྩ་ཚིག་དེ་གི་མགོ་ཙམ་སྨོས་ནས་དེ་འདྲ་ལབ་ཀྱི་འདུག་ཨ། ཀ་མ་ལ་ཤཱི་ལ་གི་དཔེར་ན་འགྲེལ་པ་ནང་ལོགས་ལ་མང་ཆེ་ས་ཅིག་གི་ག་རེ་ཟེར་བ་རེད། མཁན་ཆེན་ཞི་བ་འཚོ་གི་རྩ་ཚིག་དེ་གི་བསྟན་དོན་དེ་ག་རེ་བསྟན་གྱི་འདུག་ལབ་ཙམ་པ་ལ། གང་ཕྱིར་ཞེས་བྱ་བ་ལ་སོགས་པ་སྨོས་ཏེ་ལབ་ཡོད་དོ། དངོས་པོ་ཞེས་བྱ་བ་ལ་སོགས་པ་སྨོས་ཏེ་ལབ་ནས་ཚིག་ཙམ་ཅིག་སྨོས་བཞག་ཡོད་དོ། སློབ་དཔོན་ཀ་མ་ལ་ཤཱི་ལ་ཡིས། ལགས་སོ། དེ་ཚིག་དེ་རྩ་ཚིག་འདི་ལ་འཚོལ་ཡོང་དུས་ཙམ་པ་ལ། མཁན་ཆེན་ཞི་བ་འཚོ་གིས་རྩ་ཚིག་འདི་ལ་འཚོལ་ཡོང་དུས་ཙམ་པ་ལ་ཁ་ཤས་རག་གི་འདུག་ཁ་ཤས་རག་གི་མི་འདུག་ར། དེ་དེའི་རྒྱུ་མཚན་གཙོ་བོ་ག་བ་ལ་ཐུག་བསྡད་ན། ལགས་སོ། ད་ངས་བསམ་ཚུལ་འདྲ་བཤད་པ་ཡིན་ན་འདི་རང་ཡིན་ས་རེད། ད་ལྟ་ངས་ཅིག་ཡར་མར་མང་པོ་ལྟ་ཡོང་བའི་སྐབས་སུ་དབུ་མ་རྒྱན་གྱི་རྩ་བ་དང་ཨ་ནི་དབུ་མ་མ་རེད། ཚད་མ་དེ་ཁོ་ན་ཉིད་ཀྱི་རྩ་བ་དང་དཀའ་འགྲེལ་གཉིས་ཀ་བསྒྱུར་མཉམ་དུ་བསྒྱུར་བཞག་པ་མ་རེད། ཁོ་བསྒྱུར་མཁན་ཡང་དེའི་བར་ཁ་ཁ་བཞག་ནས་བསྒྱུར་ཡོང་བའི་སྐབས་སུ་ཚིག་ཇི་མ་ཇི་བཞིན་དེ་ལས་གོ་ས་མ་རེད། གང་ཡིན་ཟེར་བ་ཡིན་ན། ད་ལྟ་ང་རང་ཚོ་ཚིག་ལེགས་པར་བྱས་པ་ཡོད་དེ། དབུ་མ་རྒྱན་གྱི་ཚིག་དེ་དང་ཡང་མ་རང་འགྲེལ་ནང་ན་ཡོད་བསྡད་པའི་ཚིག་དེ་ཚོ་ཡང་དེས་འདྲ་གི་ཡོད་མ་རེད། མི་འདྲ་བ་ཡིན་ཙང་དེའི་ཆ་ནས་དེས་བརྗོད་བྱ་དོན་གྱི་ཆ་ནས་གནོད་སྐྱོན་མེད་ན། ད་སྐྱོན་ཆ་འགྲོ་མེད་ན་ཡང་བརྗོད་བྱ་ཚིག་གི་ཆ་ནས་དེས་ཚིག་རིགས་མི་འདྲ་བ་སླེབས་དགོས་ས་རེད། དེ་དེ་འདྲ་འགྲོ་ཡིན་ན་ཟེར་མ་གཏོགས། རྒན་ལགས་དེ་ག་རེ་ཟེར་བ་རེད། ད་ལྟ་མཁན་ཆེན་ག་རེ་ཟེར་བ་རེད། ཀ་མ་ལ་ཤཱི་ལ་གིས་ཁོ་རང་གི་འགྲེལ་པ་མཛད་བཞག་རྒྱུ་གི་རྒྱ་གར་གྱི་མ་དཔེ་ཅིག་ཡོད་ར། ཡོད་རེད་རང་། ད་ནི་ང་ཚོ་ལ་ད་ལྟ་རྣམ་གྲོལ་གླིང་ལ་རག་ཡས་དེ་ཕལ་ཆེར་མ་དཔེ་འདི་རང་ཡིན་ས་མ་རེད་བསམ་སོང་ཞིག་ག་རེ་ལབ་ན་ཁོ་རང་གི་རྩ་ཚིག་དེ་གི་མགོ་ཙམ་སྨོས་ཡོང་དུས་ཙམ་པ་ལ་མགོ་དེ་ཕར་རྩ་ཚིག་ལ་འཚོལ་ཡོང་དུས་ཙམ་པ་ལ་ཁ་ཤས་སླེབས་ཀྱི་འདུག་ཁ་ཤས་སླེབས་ཀྱི་མི་འདུག་ད་ཁོ་རང་གི་དངོས་གནས་འགྲེལ་བཤད་མཛད་ས་གི་རྒྱ་གར་གྱི་མ་དཔེ་དེ་ཕལ་ཆེར་ག་འདྲ་འདྲ་བོ་ཅིག་ཡིན་ན་གང་ལ་བཞག་དགོས་ཀྱི་རེད། གལ་སྲིད་མ་དཔེ་དེ་འདི་རང་ཡིན་ན་གང་ཕྱིར་ལབ་དུས་ཙམ་པ་ལ་རྩ་ཚིག་དེ་ལ་མགོ་དེ་ལ་གང་ཕྱིར་སླེབས་དགོས་རེད། དངོས་པོ་ཞེས་བྱ་བ་ལ་སོགས་པ་སྨོས་ཏེ་ལབ་དུས་ཙམ་པ་ལ་མགོ་དེ་ལ་དངོས་པོ་སླེབས་དགོས་ཀྱི་རེད། དེ་སླེབས་ཀྱི་མི་འདུག་ཨ། འདི་མ་སླེབས་པའི་རྒྱུ་མཚན་དེ་མ་དཔེ་ཁ་ཁ་ཡིན་མིན་འགྲོ་ཟེར་ནས་ང་རང་གི་དོགས་པ་དེ་འདྲ་ཞིག་ཟ་སོང་། ད་མ་དཔེ་དེ་དང་པོ་དེ་ག་རེ་ཡིན་མིན་ད་ངས་དམིགས་བསལ་ཧ་གོ་མ་སོང་། ལགས་སོ། ཚེ་དབང་འགྱུར་མེད། ཚེ་དབང་འགྱུར་མེད། རྒན་བཀྲ་ཤིས་བདེ་ལེགས། ད་ང་རང་གི་གཙོ་བོ་དྲི་བ་དེ་རེད་ཤག་ཨ་ནི་རྒན་ལགས་དགག་པ་ཡང་མ་རེད་ལ་དེ་བས་ཀྱང་ང་གཉིས་མི་དགག་པ་ཡང་མ་རེད། ག་རེ་ཟེར་ན་ང་རང་གི་དོགས་པ་ཅིག་རེད། ག་འདྲ་རེད་ཟེར་བ་ན་ད་སྤྱིར་བཏང་ང་ཚོ་དབུ་མ་ལབ་ཡས་དེ་ལ་ཕྱོགས་གང་ལ་མ་གཏོགས་པ་མཐའ་གང་ལ་མ་གཏོགས་པ་ཞིག་བཞག་དགོས་རེད་རྒན། ལགས་སོ། ད་དེ་འདྲ་ཡིན་པ་སོང་ཙང་དེ་ནི་ང་ཚོ་ད་ནི་དབུ་མ་རང་རྒྱུད་པའི་གཞུང་དབུ་མ་རང་རྒྱུད་པའི་གཞུང་ད་དབུ་མ་རྣམ་འགྲེལ་ཞེས་པའི་གཞུང་དེ་ལ་བསམ་བློ་བཏང་སོང་ན། ཕྱོགས་ལ་ཡང་ཐུག་འགྲོ་མཐའ་ལའང་ཐུག་འགྲོ་གི་འདུག་ལབ་ཡ། ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་ག་རེ་ཐ་སྙད་སེམས་ཙམ་པ་དང་དོན་དམ་དབུ་མའི་ཚུལ་གཉིས་ཀ་ལ་ཕར་ཚུར་ཐུག་འགྲོ་གི་འདུག་བ། ཨ་ནི་དེ་འདྲ་ཡིན་པ་སོང་ཙང་། ཁོ་ཐག་གཅོད་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་མཁན་ཆེན་ཞི་བ་འཚོ་ཁོ་རང་གི་རྩ་ཚིག་ནང་མཐའ་མ་ལ་ག་རེ་ཟེར་ན་བསྔོ་བ་སྐོར་དེ་ཞུ་གི་འདུག་བ། སུམ་ཉིད་ཤིང་རྟ་ཆེ་ནི་རིགས་པའི་ཚོགས་ཀྱིས་སྐྱབས་བྱེད་པ། དེ་དག་དེ་ཞུ་དེ་བཞིན་ཏེ། ཐེག་པ་ཆེན་པོ་པ་ཉིད་ཐོབ་ལབ་ཡ་མ་གཏོགས་དབུ་མའི་གཞུང་ཡིན་ཚེ་དེ་འདྲ་ཅིག་གོ་ཐུབ་ཀྱི་མི་འདུག་ཟེར་བ། ད་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། དེ་འདྲ་ཅིག་ཡིན་ན་ཟེར་ན་དཔེ་བྱས་ན་ང་ཚོ་དབུ་མ་ལ་ག་རེ་ཟེར་ན། སྟོང་ཉིད་མེད་དགག་སུ་རྟོགས་པ་དེ་དེ་འདྲ་དེ་དབུ་མ་རང་རྒྱུད་པའི་གཞུང་བཞག་དགོས་རེད་བ་རྒན་ལགས། སྟོང་ཉིད་མེད་དགག་སུ་རྟོགས་པའི་ད་མཐའ་བཞི་ལ་སྟོང་ཉིད་མེད་དགག་སུ་རྟོགས་པ་ཞིག་རེད་བ། དེ་དབུ་མ་རང་རྒྱུད་པའི་གཞུང་བཞག་ཡ་དབུ་མ་རང་རྒྱུད་པའི་དབུ་མ་དེར་བཞག་དགོས་རེད་བ་རྒན་ལགས། གཙོ་བོ་འགྲོ་བཞག་བཞག་ཡོད་ན་མེད་ན། དེ་འདྲ། ད་ང་ཚོ་མཐའ་བཞི་རིམ་པ་ཅིག་རྟོགས་དགོས་རེད་ད། ཡོད་མཐའ་མེད་མཐའ་གཉིས་ཀའི་གཉིས་མེད་ཞེས་ཚང་མ་རྟོགས་ན་ད་དབུ་མ་ཐལ་འགྱུར་བའི་ལྟ་བ་ལ་གནས་དགོས་ན་རིམ་པ་ཅིག་རྟོགས་དགོས་ལབ་རེད་བ་རྒན་ལགས། ལགས་སོ། འོ་དེ་འདྲ་ཡིན་པ་ཚོ་སྟོང་ཉིད་མེད་དགག་སུ་རྟོགས་པ་དེ་ག་རེ་དབུ་མ་རང་རྒྱུད་པའི་གཞུང་དེ་ནས་རྟོགས་དགོས་རེད་ལབ་རེད་བ་རྒན་ལགས། དེ་ལྟར་དེ་གཞུང་གི་བརྗོད་བྱ་ཆགས་ཀྱི་ཡོད་རེད་བ། བརྗོད་བྱ་དེ་རེད། ད་ཡིན་ན་དེ་ལྟར་མཐའ་གཅིག་ཏུ་དགོས་པའི་ངེས་པ་ཡོད་ཀྱི་མ་རེད། དཔེར་ན་བདག་ལས་མ་ཡིན་གཞན་ལས་མིན་ཟེར་བ་དེ་བདག་ལས་མ་སྐྱེས་པ་དགག་ཡོང་བའི་སྐབས་སུ་མཐའ་གཅིག་དགག་འགྲོ་གི་ར། དེ་ལ་བརྟེན་ནས་ཡང་ཆེད་དུ་བྱ་བའི་གདུལ་བྱ་གཅིག་དང་རྒོལ་བ་གཅིག་ཏུ་ཡོད་ར། ལགས་སོ་རྒན་ལགས། དེར་མ་རེད། ད་གཙོ་བོ་ག་རེ་དབུ་མ་རང་རྒྱུད་པའི་ག་རེ་དབུ་མ་ཐལ་འགྱུར་བའི་ལྟ་བ་རྟོགས་པ་ཞེས་པ་ལ་མཐའ་བཞི་རིམ་གྱིས་དེ་ཅིག་ཅར་དུ་གཉིས་ཀ་རྟོགས་དགོས་རེད་བ། གང་ལྟར་དེ་ལ་དབང་པོ་དེ་གཉིས་ཀྱི་ཁྱད་པར་ལ་རྟོགས་ཚུལ་དེ་ག་རེ་རེད་ཟེར་ན་དབང་པོ་རྣོ་རྟུལ་གྱི་ཁྱད་པར་རེད་མ་གཏོགས་ཁོ་གཉིས་འཇོག་གི་ཁྱད་པར་རེད་མ་གཏོགས་རྟོགས་ཡ་ལ་མཐའ་བཞི་རིམ་པ་བཞིན་དུ་ཅིག་ཅར་རྟོགས་ན་རྟོགས། རིམ་བཞིན་དུ་རྟོགས་ན་རྟོགས། རྟོགས་ཡ་གཅིག་པ་གཅིག་རྐྱང་རྟོགས་དགོས་རེད་བ་རྒན་ལགས། འོ་དེ་འདྲ་ཡིན་པ་སོང་ཙང་དབུ་མ་རང་རྒྱུད་པའི་ད་ག་རེ་ཟེར་ན་དབུ་མ་རྒྱན་དེ་དབུ་མ་པའི་གཞུང་ཆགས་ཀྱི་མི་འདུག་ལ་ང་རང་རྟོགས་པ་དེ་རེད། ད་སོ་ཡིན་ན་གལ་སྲིད་དེ་དབུ་མ་གཞུང་ཡིན་ན་ཨེ་ནི་རྒན་གྱིས་དེ་གི་ལ་གསལ་བཤད་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ད་དེ་ལ་ཆོས་ཐམས་ཅད་བདེན་པར་གྲུབ་པ་ཐ་སྙད་ཙམ་པ་ཁས་མི་ལེན་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་ཨ་ནི་གཞུང་གཅིག་ཆགས་བསྡད་ཡོད་ར། འོ་འདི་ཅི་ཡང་འདི་ད་ཁོ་ཨ་ནི་དབུ་མ་རྒྱན་གཞུང་མ་ཡིན་པ་ཆགས་མ་རེད་ཤག་ལགས་སོ། ཚེ་རིང་བཀྲ་ཤིས། ཨ་ནི་འདི་སློབ་དཔོན་གྱིས་ག་རེ་གསུངས་ཟེར་ན་ད་ལྟ་འདི་ཨ་ནི་མཁན་ཆེན་ཞི་བ་འཚོས་མཛད་པའི་ཨ་ནི་དབུ་མ་རྒྱན་དེ་ཨ་ནི་དུས་རབས་ག་ཚོད་ལ་མཛད་རེད་ཟེར་ན་ད་འདི་གསལ་ཁ་མི་འདུག་ལ་རོ། ལགས་སོ་ལགས་སོ། ད་རང་ཡང་མ་དྲི་བ་དྲིས་ད་ཡིན་ནི། འདི་གསུངས་ཡོང་དུས་སྐབས་སུ་ཨ་ནི་ག་རེ་ཟེར། འདི་ང་ཚོ་འདི་རྒྱལ་རབས་ནང་ཡང་གཅིག་གསུང་གི་འདུག་ག་རེ་ཟེར་ན། ཨ་ནི་འཕྲུལ་བློན་མཛངས་མི་དོན་གཉིས་ད་ལྟ་གཉལ་སྟག་བཙན་གདོང་གཟིགས་ལབ་འདུག་དེ་དུས་སྐབས་སུ་ཨ་ནི་ཁོ་ཡི་ག་རེ་ཟེར་ན། ཁྱིམ་མི་རེ་ལ་རྟ་རེ་དང་བ་རེ་བཟོ་ཟེར་ཁ་ཤོལ་ཅིག་ཆད་འདུག་ད་དེ་དུས་དེའི་འོག་དེ་ལ་ནི་ག་རེ་ཟེར་ན། འདི་དག་གི་སྐབས་ཅི་རིགས་པར་མཁན་པོ་བོ་དྷི་ས་ཏྭས་དབུ་མ་རྒྱན་ཞེས་བྱ་བའི་བསྟན་བཅོས་མཛད་ཅིང་རྒྱལ་པོ་སོགས་ལ་གདམས་པ་ལབ་འདུག་དེ་འདྲ་བ་ནི་དབུ་མ་རྒྱན་དེ་དང་ད་ལྟ་དེ་འདྲའི་དབུ་མ་རྒྱན་གཉིས་ལ་ནི་ཁྱད་པར་ཡོད་རེད་པས། ག་དུས་ལ་ཡིན། སུའི་སྐབས་སུ། ད་ལྟ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་རོ། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ། ཧོ། ལགས་སོ། དེ་ནས། དེའི་སྐབས་སུ་ནི་ག་རེ་ཟེར་ན། མཁན་ཆེན་བོ་དྷི་ས་ཏྭས་ག་རེ་ཟེར་ན་དབུ་མ་རྒྱན་ཞེས་བྱ་བའི་བསྟན་བཅོས་ཅིག་མཛད་རེད་གསུངས་འདུག་ལགས་སོ། དེ་འདྲ་བའི་བསྟན་བཅོས་དང་ནི་ག་རེ་ཟེར་ད་ལྟ་འདིའི་བསྟན་བཅོས་མ་རེད་པས། ཕལ་ཆེར་ཁྱེད་རང་བོད་ལ་ཕེབས་ཚར་ནས་རྗེས་སུ་ལབ་ཡིན་པས། དེ་དུས་མཛད་པ་ཡིན་ན་ནི་ག་རེ་དུས་རབས་བརྒྱད་པ་ལ་མཛད་པ་ཆགས་འདུག་ག་ཨོ་དེ་རེད་འགྲོ། མ་དུས་རབས་ད་ངོས་ཟིན་ཐུབ་ཀྱི་རེད། དུས་རབས་ཟེར་ཡང་དེ་ལོ་བརྒྱ་བརྒྱ་རྩིས་རྒྱག་པ་ར། དེ་ལྟར་མཁན་ཆེན་ཞི་བ་འཚོ་དུས་རབས་བདུན་པའི་ནང་ད་ག་རང་ར། དེ་བཞིན་དེ་ལྟར་ངོས་ཟིན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེ་འགྲིག་གི་ཡོད་མ། དུས་རབས་བདུན་པ་ཟེར་ན་བརྒྱད་པ་ཟེར་ད་ཚིག་དང་གཉིས་འགྲོ་གི། གང་ལྟར་དུས་རབས་བརྒྱད་པ་ཟེར་ན་འགྲིག་འདུག་གང་ལྟར་དེའི་ནང་ལོགས་ལ་མཁན་ཆེན་ཞི་བ་འཚོ་སྐུ་ཡང་འཁྲུངས་པ་རེད། སྐུ་མྱ་ངན་ལས་ཡང་འདས་པ་རེད། དེ་ངོས་ཟིན་ཐུབ་ཀྱི་ཡོད། དུས་རབས་ངོས་ཟིན་ན་ད་ཟིན་ཐུབ་ཀྱི་ཡོད་རེད། དེ་ཙམ་འགྲིག་གི་ཡོད་མ་རེད། ཁོ་དུས་ཚོད་ཅིག་ཨ་ནི་སྤྱི་ལོ་ཅིག་ངོས་ཟིན་དགོས་ཡོད། དེ་དཀའ་ལས་ཁག་པོ་རེད་ཟེར་བ་མ་གཏོགས་དུས་རབས་ཙམ་ད་ངོས་ཟིན་ཐུབ་ཀྱི་རེད། ད་ལྟ་དེ་དབུ་མ་རྒྱན་ཞེས་པ་དེ་དེ་ག་རང་འགྲོ་བ་ནི་ག་རེ་ཟེར་ཚུལ་གཉིས་ཀྱི་དེ་དབུ་མ་རྒྱན་ནང་ལ་རོ། ལགས་སོ། ད་ལྟ་དེའི་སྐབས་སུ་དེ་ག་རེ་ཟེར་རྒྱལ་རབས་སྐབས་སུ་དེ་གསུངས་འདུག་ག་བ་ལ། དེ་མཁན་ཆེན་བོ་དྷི་ས་ཏྭས་དབུ་མ་རྒྱན་ཞེས་པའི་བསྟན་བཅོས་མཛད་རེད་གསུངས་འདུག་དེ་ཇི་ལྟར་ཆོས་དེ་དབུ་མ་རྒྱན་དེ་ནི་ད་ལྟ་ཡི་ག་རེ་ཟེར་ཚུལ་གཉིས་གྲུབ་པའི་དེ་དབུ་མ་རྒྱན་ནང་འགྲོ། དེའི་སྐབས་སུ་ཇི་ལྟར་ཡང་གི་མཁན་ཆེན་ཞི་བ་འཚོ་བའི་དབུ་མ་རྒྱན་འགྲེལ་མཛད་པ་རེད་ཅེས་གོ་གི་འདུག་དྲན་སོང་། ངས་དེ་ཅིག་མཐོང་མཐོང་སོང་། གང་ལྟར་ཡང་དེ་གི་མ་གཏོགས་བོད་ལ་ད་དེ་མཛད་པ་ཡིན་ན་བོད་ལ་མཛད་དགོས་ར། བོད་ལ་མཛད་དགོས་ཡིན་ན་ཁྱོན་ནས་འགྲིག་གི་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་སློབ་དཔོན་ཀ་མ་ལ་ཤཱི་ལ་དེ་མཁན་ཆེན་ཞི་བ་འཚོ་སྐུ་མྱ་ངན་ལས་མ་འདས་སྔོན་ལ་བོད་ལ་ཕེབས་མྱོང་ཡོད་མ་རེད། དེ་ཀྱང་དེ་ཁོང་གི་དེ་ལ་བཀའ་འགྲེལ་ཡོད་དོན་གྱི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། འདི་ཀྱང་དེ་དང་རྒྱུ་མཚན་ཁྱོན་ནས་འགྲིག་གི་ཡོད་མ་རེད་ཞེས། ལགས་སོ། པད་མ་རིག་འཛིན། ཨོ་ལགས་སོ། སློབ་དཔོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ངའི་དྲི་བ་ག་རེ་རེད་ཟེར་ན། སློབ་དཔོན་གྱིས་ད་རེས་ག་རེ་གསུངས་སོང་ཟེར་ན། དབུ་མ་ཐལ་རང་གཉིས་དགོངས་པ་གཅིག་དང་ཡང་གཅིག་ཟེར་ཡ་དེ། ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་ཀུན་མཁྱེན་རོ་བཟུང་གཉིས་ཀའི་གི་གཞུང་ལ་གསལ་ཁ་མེད། ཡིན་ན་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དམིགས་བསལ་གྱི་རྩལ་དུ་བཏོན་ནས་ད་ལྟ་ཡོད་རེད་གསུངས་འདུག་ར། ད་དེ་ཡིན་དུས་སྐབས་སུ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་མ་གི་ང་ཚོ་དབུ་མ་རྒྱན་ནང་ལོགས་ལྟ་ཡོང་དུས། ཨ་ནི་ཐལ་རང་གཉིས་དགོངས་པ་གཅིག་དང་ཡང་གཅིག་རེད། ཨ་ནི་འདི་འདྲ་གསུངས་ཡོད་རེད་ར། ཡིན་ན་ཡང་ད་དོགས་པ་ག་རེ་རེད་ཟེར་ན། ད་ལྟ་རྒན་ལགས་ཀྱིས་ཨ་ནི་ཐལ་རང་གཉིས་དགོངས་པ་གཅིག་དང་ཡང་གཅིག་ཟེར་དུས་སྐབས་སུ་རང་རྒྱུད་པ་དེ། ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་རང་རྒྱུད་པ་འདི་ཨ་ནི་ཐལ་འགྱུར་དང་དགོངས་པ་གཅིག་དང་ཡང་གཅིག་ཆགས་ཀྱི་རེད་ཟེར་ཡ་དེ། ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཅིག་ཡིན་ན། ད་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དབུ་མ་རྒྱན་ནང་ལོགས་ག་རེ་ཟེར་གསུངས་ཡོད་རེད་ར། ཡིན་ན་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཅིག་བསམ་བློ་བཏང་པ་ཡིན་ན། ད་ལྟ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ཐལ་རང་གཉིས་དགོངས་པ་གཅིག་དང་ཡང་གཅིག་ཟེར་ས་གི་ག་རེ་ཟེར་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཐལ་འགྱུར་པ་དང་དགོངས་པ་གཅིག་དང་ཡང་གཅིག་ཡིན་པ་ཨ་ནི་གཞུང་ཁུངས་ཡོད་རེད་པས། འདི་དགོངས་པ་གཅིག་དང་ཡང་གཅིག་ཡིན་པ་དེ། རང་རྒྱུད་པ་ལ་གཉིས་ཕྱེ་དགོས་ར། ཨ་ནི་ག་རེ་ཟེར་དགོས་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་། ད་ག་རེ་ཟེར་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཡོད་ར། ཡོད་རེད་ཡོད་རེད། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ན་མཁན་ཆེན་ཞི་བ་ག་རེ་ཟེར་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དབུ་མ་རྒྱན་འགྲེལ་འཇམ་དབྱངས་ལྷ་མོ་དགྱེས་པའི་གཞུང་ནང་ལོགས་ཨ་ནི་ཐལ་རང་གཉིས་མཐར་དགོངས་པ་གཅིག་དང་ཡང་གཅིག་རེད་གསུངས་ཡོད་ར། ཡིན་ན་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཨ་ནི་མཐར་ཐལ་འགྱུར་པ་དང་དགོངས་པ་གཅིག་དང་ཡང་གཅིག་ཟེར་ཡག་གི་གཞུང་ཁུངས་ཡོད་རེད་པས། དེ་འདྲའི་འགྲོ་གི་དམིགས་བསལ་གང་ཡང་མཇལ་མ་སོང་། ལགས། མཇལ་མ་སོང་ཞེས། ལགས་སོ། ཨ་ནི་དེ་གཅིག་བྱས། ཡང་ཅིག་ང་ཚོ་དམ་ཆོས་རྟོགས་གསལ་འདི། ལགས་སོ། དབུ་མ་རྒྱན་གྱི་འགྲེལ་བ་མ་རེད་ཟེར་ར། ལགས་སོ། དེ་འདྲ་ཡིན་དུས་སྐབས་སུ་ད་ལྟ་དབུ་མ་རྒྱན་གྱི་འགྲེལ་བ་ཡིན་ན་ར། དམ་ཆོས་རྟོགས་གསལ་གལ་སྲིད་དབུ་མ་རྒྱན་གྱི་འགྲེལ་བ་ཡིན་ན་སྐྱོན་ག་རེ་ཡོད་རེད་གཅིག་བྱས། དམ་ཆོས་རྟོགས་གསལ་ད་ལྟ་དེ་ངས་ལན་རྒྱག་དགོས། ཡིན་ཟེར་ན་སྐྱོན་ག་རེ་རེད། དཔེར་ན་ཁོ་གི་དོན་འགྲེལ་འདྲ་བོ་ཅིག་ཡིན་ཟེར་ན་སྐྱོན་ག་རེ་མ་རེད། དོན་འགྲེལ་ཡིན་ན་རེད། ཚིག་འགྲེལ་ཡིན་ན་རེད། དབུ་མ་རྒྱན་གྱི་གཞུང་དོན་ཐོག་མཐའ་བར་གསུམ་གང་རུང་ཅིག་གཞི་ལ་བཞག་ནས་བརྩམས་པ་ཅིག་ཡིན་དགོས་ར། དེས་ཀྱང་དེ་དམ་ཆོས་རྟོགས་གསལ་དེའི་ནང་ན་ལ་སྤྱི་ཡོངས་ཀྱི་དབུ་མ་རང་རྒྱུད་པའི་ལྟ་གྲུབ་འགྲོ་སྐོར་འགྲོ་ཅིག་བྲིས་ད་རེད་མ་གཏོགས་ཕ། དམ་ཆོས་ཁོ་རང་གི་དྲི་བ་དྲིས་དེ་ཡང་སྤྱིར་བཏང་དབུ་མ་རང་རྒྱུད་པའི་ལྟ་གྲུབ་སྐོར་ཅིག་དྲི་བ་དྲིས། ཨ་ནི་མཁན་ཆེན་ག་རེ་ཟེར་ན་མི་ཕམ་རིན་པོ་ཆེ་དེ་ལ་ལན་རྒྱབ་ད་རེད་མ་གཏོགས་དབུ་མ་རྒྱན་གྱི་ཚིག་དེའི་དོན་དག་ག་རེ་རེད། དབུ་མ་རྒྱན་དེའི་བརྗོད་བྱ་དོན་དག་ག་རེ་རེད་ཟེར་དེ་འདྲའི་དྲི་བ་ཡང་དྲིས་ཡོད་མ་རེད་ལ། ལན་ཡང་དེ་འདྲ་རྒྱབ་ཡོད་མ་རེད་ཟེར། དེ་འདྲ་བྱས་ཏེ་ད་ལྟ་ག་རེ་ཟེར་ན་དབུ་མ་རྒྱན་གྱི་འགྲེལ་བ་མ་རེད་ཞུ་ཡིན། ལགས་སོ། འགྱུར་མེད་ཀུན་བཟང་། ད་དུང་མི་གཅིག་ཟིན་འདི་ནས་ཡོང་སར་མཚན་ཐོ་རྫོགས་ཚར་སོང་། དེ་ནས་ད་གིན་རྒན་ལགས་ཀྱིས་བལྟས་ན་དེ་དབུ་མ་རྒྱན་གྱི་ད་ལྟ་དེ་འདྲ་གཞུང་ཚིག་དེ་འདུག་དེ་འདྲ་བའི་ཚིག་དེ་དེ་ནས་ད་དེ་ཁོ་རང་ཉིད་ཀྱི་ཚིག་རེད་མ་རེད་ཟེར་ན་ཚིག་འདྲ་བོ་ཅིག་རེད་གསུངས་སོང་། རེད་རེད་ལགས་སོ། དེ་ནས་ད་དེ་ཡིན་ན་ཨ་ནི་དབུ་མ་རྒྱན་གྱི་ཚིག་མ་རེད་པས་ཟེར་ན་རྒན་ལགས་ཀྱིས་དེ་དམིགས་བསལ་གྱི་ལྗགས་ལན་འདྲ་བོ་གནང་མ་སོང་ར། ལགས་སོ། ངས་བྱས་ན་ད་དེ་རྩོམ་པ་པོ་གཅིག་ཡིན་ཙང་གཉིས་ཀ་གི་གཞུང་ཚིག་རེད་ཟེར་ན་དམིགས་བསལ་གྱི་འགལ་བ་ཅིག་ཡོད་རེད་པས་ཟེར་ར། ལགས་སོ། ད་རྩོམ་པ་པོ་ཐ་དད་ཡིན་ན་ད་དེ་ཡང་ཁོ་དཔེ་བཤུས་བྱེད་འདུག་ཟེར་ད་གཅིག་རེད་མི་འདུག་གཅིག་གིས་གཅིག་གི་དྲངས་ཤོག་ཟེར་ཡོད་རེད་བ། ད་རྩོམ་པ་པོ་མཁན་ཆེན་ཞི་བ་འཚོ་ཡིན་ཙང་དེ་དབུ་མ་རྒྱན་གྱི་ཚིག་ཡང་ཡིན། ཨ་ནི་དེ་ཁོ་ན་ཉིད་ཀྱི་ཚིག་ཡང་ཡིན་ལབ་ན་དམིགས་བསལ་གྱི་ད་ཚིག་གི་གནོད་པ་མ་གཏོགས་དམིགས་བསལ་གྱི་དེ་ནས་གནོད་པ་འགྲོ་གི་ཡོད་རེད་པས། ད་རྒན་ལགས་ཀྱིས་དེ་འདྲ་བོ་ཅིག་རེད་ཟེར་བ། མ་རེད་པ། དེ་འདྲ་བོ་ཅིག་ཡིན་ན་དེ་དངོས་མ་རེད་པས་ལབ་དུས་ཙ་ན་དམིགས་བསལ་གྱི་ལྗགས་ལན་རུ་གནང་མ་སོང་། ཁོ་སྐྱོན་ཆ་ཅིག་སླེབས་ཁོ་ར། ཚད་མ་དེ་ཁོ་ན་ཉིད་དེ་དབུ་མ་རྒྱན་གྱི་སྔོན་ལ་བརྩམས་པ་ར། ཨོ་རེད། དེ་ཙང་དབུ་མ་རྒྱན་གྱི་སྔོན་ལ་བརྩམས་ཆོག་ཚིག་དེ་ཡོད་དེ་དེ་དབུ་མ་རྒྱན་ཡང་སྔོན་མ་བརྩམས་ཆོག་པའི་ཐལ་བ་ཡོད་ར། བ་དེ་འདྲ་བོ་ཅིག་མ་གཏོགས་ད་དམིགས་བསལ་ཡོད་ཡིན་ཙང་དེ། ད་དེ་ཚིག་འདྲ་བོ་རེད་ཡང་ད་རྒྱུད་སྡེ་གི་ད། ད་དེ་གོ་ངས་རྒྱུ་མཚན་ཅིག་ཀྱང་ཚད་མ་དེ་ཁོ་ན་ཉིད་དེ་ད་ལྟ་ཡིན་ན་ཡང་སངས་རྒྱས་དེ་སྐད་ཀྱི་སྒང་ལ་ཡོད་རེད་ལབ་ནས་ཨ་ནི་ཟླ་བ་སྟོན་པ་གི་དེ་ཟླ་བ་ཞར་པ་གི་དེ་གསུང་གི་འདུག་ར། ཡིན་ན་ཡང་དབུ་མ་རྒྱན་ཁོ་རང་གི་མཁན་ཆེན་ཞི་བ་འཚོས་མཛད་བཞག་པའི་སངས་རྒྱས་དེ་སྐད་ལ་ཡོད་པའི་སྐད་དེ་ད་ལྟ་ཁྱོན་ནས་ཡོད་མ་རེད་གསུང་གི་འདུག་འདི་ཀྱང་དེ་དེ་སུ་ཡང་ཁོ་ཚིག་འདྲ་བོ་ཡིན་པ་ལ་ཡང་དེ་སུ་མི་འདྲ་བ་ཡོད་ན་ཅིག་དཔེར་ན་ང་རང་ཚོ་མི་ཕམ་རིན་པོ་ཆེའི་གཞུང་གི་ནང་ལོགས་ལ་ཡང་ཡ་ག་རེ་ཟེར་ན་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་མང་པོ་དྲངས་ཡོང་གི་འདུག་ད་དེའི་ནང་ན་ཡོད་པའི་རྩ་བ་ཤེས་རབ་ཀྱི་ཚིག་དེ་ཚོ་ཚིག་གྲངས་འདྲ་བོ་ཡོད་པ་དེ་ཚོ་རྩ་བ་ཤེས་རབ་ཀྱི་ཚིག་རེད་ཟེར་ང་ཚོ་ལབ་གི་མ་ར། འདི་དེ་འདྲ་འགྲོ་ཡིན་གྱི་རེད། སློབ་དཔོན་བསྟན་འཛིན་ལྷུན་གྲུབ་ལགས། ངས་དྲི་བ་ཞིག་དྲི་བ་དྲན་སོང་། ཨ་ནི་སློབ་དཔོན་གྱིས་ད་ལྟ་འདི་ལན་རྒྱག་ཐུབ་པ་འདི་འདྲ་གསུངས་སོང་། ཨ་ནི་དབུ་མ་རྒྱན་དེ་ཨ་ནི་བོད་ལ་བརྩམས་པའི་ཨ་ནི་ཁུངས་དེ་འདྲ་ཡོད་མ་རེད་གསུངས་སོང་། ཨ་ནི་ད་ལྟ་བདུད་འཇོམས་རྒྱལ་རབས་ཀྱི་ནང་ལ་ད་ལྟ་དྲི་བ་དྲིས་སོང་། ཨ་ནི་བོན་དང་ཨ་ནི་ཆོས་ལ་འོར་བའི་ད་གཉིས་རྩོད་བྱས་པའི་རྗེས་སུ། ཨ་ནི་ཆོས་པ་བཞག་ཡ་གཏན་ལ་འཁེལ་བ་དང་བོན་ཕར་སྤྲད་ཡ་གི་གཏན་ལ་ཕེབས་ག་དུས་དེའི་སྐབས་ཀྱི་རྗེས་སུ་ཨ་ནི་རྩོམ་སུ་འདུག་ཨ། བདུད་འཇོམས་རྒྱལ་རབས་ནང་ལ་གཅིག་དེ་ཡིན། གཅིག་ག་རེ་ཟེར་ན་ཁྱེད་ཀྱི་སློབ་དཔོན་ཀ་མ་ཤི་ལ་བོད་ལ་ག་ལ་འོ་རེད། མཁན་ཆེན་བོ་དྷི་ས་ཏྭ་མ་གྲོངས་པའི་སྔོན་དུ་བོད་ལ་ཕེབས་ཐུབ་ཡོད་མ་རེད་གསུངས་སོང་། འདི་ཡིན་ན་བདུད་འཇོམས་ཀྱི་རྒྱལ་རབས་དང་ཨ་ནི་སྟག་ཚང་ལོ་ཙཱ་བའི་རྒྱལ་རབས་དེ་ཚོ་ནང་གཟིགས་དང་། ག་རེ་འདུག་ཟེར་ན། ཨ་ནི། མུ་རུབ་བཙན་པོ་དམག་ལ་མ་ཕྱིན་པའི་སྔོན་དུ་ཨ་ནི་མཆོད་གནས་མི་500་གི་ནང་ལ་མཚན་གྲངས་གསུམ་པ་བཞི་པ་ལ་ཀ་མ་ཤི་ལ་ཡོད་རེད། འདི་ག་འདྲས་རེད། ད་ལྷག་པར་ཀ་མ་ལ་ཤི་ལ་གི་ཡང་འཁྲུངས་འདས་དེ་ཡང་ངོས་འཛིན་བྱས་པ་གཅིག་ཀྱང་ཡོད་མ་རེད། ད་གསལ་ཁ་ཁྱོན་ནས་ཡོད་མ་རེད། ད་ག་ཚོད་ཟེར་ལ་ཁོང་འཁྲུངས་ཡོད་མེད་དེ་འདྲས་ཡོད་མ་རེད། ཡིན་ནའང་གསལ་ཁ་གཅིག་ག་རེ་གཏོང་གི་རེད་ཟེར་ན་ཁོ་ཨ་ནི་མཁན་ཆེན་ཞི་བ་འཚོ་སྐུ་མྱ་ངན་ལས་མ་འདས་སྔོན་དུ་ཨ་ནི་བོད་ལ་ཕེབས་མེད་པ་དེ་ལོ་རྒྱུས་ནང་ལ་གསལ་ཁ་འགྲོ་བྱེད་ཐུབ། མ་རེད་མ་རེད། བོད་ལ་ཕེབས་མ་ཕེབས་གསལ་ཁ་ཡོད་མ་རེད། བོད་ལ་ཕེབས་པའི་གསལ་ཁ་འདུག་ག་རེ་ཟེར་ན། མུ་རུབ་བཙན་པོ་གི་མཆོད་པ་བྱེད་ཀྱི་འདུག་བ། ངས་ཀྱང་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་མཁན་ཆེན་ཞི་བ་འཚོ་སྐུ་མྱ་ངན་ལས་འདའ་ཁ་ལ་མོ་སྐབས་སུ་ཁ་ཆེམས་ག་རེ་བཞག་རེད། འོ་ད་དེ་ལ་ལྟ་བ་ཡིན་ན་ཡང་སློབ་དཔོན་ཀ་མ་ལ་ཤི་ལ་དེ་བོད་ལ་ཁྱོན་ནས་ཕེབས་མྱོང་མེད་པ་དེ་ག་ཧ་གོ་རེད། འདུག་འདི་ད་ལྟ། ད་དེ་ཆེས་མཐའ་མ་ཡིན། ལགས་སོ། ཨ་ནི་སློབ་དཔོན་ལ་བཀའ་འདྲི་ཞུ་ཡ་གཅིག་ལ་འདི་རེད། ཨ་ནི་ད་ལྟ་དབུ་མ་རྒྱན་གྱི་རྩ་བ་དང་འགྲེལ་བ་གཉིས་གཞུང་གཅིག་ཏུ་འདོན་མཁན་དེ་རྗེ་རིན་པོ་ཆེ་རེད། ཨ་ནི་ཁོང་གི་སྒྲུབ་བྱེད་ལ་ཨ་ནི་འདི་རྗེ་བདག་ཉིད་ཆེན་པོ་ཙོང་ཁ་པས་མཛད་པའི་དབུ་མ་རྒྱན་གྱི་ཟིན་བྲིས་ལས་ཨ་ནི་ད་ལྟ་ཨ་ནི་རང་འགྲེལ་བ་དེ་དང་ཨ་ནི་རྩ་བ་དེ་ཨ་ནི་རྩོམ་པར་དམ་བཅའ་བའི་ཚིག་དེ་གཅིག་པ་རེད་ཤག་གསུངས་འདུག་ཁོང་གི་སྒྲུབ་བྱེད་གཙོ་བོ་གཅིག་འདི་རེད་འདུག་ལགས་ཀྱི་ལ། དེ་ལ་ཁྱེད་རང་གིས་འདི་ལ་དྲངས་གནང་འདུག་དེ་ན་ཤོག་གྲངས་ཞུ་བའི་སྐབས་སུ། ལགས་སོ་ལགས་སོ། ཨོ་འདིའི་སྐབས་སུ་ཨ་ནི་སྒྲུབ་བྱེད་དང་པོ་འདྲ་བོ་བསམ་བཏང་པ་ཡིན་ན་ཨ་ནི་དེའི་ཟིན་བྲིས་ལས། འདིར་འགྲེལ་བར་བཤད་པ་ན་ཚིགས་སུ་བཅད་པ་དབུ་མ་རྒྱན་དང་ལྷུག་པ་རྣམས་དེ་ཡི་འགྲེལ་བར་བྱེད་དགོས་ནའང་ལྷུག་པའི་བརྩམ་པར་དམ་བཅའ་བ་ཉིད་རྒྱན་གཙོ་བོའི་དམ་བཅར་སྣང་ལ་ལབ་ན། འགྲེལ་བ་ད་སྒྲུབ་བྱེད་དང་པོ་འདྲ་བོ་འདི་རེད་འདུག་ལགས་ཀྱི་ལ། རེད་རེད་རེད། ཨོ་ཁོང་གིས་ད་དེ་དུས་སྐབས་སུ་དེ་ནས་རྒན་ལགས་རང་གིས་ཡང་བར་ལ་འདི་འདྲ་ཞིག་གསུངས་འདུག་འདི་རང་ཤུགས་ད་རང་ངོས་ལ། དང་པོ་ལྷུག་པའི་བརྩམ་པར་དམ་བཅའ་བ་ཉིད་རྒྱན་རྩོམ་པའི་དམ་བཅའ་བར་སྣང་ལ་ཞེས་པ་འདི་ལ་བརྟག་བྱར་ཅུང་ཙམ་ཡོད་ཀྱང་། དེ་ལྟར་འཐད་མིན་རྩ་བ་དང་རང་འགྲེལ་གཉིས་ཀར་ཨ་ནི་དཀའ་འགྲེལ་འགྲེལ་ཆེན་སོགས་ཀྱི་གཞུང་སྔ་ཕྱི་བསྡུར་ན་དཔྱད་གཞིར་སྣང་དགོས་གསུངས་ལ། ཨ་ནི་རྒན་ལགས་ཁྱེད་རང་གིས་འདི་ལ་མཐའ་གཅིག་ཏུ་ཨ་ནི་བརྩམ་པར་དམ་བཅའ་བ་ཙམ་རྒྱུ་མཚན་བཟུང་བ་ཡིན་ན་འདི་འགྲིག་གི་མ་རེད་ལབ་ན་གསུངས་མི་འདུག་རྒན་ལགས་ཁྱེད་རང་གིས་འདི་ལ་བརྟག་དཔྱད་ཡོད་རེད་ལབ་ན་ཨ་ནི་ད་དཔྱད་གཞི་ཚུར་བླངས་འདུག་ཨ་ནི་རྒན་ལགས་ཁྱེད་རང་འདི་ལ་ག་རེ་དགོངས་ཚུལ་ཡོད་ན། འདི་ལ་ང་ག་རེ་བྱས་ནས་ཡོད་ལབ་པ་ཡིན་ན་ད་སྤྱིར་བཏང་མཁས་པའི་གསུང་ཟེར་ཡ་དེ་ཁོང་རྣམ་པ་ཚོ་དངོས་གནས་མཁས་པ་ཆེན་པོ་ཡིན་ཙང་ང་ཚོ་དགག་པ་རྒྱབ་ཐུབ་ཡ་ད་གང་ཡང་ཡོད་མ་རེད། དེ་ནས་བྱང་དེ་ད་ངའི་བསམ་ཚུལ་ག་རེ་རེད་ལབ་པ་ཡིན་ན་ད་ལྟ་ང་འདི་དོགས་པ་ག་རེ་ཡོད་རེད་ཟེར་ན་ཨ་ནི། ག་རེ་ཟེར་ན། ལུང་དེའང་དངོས་པོའི་སྟོབས་ཀྱིས་འཇིག་པའི་རྗེས་སུ་དཔོག་པ་དང་བྲལ་བ་ནི་བཏགས་པའི་རྗེས་སུ་འགྲོ་བ་རྣམས་ཤིན་ཏུ་ཡང་ཞིང་ཚིམ་པར་མི་འགྱུར་རིགས་པ་ཆེར་བརྗོད་པར་བགྱི་བྱའོ་ཟེར་བའི་འཇུག་རྟགས་དེ་ག་རང་ལ་མདོ་དང་བྱམས་མའི་དངོས་འདོད་དང་ཡང་དག་ལྟར་ན་ཞེས་པ་དང་དུ་མའི་རང་བཞིན་རང་བཞིན་མེད་དེ་སྲིད་ཉིད་བཞིན་ཟེར་བའི་རྩ་བའི་གཏན་ཚིགས་དེ་བཀོད་བཞག་པ་ཡིན་ཙང་འཇུག་རྟགས་དེ་ག་རང་བཀོད་བཞག་པ་ཡིན་ཙང་ང་ཚོ་དེ་ཚོ་ལ་ཡང་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཟེར་ནས་མ་གཏོགས་དེ་ག་ཟེ་ཨ་ནི་རྗེ་བདག་ཉིད་ཆེན་པོ་ལབ་ཁོ་མ་ར་ཁྱོན་ནས་ལབ་ཁོ་མ་ར། འདི་ངའི་དོགས་པ་ཡོད་ཟེར་དེ་དེར། དེ་མ་གཏོགས་གཞན་པ་དེ་རྒྱུ་མཚན་གསུམ་བཀོད་ཡོད་རེད། དེ་ཚོ་ལ་ད་དམིགས་བསལ་ཁོ་དེ་ཁག་སོང་བ་ཡིན་ན་གཞན་པ་དེ་ཚོ་ད་ཁག་མ་ཐུབ་པའི་དེ་རྒྱུ་མཚན་གང་ཡང་མི་འདུག་བ། འོ་འདི་རེད། ལགས་སོ། དེ་ནས་མཚན་ཐོ་རྫོགས་སོང་། ཨ་ནི་ངས་མཐའ་སྡོམ་ཏོག་ཙམ་ཞུ་བཞིན་མ་བཅུག་འདོད་ཡིན། དེ་ནས་ཐོག་མར་དེ་ལ་ད་དཔྱད་གླེང་བ་ནས་དཔེ་མི་སྲིད་ཡག་པོ་ཞེ་དྲག་དཔྱད་རྩོམ་དང་གང་ཅིའི་ཐོག་ནས་ད་སོ་སོ་གི་འབད་བརྩོན་ཤུགས་ཆེན་པོ་གནང་ནས་ཡག་པོ་ཞེ་དྲག་དེ་འདྲ་རྩོམ་གནང་བཞག་ཨ་ནི་ལྗགས་ལན་ཡིན་ནའི་གང་ཡག་ཡག་དེ་འདྲ་གསུངས་གནང་སོང་། ཨ་ནི་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་བརྗོད་གཞི་འདི་དང་འབྲེལ་ནས་རེ་ཞིག་ད་ལྟའི་དུས་ཚོད་ལ་ད་ཁོ་རང་ཡག་ཤོས་མཁས་ཤོས་སུ་བཞག་དགོས་ཀྱི་ཡོད་རེད། ག་རེ་སོང་འདི་ད་ང་འདྲ་ཡིན་ན་ད་ལྟ་ཅིག་དབུ་མ་རྒྱན་གྱི་དང་འབྲེལ་བའི་ད་ལྟ་ཁོང་གི་བརྗོད་གཞི་གཙོ་བོ་དེ་ལོ་རྒྱུས་དང་འབྲེལ་བ། རྗོད་བྱེད་ཀྱི་ཚིག་དང་འབྲེལ་བ་དེ་འདྲ་ཞིག་ཡོང་གི་འདུག་བ། དེ་ཡོང་སོང་ཙང་ད་དཀའ་ངལ་ཡོད་ས་དཔེ་མང་པོ་འདུག་བ། བྱས་ཙང་འདི་ཚོ་ཐོག་ནས་ད་དཔྱིས་ཕྱིན་པ་ཅིག་སོ་སོ་གི་དམིགས་བསལ་གྱི་འདི་ལ་ཞིབ་འཇུག་གང་ཅི་བྱས་མེད་ཙང་ཨ་ནི་གསལ་པོ་གསལ་རྐྱང་ཅིག་བློ་ཚིམ་པོ་ཅིག་ནི་གང་སྐད་ཅིག་ཞུ་ཡ་མེད། ཡིན་ན་ཡང་ཅིག་གི་ཐུགས་མི་གསོ་ཡ་ཅིག་དེ་ཡོད་ཀྱི་མ་རེད། དེ་ཡིན་ནའི་དོགས་སློང་གི་ཚུལ་དུ་ཁ་ཤས་ཅིག་གླེང་བའི་དབང་དུ་བྱས་ན། དེ་ནས་ད་ལྟ་ཁོང་གིས་ད་རྣམ་པ་ཚོ་གིས་དྲི་བ་བཀོད་སྟངས་རེད། ཁོང་གིས་མར་ལྗགས་ལན་གནང་སྟངས་རེད། འདུག་ཅིག་དང་འདི་དཀྱིལ་མ་ལ་འདུག་ཅིག་བསམ་སྟངས་འདི་མང་ཆེ་བ་དཀའ་ངལ་མང་པོ་ཅིག་མཐོང་འོང་གི་འདུག་བ། བྱས་ཙང་ད་དཀའ་ངལ་འདི་ཚོ་དེ་རྟགས་གསལ་ག་ཚད་བཏང་ནས་སེལ་ཐུབ་ཀྱི་མ་རེད། ང་ཚོ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་ཀྱི་ཡོད་མ་རེད། རྟགས་གསལ་ག་ཚད་བཏང་ནས་སེལ་ཐུབ་ཀྱི་མ་རེད་ལ། ཨ་ནི་བགྲོ་གླེང་ག་ཚད་བྱས་ནས་དཀའ་ལས་ཁག་པོ་རེད། ད་འོ་ན་རེ་བ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་འོང་དུས། ད་དེང་དུས་དང་མཐུན་པའི་ཞིབ་འཇུག་ཅིག་བྱས་ན་རེ་བ་ཏོག་ཙམ་ལྟ་ཡ་ཡོད་རེད། ཨ་ནི་འདི་གིས་ད་དུང་དཀའ་ངལ་སེལ་ཐུབ་ཀྱི་རེད་ཞེས་ཞུ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཏོག་ཙམ་རེ་བ་ཡོད་རེད། ད་གཞན་དག་ལ་ད་རེ་བ་ཁོ་ར་དཀའ་ལས་ཁག་པོ་རེད། རྟགས་གསལ་བཏང་ནས་དཔེར་ན་འདི་ཚིག་གི་ཐོག་ནས་ག་འདྲ་ཞིག་དཀའ་ངལ་སེལ་གྱི་ཡིན་སེལ་སྟངས་ཤོར་ནས་མི་འདུག་བ། བྱས་ཙང་ད་འདི་ཆགས་སྡོད་ཀྱི་ཡོད་རེད། བྱས་ཙང་ད་འདི་རྗོད་བྱེད་ཀྱི་ཚིག་གི་ཐོག་ནས་ག་འདྲ་ཞིག་དཀའ་ངལ་འདུག་དཔེར་ན་ཤོ་ལོ་ཀ་100་ཡོད་པ་དེ་འཕང་ཐང་སྟེང་ག་ལ་སླེབས་བསྡད་ཀྱི་འདུག་བ། ད་ལྟ་དེ་འདྲ་མ་གཏོགས་མི་འདུག་བ། གསར་འགྲེལ་གྱི་ཐོག་ནས་དཀའ་འགྲེལ་ག་རེ་ཡོང་གི་འདུག་ད་དཀའ་ངལ་དཔེ་མང་པོ་དེ་འདྲ་ཡོད་སྡོད་རེད། ད་དེ་འོང་དེ་ཅིག་ཕ་གཅིག་དེ་ནས་ལུང་ཁུངས་རེད། ད་ལྟ་ཁོང་གིས་དཔེར་ན་ད་ངས་ཐ་ན་ལུང་ཁུངས་ཅིག་ཞུས་པའི་དབང་དུ་བྱས་ན་ད་ལྟ་ཁོང་གིས་ཤེས་བྱ་གསལ་བའི་མདོ་གི་ད་མདོ་མང་པོ་ཅིག་དང་ལུང་མང་པོ་ཅིག་དུ་གནང་ཡོད་རེད། ད་འདི་ལ་དཔེར་ན་ལང་ཀར་གཤེགས་པ་དེ་མང་ཤོས་ཡིན་པ་ཁོང་གིས་གསུངས་བཞག་དེ་ག་རང་རེད། ད་དཔེར་ན་ལང་ཀར་གཤེགས་པ་བསམ་བཏང་ད། ད་ང་ཚོ་གི་ད་ལྟ་མཐོང་རྒྱུ་དང་རིག་རྒྱུ་དེ་ག་རེ་རེད། ད་འདི་ན་ཡོད་རྒྱུ་གི་ལང་ཀར་གཤེགས་པའི་ལུང་དེ་ང་ཚོ་ད་ལྟ་ང་རང་ཚོ་དུ་རིག་ཡ་ཡོད་རྒྱུ་མཐོང་ཡ་ཡོད་རྒྱུ་གི་བཀའ་བསྟན་ནང་ལོགས་འགྲོ་རྒྱུ་འཚོལ་གྱི་ཡོད་རེད། ད་བཀའ་བསྟན་ནང་ལོགས་ལ་བཀའ་འགྱུར་ནང་ལོགས་ལང་ཀར་གཤེགས་པ་གཉིས་ཡོད་རེད། ལེའུ་བརྒྱད་ཀྱི་བདག་ཉིད་ཅན་ཐེག་པ་ཆེན་པོ་ལང་ཀར་གཤེགས་པ་ཟེར་ཡ་ཅིག་དང་ལང་ཀར་གཤེགས་པའི་གསུང་གི་སྙིང་པོ་ཟེར་གཉིས་ཐམ་པ་ཡོད་རེད། བསྒྱུར་མཁན་དེ་གཉིས་ཆ་དེ་ནས་དགེ་ལོ་ཙཱ་བ་དགེ་ཆོས་གྲུབ་ཀྱིས་བསྒྱུར་པ་རེད། ཡིན་ནའི་གཅིག་དེ་དགེ་ཆོས་གྲུབ་ཀྱིས་རྒྱ་འགྱུར་ནས་ཚུར་བསྒྱུར་པ་ཡིན་པ་གསལ་པོ་ཡིན་པ་གང་ཞིག་ལ་གསུང་གི་སྙིང་པོ་དེ་རྒྱ་ནག་གི་འགྲེལ་པ་གཅིག་ནས་ཚུར་བཏུས་ནས་གཏན་ལ་ཕབ་བཞག་པ་རེད་མ་གཏོགས་ཁོ་རང་རང་རྒྱ་དཔེ་རང་རག་ནས་རང་ག་སུ་པོ་བསྒྱུར་བྱུང་མེད་ཟེར་གསུངས་འདུག་ཨ། བྱས་ཙང་ད་ད་ལྟ་འདི་ན་ཡོད་རྒྱུ་གི་ལུང་དེ་ཕར་ཅིག་འཚོལ་ད། ད་མང་ཆེ་བ་ཇི་མ་ཇི་བཞིན་རག་གི་མི་འདུག་ཨ། རག་རྒྱུ་དེ་ཡང་དཔེར་ན་ལེའུ་བརྒྱད་ཀྱི་བདག་ཉིད་ཅན་ལ་ཁ་ཤས་རག་གི་འདུག་ཁ་ཤས་ག་རེ་ལེའུ་བརྒྱད་ཀྱི་བདག་ཉིད་ཅན་ལ་མ་ཡིན་པ་བྱས་གསུང་གི་སྙིང་པོ་ལ་རག་གི་ཡོད་རེད། རག་སྟངས་དེ་ཡང་ཕ་གིའི་ཚིག་ལྷུག་ཡིན་ན་འདི་ལ་ཚིགས་བཅད་ཀྱི་རྣམ་པ་རག་སྟངས་འདྲ་པོ་དང་། ད་དེ་དང་དེ་གི་སེམས་པའི་ངོས་འདི་དངོས་གནས་བྱས་ན་ད་ང་ཚོ་དོགས་པ་ཆེ་རུ་བྱེད་དགོས་ཡ་རེད་འདུག་དཔེ་ཆ་བའི་ཐོག་ནས་སྒོམ་ཉམས་ལེན་བྱེད་མཁན་ལ་དཀའ་ངལ་དགོས་ཀྱི་ཡོད་མ་རེད། སོ་སོ་ཉམས་ལེན་བྱས་ནས་རྒྱུད་སྦྱོང་ཡ་རེད། དཔེ་ཆ་བ་གཅིག་ལ་ག་རེ་དོགས་པ་བྱེད་དགོས་ཀྱི་འདུག་ཟེར་ན། ད་སྐབས་དེ་དུས་མཁན་ཆེན་ཞི་བ་འཚོ་གིས་འདི་ལ་ལུང་དྲངས་ཡོད་རེད། སྐབས་དེ་དུས་ཀྱི་ལང་ཀར་གཤེགས་པ་དེ་ག་འདྲ་ཅིག་ཡིན་ན་ཟེར་བསམ་བློ་འཁོར་དགོས་ཡ་རེད་དོ། ང་ཚོ་ད་ལྟ་མཐོང་རྒྱུ་དེ་ཡིན་རྒྱུ་མིན་རྒྱུ་ལྟ་རྒྱུ་རེད་དོ། བྱས་ཙང་དེ་འདྲ་ཅིག་ཙམ་ལང་ཀར་གཤེགས་པ་ད་ལྟ་ལེགས་སྦྱར་ལ་བཞུགས་ཡོད་རེད། ད་ཆ་ཚང་ཡིན་མིན་ངས་ཞུ་ཤེས་མ་སོང་། ཡོད་རེད། མཇལ་རྒྱུ་ཡོད་རེད། བྱས་ཙང་ད་དེ་འདྲ་བྱས་ནས་ཁོ་དཔྱད་པ་ཞུ་ཡ་རེད་དོ། དམིགས་བསལ་གྱི་རྒྱ་ནག་ལ་ད་ལྟ་རྒྱ་ནག་གི་ཏའི་ཤོ་ཟེར་གྱི་རྒྱ་ནག་གི་གསུང་རབ་ནང་ལོགས་ལ་ལང་ཀར་གཤེགས་པ་གསུམ་ཐམ་པ་འདུག་བ། ལེའུ་ལྔ་ཡི་བདག་ཉིད་ཅན། ད་ལྔ་བཞི་ཡིན་ན་ལྔ་ཡིན་ན་ཅི་རེད། བཙན་པོ་གསལ་ཆེན་ཞུ་ཤེས་མ་སོང་། འདི་ལས་ཅུང་ཟད་མང་བ། དེ་འདི་ལས་བརྒྱད་མང་བ། ང་ཚོ་ད་ལྟ་ཡོད་ཀྱི་མང་ཤོས་དེ་ཀུན་གཞི་གི་སྐད་ཆ་ཡོད་བསྡད་མཁན། བདེ་གཤེགས་སྙིང་པོའི་སྐད་ཆ་ཡོད་བསྡད་མཁན། ཤ་མི་ཟ་བའི་ལེའུ་ཡོད་བསྡད་མཁན་འདི་གས་དེ་རེད། སྔ་མ་རྙིང་པ་འདི་ཚོ་ལ་ཡོད་མ་རེད། བྱས་ཙང་མདོ་ཁོ་རང་ལ་མང་ཉུང་ཤོར་གྱི་འདུག་བ། ལེའུ་མང་ཉུང་ལོང་གི་ཡོད་རེད། སྔ་ཕྱིའི་བྱུང་རིམ་ཡོད་བསྡད་ཀྱི་རེད། བྱས་ཙང་དེ་འདྲ་ཅིག་བསམ་བློ་བཏང་འོང་དེ་ད་ལམ་སང་སྐྱབས་སུ་མཆིའོ་བྱས་ནས་ཡིན་ཤག་ཤག་བྱས་ནས་ཁ་ལག་འདྲ་མ་སོང་ན་ལམ་སང་ཟ་ཆོག་ཆོག་དེ་འདྲ་རེད་མི་འདུག་བ། ཟ་ལོག་གི་འདུག་མི་འདུག་ལྟ་གི་ལྟ་གི་འདི་ལ་ཅི་བླུག་དགོས་འདུག་སུ་པན་འདྲ་བླུག་དགོས་འདུག་མི་འདུག་ཚྭ་འདྲ་བླུག་དགོས་འདུག་མི་འདུག་དེ་འདྲ་ཅིག་ལྟ་གི་ལྟ་གི་བྱས་ནས་ཟ་མ་ལོག་མཁན་ཡིན་ན་ཟ་ལོག་མཁན་བཟོ་ནས་དེ་འདྲ་ཅིག་ཟ་དགོས་ཀྱི་འདུག་བ། བྱས་ཙང་ད་འདི་གི་ཐོག་ནས་འོང་དེ་དཀའ་ངལ་དེ་འདྲ་ཅིག་མང་པོ་མཐོང་སོང་ཟེར་འདུག་ཞུ་ཡ་ཡིན། དེ་ནི་དམིགས་བསལ་གྱི་ད་ང་རང་ཚོ་གི་དཀའ་ངལ་ནང་གི་དཀའ་ངལ་དེ་རེད། དེ་རེད། ད་ནང་གི་དཀའ་ངལ་དེ་དཔེར་ན་ང་རང་ཚོ་ད་ལྟ་མང་ཆེ་བ་དྲི་བ་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན་དེ་འདྲ་ཞིག་སླེབས་ཀྱི་འདུག་བ། ད་ང་རང་ཚོ་དྲི་བ་དེ་སླེབས་ཀྱི་སླེབས་ཀྱི་སླེབས་མཐར་དངོས་གནས་ཀྱི་སོ་སོ་ལ་བློ་ཁེལ་ཤོས་དེ་ག་བ་སླེབས་ཀྱི་འདུག་ཟེར་དེ་འདི་གི་རྒྱབ་ས་ལ་ལུང་ཅིག་རག་དེ་གཞི་ནས་དབུགས་དེ་ཕར་བཏང་ཡ་འདྲ་བོ་ཞིག་བློ་ཁེལ་དབུགས་དེ་ཕར་བཏང་ཐུབ་ལ་ལབ་ཞིག་སླེབས་ཀྱི་འདུག་བ། ཡིན་ན་ཡང་ད་ང་རང་ཚོ་གི་རྒྱབ་ས་གི་ལུང་དེ་ག་ཚད་ཅིག་ཚད་ལྡན་རེད་འདུག་གཞི་ནས་འགྲོ་རྒྱུ་རེད་དོ་མང་ཆེ་བ། ད་ང་ཚོ་གི་དཔེར་ན་མང་ཆེ་བ་ད་སོ་སོ་གི་བོད་གཞུང་ཡིན་ག་ཅེ་ན་གོང་མ་གོང་མ་ལ་གཏུག་འགྲོ་གི་ཡོད་རེད། དེ་ནས་ཕར་རྒྱ་གར་གྱི་གཞུང་རང་ན་དེ་ལས་ཀྱང་བློ་སིམ་པོ་འདྲ་ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ཀྱང་དཔེར་ན་དུས་རབས་11པ་དང་དེ་འདྲ་གི་དཔེར་ན་ད་ཁ་སང་ང་ཚོ་བཀའ་མོལ་སླེབས་ཡོད་རེད། དཔེར་ན་སློབ་དཔོན་ཤཱནྟི་པ་གིས་ད་ཅིག་གཞུང་ནང་ལོགས་ལ་དེ་ནས་ཅིག་རྒྱུད་བླ་མ་འཇམ་དཔལ་ཞལ་རས་ཟེར་ཡ་འདྲ་པོ་དང་དུས་རབས་11པ་དང་12པ་ལ་སླེབས་བསྡད་མཁན་རྒྱ་གར་གྱི་པཎྜི་ཏ་དེ་འདྲ་མང་པོ་ཡོད་རེད། བྱས་ཙང་ཁོ་ཚོ་ཡང་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ནོར་རྒྱུ་ཡང་མང་པོ་འདུག་བ། ང་ཚོ་ནོར་རྒྱུ་རེད་ཟེར་ལམ་སང་སྐུར་འདེབས་ཡིན་པ་བསམ་བློ་བཏང་ཡ་རེད་མི་འདུག་བ། ཡིན་ན་མིན་འདི་སྐད་ཆ་བཤད་ཡ་གི་ཐོབ་ཐང་ཡོད་དེ་རེད་བ། ང་ཚོ་དངོས་གནས་སུ་རྩོད་མཁན་མི་གཅིག་རེད་དེ་རེད་བ། སོང་ཙང་ལམ་སང་ཡིད་ཆེས་བྱས་ནས་སྐྱབས་སུ་མཆི་བཞིན་འགྲོ་ཡ་ཞིག་རེད་མི་འདུག་བ། སྐྱབས་སུ་མཆི་འགྲོ་བཞག་ན་དཔེ་ཆ་བ་ལ་སྦྱོང་རེད་འདུག་བ། དངོས་གནས་སུ་འདི་ལམ་ཁ་ནོར་ཡ་རེད་འདུག་བ། བྱས་ཙང་ད་འདི་ཚོ་ཐོག་ནས་དཔྱད་པ་ཞུ་མཁན་དཔེ་མང་པོ་འདུག་བ། ད་བྱས་ཙང་དེ་འདྲ་ཅིག་ཆགས་འོང་དུས་ད་ཞེས་གསུངས་པའི་ཕྱིར་ལ་ཡང་ལོག་གི་མི་འདུག་བ། ད་ཐ་ན་དཔེར་ན་ང་རང་ཚོ་གི་ད་ལྟ་དེ་ཐལ་རང་གི་ཤིང་རྟ་ད་དབུ་མ་རྒྱན་གྱི་གཞུང་གཞིར་བཞག་ནས་ཐལ་རང་ཤིང་རྟ་དགོངས་པ་ག་རེ་གོ་ཐལ་རང་གཉིས་པོ་དགོངས་པ་གཅིག་སྒྲུབ་ཚུལ་ལ་བསམ་བློ་བཏང་ད། ད་ང་རང་ཚོ་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་གྱི་འགྲེལ་པ་ནང་ལ་དངོས་གནས་གསལ་གསལ་ཐིག་ཐིག་རེད་ད། ཐལ་རང་གཉིས་དེ་དགོངས་པ་གཅིག་ཡིན་པ་ཁོ་རང་གིས་བསྒྲུབས་ཡོད་རེད། ཟླ་བ་གྲགས་པ་དང་ད་གིན་ཅིག་གོང་དུ་ཁོང་རྣམ་པས་ཞུས་པ་དེ་ག་རང་རེད་དེ་རེད། གསལ་གསལ་ཐིག་ཐིག་རེད་དེ་རེད། ད་ཡིན་ན་ཡང་ཟླ་བ་གྲགས་ད་འདི་རེད་དེ། ཡིན་ན་ཡང་ང་རང་ཚོ་རྙིང་མ་གི་བླ་མ་ཡོད་ཚད་ཅིག་འདི་རང་ཡིན་དགོས་ཡ་འདྲ་པོ་བསམ་བློ་འཐོར་ན་ཡང་དཀའ་ལས་རེད་དོ། དེ་ནས་འདི་གི་རྒྱབ་རྩ་ལ་ད་རོང་ལུང་གཉིས་ནས་མར་འཐེན་ནས་ད་ཅིག་རྒྱབ་རྩ་ལ་མ་ཚུད་ནས་ཨུ་ཚུགས་བརྒྱབ་ནས་ང་ཚོ་བླུག་དགོས་ཡ་གི་འབད་སྣང་འདྲ་པོ་ཤར་ན་སློབ་གཉེར་ལ་ཁེ་ཕན་ཡོད་ས་རེད་ག་ཚད་ཡོད་ས་རེད། འདི་ཡང་བསམ་བློ་བཏང་རྒྱུ་རེད་དོ། ང་ཚོ་འདི་ཨུ་ཚུགས་དཔེ་རྒྱབ་དགོས་བ། གར་སོང་ནས་ད་མི་ཕམ་གྱི་གསུང་ཚར་ནས་བཟུང་ནས་འདི་རྒྱབ་རྩ་ལ་ཀློང་ཆེན་འདོན་ན་འདོད་མ་འདོན་མ་འདོན་སླེབས་དགོས་གོ་ར། དངོས་གནས་བྱས་ན་ཀློང་ཆེན་གྱི་རང་གཞུང་གཙང་མ་ཡིན་ག་བྱས་ན། རང་རྒྱུད་གོང་འོག་གནས་ལྡན་གཞན་དུ་འགྱུར་ཟེར་ཚིག་རྐང་གཅིག་ཁོ་རང་གིས་ཐག་བཅད་ཚར་འདུག་བ། ག་འདྲ་ཞིག་སླེབས་དགོས་གོ་རེད་ཁྱེད་རང་ཡིན་ལ། ཡིན་ནའི་ང་ཚོ་ད་རྒྱབ་རྩ་ལ་ཁྱི་སླེབས་ཀྱི་རེད་བ། ད་ག་ཚོད་དང་ཁོ་ལྗིད་ལྗིད་ཁོག་མཚན་ཡ་ཆེད་དུ། བྱས་ཙང་འདི་མི་ཕམ་རིན་པོ་ཆེ་ཁོ་རང་གསུངས་པ་རེད། གསུངས་པ་འདི་མི་ཕམ་རིན་པོ་ཆེ་ཁོ་རང་གི་དགོངས་སེལ་རེད་ཟེར་གོ་རེད། མི་ཕམ་རིན་པོ་ཆེའི་དགོངས་སེལ་འདི་ཁྱེར་ནས་འདི་དངོས་པོའི་གནས་ཚུལ་ལ་འདི་རང་ཡིན་དགོས་རེད་ཟེར་ན་ལྐུགས་པའི་ཨུ་ཚུགས་རེད་བ། འདི་ཏག་ཏག་འགྲིག་གི་ཡོད་མ་རེད་བ། མི་ཕམ་རིན་པོ་ཆེའི་དགོངས་སེལ་བཤད་ཚད་ཚང་མ་ཁོ་དངོས་པོའི་གནས་ཚུལ་ལ་ཡིན་དགོས་པའི་རྒྱུ་མཚན་ག་རེ་ཡོད་རེད། ཅི་གང་མེད་བ་རྒྱུ་མཚན། ཡིན་ན་ཡང་ང་རང་ཚོ་གི་ད་ལྟ་དཔེ་ཆ་བ་ཚོ་གི་ངོ་མ་བྱེད་ཡ་དེ་ག་རེ་ཟེར་ན། མི་ཕམ་རིན་པོ་ཆེ་གིས་གསུངས་པ་དེ་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་ཁོ་རང་གི་དགོངས་དོན་དངོས་གནས་དེ་འདྲ་རང་གསུངས་པ་ནང་བཞིན་རེད་འདུག་དང་མི་འདུག་ད་དངོས་གནས་ཁོ་རང་གིས་བརྗོད་པ་རེད་མི་འདུག་ད་འདི་ལྟ་ཡ་རེད་འདུག་བ། ད་འདི་ལྟ་ན་ག་རེ་ཆགས་སོང་། མི་ཕམ་རིན་པོ་ཆེ་གི་གཞུང་འདི་སོ་སོ་ཕར་ཁྲིད་པ་དེ་ཆགས་སོང་བ། འདི་མ་ཡིན་པ་བྱས་མི་ཕམ་རིན་པོ་ཆེ་གཞུང་འདི་སོ་སོ་གིས་ཁྲིད་ནས་ད་འདི་ལ་གོ་བ་ཆགས་རོང་ལུང་ཡང་མར་འཐེན། ཨ་ད་འདི་འདྲའི་དཀའ་ངལ་མང་པོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་འདི་ཚོའི་ཐོག་ནས་ད་དགོངས་པ་བཞེས་དགོས་ཡ་དཔེ་ཡོད་ཀྱི་ཡོད་ས་རེད། ད་ང་རང་བསམ་འཆར་རེད། དེ་ཆ་འཇོག་བྱེད་དགོས་ཡ་ཅི་མེད་བ། དེ་ནི་དཔེར་ན་གཅིག་ང་ཚོ་ཐ་སྙད་བེད་སྤྱོད་གཏོང་སྟངས་ཐོག་ནས་དགོངས་པ་བཞེས་དང་། ད་ཁོང་གིས་གསུངས་པ་དེ་ལ་མ་འགྲིག་ཟེར་ངས་ཞུ་གི་ཡོད་མ་རེད། ད་ཁྱེད་ཀྱིས་ཀློང་ཆེན་ལ་དཔེར་ན་གནོན་ཤུགས་བ་གི་ཤུགས་རྐྱེན་ཐེབས་སྟངས་དེ་ཚོ་བསམ་ཏོག་ཙམ་བཏང་ཡོད་རེད། དཔེར་ན་རོང་ཟོམ་པ་འདྲ་པོ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ཤུགས་རྐྱེན་ཐེབས་ཟེར་ན་ཐ་སྙད་བེད་སྤྱོད་གཏོང་སྟངས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་རེད། རོང་ཟོམ་པའི་སྐབས་སུ་དབུ་མ་ཐལ་རང་གི་སྲོལ་དེ་གཞི་ནས་དར་རྒྱུ་རེད། བོད་གངས་ཅན་གྱི་ལྗོངས་ལ། དོན་ཐོག་ནས་དབུ་མ་ཐལ་འགྱུར་བའི་སྲོལ་ཡོད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་རེད། དེ་འདྲ་འདྲ་པོ་ཡིན་ན་ད་དེ་ནི་དུས་རབས་གཉིས་པ་ལ་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་གསུངས་འོང་དུས་ཐལ་རང་སྐད་ཆ་ཏག་ཏག་ཡོད་རེད་བ། ཐལ་རང་གི་བརྗོད་བྱའི་དོན། ཟླ་བ་གྲགས་པའི་གང་གཏན་ལ་ཕབ་བྱེད་ཀྱི་ཕ་གི་ཅིག་ཟབ་ཆོས་སྤྲོས་བྲལ་གྱི་སྤྲོས་པ་དང་བྲལ་བའི་གནས་ལུགས་གང་ཡིན་པ་དེ་འདི་དེ་ཡོད་རེད་བ། དེ་ནས་ཐལ་འགྱུར་པ་འདི་དེ་ནི་ཡོད་རེད་ལབ་ན་འགྲིག་གི་མ་རེད་བ། ལོ་རྒྱུས་ཀྱི་བབ་དང་དེ་ནས་བྱས་ཙང་དེ་འདྲ་ཞིག་དགོངས་པ་བཞེས་དགོས་ཀྱི་འདུག་བ། བྱས་ཙང་ད་རོང་ཟོམ་སྐབས་སུ་ཡོང་མ་རེད། འོ་ན་ཐ་སྙད་ག་རེ་བྱ་དགོས་རེད་ཟེར་ན། རྣལ་འབྱོར་སྤྱོད་པའི་དབུ་མ་ཡི་གི་ཤུགས་རྐྱེན་ཐེབས་ཐུབ་མི་འདུག་ཟེར་ཐ་སྙད་དེ་འདྲ་བེད་སྤྱོད་གཏང་དགོས་འདུག་བ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལབ་ན་ལོག་གི་ཡོད་མ་རེད། རྣལ་འབྱོར་སྤྱོད་པའི་དབུ་མ་ཟེར་གསལ་པོ་ཡོད་རེད། དེ་མདོ་སྡེ་པའི་དབུ་མ་དང་རྣལ་འབྱོར་སྤྱོད་པའི་དབུ་མ་ཟེར། ད་རྣལ་འབྱོར་སྤྱོད་པའི་དབུ་མའི་ཤུགས་རྐྱེན་ག་འདྲ་ཐེབས་ཤག་མདོ་སྡེ་པའི་དབུ་མའི་ཤུགས་རྐྱེན་ག་རེ་ཐེབས་ཤག་འདི་ལ་མ་གཏོགས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ཟེར་ཏེ་ལོག་ཡ་ཁོ་ར་ཡོད་མ་རེད། བྱས་ཙང་དེ་ཚོ་གི་ཐོག་ནས་ཕ་གི་ག་རེ་བྱུང་སྟེ་ང་ཚོ་དོན་ཚན་དེ་ཐ་སྙད་ཚིག་གི་འཁར་བ་ལ་བརྟེན་དགོས་རེད་བ། ཚིག་གི་འཁར་བ་ལ་ཅིག་འཁྲུག་བཞག་འོང་དུས་དོན་དག་དེ་ག་རང་ལ་དེ་ནས་ཆགས་འགྲོ་གི་འདུག་བ། བྱས་ཙང་ད་འདི་ཆགས་འོང་དུས་དེ་ནས་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ཡང་འདྲ། ད་ང་རང་ཚོ་ད་ལོ་རྒྱུས་ཀྱི་ཐོག་ནས་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ང་རང་ཚོ་ཡིད་ཆེས་ས་ག་ཚད་སླེབས་ཀྱི་འདུག་ཆ་འཇོག་བྱེད་ས་བློ་འཁེལ་ས་འདྲ་པོ་ཞིག་དཔེ་དཀའ་ལས་ཁག་པོ་རེད་འདུག་ཨ། ཡ་ཡ་ཐུག་འགྲོ་ན་མང་ཆེ་བ་ད་རྒྱ་གར་ཆེ་ཆུང་ས་འདྲ་པོ། ད་དུང་རྙིང་མ་སང་ལ་ད་དུང་ད་ལྟ་དེ་ག་རེ་གོ། ཉང་རལ་ཉི་མ་ཡེ་ཟེར་གྱི་ཆོས་འབྱུང་འདྲ་ཏོག་ཙམ་ཁུངས་གཏུགས་ཡ་ཡོད་རེད། ད་དེ་འདྲ་འདྲ་པོ་ཞིག་བསམ་བློ་བཏང་འགྲོ་འོང་དུས། ལམ་སང་ད་དེ་འདྲ་ཞིག་བཤད་ཀྱི་འདུག་གསོད་ཀྱི་འདུག་ཟེར་ག་ལམ་ཅིག་དེ་ནས་སོ་སོ་གི་མི་རབས་གང་མ་རྒྱུ་ལོ་100་200་གི་སྔོན་ལ་བཤད་རྒྱུ་གི་མི་གིས་གསུངས་པ་དེ་ག་རང་ད་ཞེས་གསུངས་པའི་ཕྱིར་ཟེར་ཏེ་ཞེས་གསུངས་པ་དེ་ཁ་ལ་ཁྱེར་ནས་འགྲོ་ན་ད་དཔེ་མི་སྲིད་དཀའ་ལས་རེད་འདུག་བ། ལོ་རྒྱུས་ཀྱི་ནང་ལ་ཡང་ལོ་རྒྱུས་རེད་འདུག་བས་སྒྲུང་ཁོ་རང་ཅིག་རྟོག་བཅས་རེད་འདུག་བས་འདི་བསམ་བློ་བཏང་དགོས་ཀྱི་འདུག་བ། ད་ང་རང་ཚོ་ལ་ལོ་རྒྱུས་དང་དེ་སྔའི་སྲོལ་རྒྱུན་ལ་ལོ་རྒྱུས་དང་རྟོག་བཅས་དེ་ཁྱད་པར་ཕྱེ་གི་མི་འདུག་བ། ག་རེ་ཟེར་ན་བླ་མ་གོང་མ་ཚོ་གི་རྟོག་བཅས་གྲུབ་པའི་ས་ཐོར་ཕྱིན་ནས་བདག་འཛིན་གྱི་ངོ་ལ་སྣང་བསྡད་མཁན་གྱི་བསམ་གྱིས་མི་ཁྱབ་པའི་རང་བཞིན་ཚང་མ་ཁས་ལེན་གྱི་འདུག་བ། ཡིན་ནའི་འདི་ཁོ་རང་གི་རྟོག་བཅས་མ་གཏོགས་ལོ་རྒྱུས་མ་རེད་བ། དེང་སང་དེ་ལས་ལོ་རྒྱུས་སླེབས་ཀྱི་མ་རེད། གནའ་བོའི་དུས་སུ་ལོ་རྒྱུས་ཡིན་པའི་ཕྱིར་ན་ཁྱབ་པ་མ་བྱུང་རེད། ད་དེང་སང་དཀའ་ལས་ཁག་པོ་ཆགས་དགོས་རེད། བྱས་ཙང་ལོ་རྒྱུས་ལབ་པ་འདི་ཡུལ་དང་དུས་དང་རིས་སུ་ཕྱེ་ནས་ཁོ་ལ་ཡུལ་དུས་ཚོད་ལ་ད་དཔེར་ན་དུས་ཚོད་འདྲ་པོ་ཡིན་ན་མཁན་ཆེན་ཞི་འཚོ་དུས་དེ་ག་ཚོད་འཁྲུངས་རེད། དེ་ག་ཚོད་ད་ག་བ་ག་བ་རེ་བ་མེད་པའི་སྐད་ཆ་རེད་བ། ཡིན་ནའི་བསྡུས་ཚད་ཁོ་རང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་སོགས་པ་དང་དེང་སང་ཏུན་ཧོང་ཡིག་རྙིང་ནས་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་ཀྱི་གནས་ཁེལ་སུ་སླེབས་འོང་དུས་ད་ཁོ་རང་དུས་རབས་གཅིག་ལ་ལོ་100་ཡོད་རེད། དུས་རབས་ཏན་ཏན་ང་ཚོ་དཔག་ཐུབ་ཀྱི་འདུག་བ། དུས་རབས་ནང་ནས་ཀྱང་དུས་རབས་སྟོད་ཟེར་ལབ་ན་ལོ་100་གི་འགོ་སྟོད་དྲངས། སྨད་ལབ་ན་མཐའ་དྲངས། དཀྱིལ་ཟེར་ན་དབུས་མ་དཀྱིལ་མ་བསམ་ནས་དེ་ག་ཙམ་ང་ཚོ་གིས་ཐུབ་ཀྱི་འདུག་བ། བྱས་ཙང་དེ་མཚམས་ཅིག་ནས་འགྲོ་ཡ་དེ་ཡང་ཞིབ་པོ་རེད་འདུག་བ། བྱས་ཙང་ད་དེ་འདྲ་འདྲ་པོ་ཅིག་འགྲོ་དགོས་ཀྱི་ཡོད་ས་རེད་ཟེར་བསམ་གྱི་འདུག་རེད་བ། བྱས་ཙང་ད་མདོར་བསྟན་ཡང་ནི་ག་རེ་ཞུ་གི་ཡོད་རེད་ཟེར་འོང་དུས་ད་ལྟ་དེ་ནས་ད་ལྟ་ཁོང་གིས་ད་གིན་ཅིག་དྲི་བ་ཞིག་སླེབས་མ་སོང་། དེ་ཡང་ཡོད་རེད། དཔེར་ན་དབུ་མ་རྒྱན་གྱི་འཆད་ཉན་གྱི་ཐོག་ནས་ཁོང་གསུང་འོང་དུས་ཡང་། ད་ཁོང་གིས་འདི་གསུངས་ཡོད་རེད། དབུ་མ་ཕྱི་རབས་པ་སླེབས་ནས་བཟུང་ནས་ཧ་ལམ་ཧ་ལམ་འཆད་ཉན་གྱི་ཞེ་དྲག་མེད་པའི་བཟོ་འདྲ་འདུག་ཟེར། ད་ཕྱོགས་གཅིག་ནས་ཡིན་སྲིད་ཀྱི་རེད། ཡིན་ནའི་ང་རང་གི་ངེད་ཀྱི་རྨོངས་འཆར་ཡིན་ན་དེ་འདྲ་ཡང་ཨ་ཡིན་ན་བསམ་བསམ་འདྲ་སླེབས་འདུག་ག་རེ་སོང་ཙང་ད་གནའ་བོའི་སྐབས་སུ་དབུ་མ་རྒྱན་འཆད་ཉན་ཡོད་པ་བཤད་མ་དགོས་པ་བྱས། དཔེར་ན་ང་ཚོ་སྔ་འགྱུར་གྱི་ལོ་ཙཱ་བ་ལ་བཀྲ་ཤིས་ཟེར་ཞིག་འདུག་བ། ཁ་ཤས་ཀྱིས་ལྕེ་བཀྲ་ཤིས་ཡིན་མིན་དོགས་པ་ཡོད་རེད། སློབ་དཔོན་བཀྲ་ཤིས་ཟེར་ལོ་ཙཱ་བ་རེད། དེ་རེད། ཁོ་གིས་དབུ་མ་རྒྱན་གྱི་བརྗེད་བྱང་མཛད་པ་དེ་གསལ་པོ་རེད། ང་ཚོ་དཀར་ཆག་འཕང་ཐང་ལ་སླེབས་དགོས་ཡོད་རེད། ཡིན་ནའི་བྱས་ཙང་མཇལ་རྒྱུ་ཡོད་མ་རེད། ཡིན་ནའི་ཡོད་པ་དེ་གཞུང་རྙིང་པ་ཅིག་ནས་དཔང་རྟགས་རག་འགྲོ་དགོས་ཡོད་རེད། བྱས་ཙང་ད་གང་ལྟར་ཀྱང་དེ་འདྲ་འདྲ་ལབ་འོང་དུས་སྔར་གྱི་སྐབས་སུ་དར་ཡས་ནས་ཕྱིས་སུ་ད་དངོས་གནས་ད་ཐལ་འགྱུར་པ་དར་ནས་རེད་འདུག་བ། བོད་ལ་ཐོས་རང་གཉིས་ཀྱིས་ཟེར་འུར་ཆེ་འོང་དུས་ལབ་འོང་དུས་ཐལ་འགྱུར་པ་ཟེར་དེ་ད་དཔེ་མི་སྲིད་ཀྱི་ཕ་གི་ཡིན་སྣང་འདྲ་ཤར་ནས་དེ་འདྲ་ཆགས་འོང་དུས་དེ་ནི་ཁོ་རང་རྒྱུད་དེ་རང་བཞིན་གྱིས་དམའ་བ་ཆགས་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་འདུག་བ། ཡིན་ནའི་ཅིག་ཕྱི་མ་གཅེས་སུ་སོགས་པར་མ་གཏོགས་ད་གང་ལྟར་ཀྱང་། བསྟན་པ་དར་རྒུད་ཟེར་འདྲ་པོ་དང་དར་འཕེལ་ཟེར་འདི་དང་སྐབས་འདི་དང་འདི་གི་དུས་ཚོད་འདི་དང་འདི་གི་གནས་སྟངས་འདི་དང་འདི་དུས་ཚོད་འདི་དང་འདི་གི་ཆབ་སྲིད་དུས་ཚོད་འདི་དང་འདི་གི་དཔལ་འབྱོར་འདི་ཚོ་ཚང་མ་དང་གུང་བསྒྲིགས་ནས་མི་གཅིག་ད་ལྟའི་མི་ཡིན་ན་ཡང་གནའ་སྔ་མོ་གི་ལོ་རྒྱུས་བཤད་དགོས་ན་གནའ་སྔ་མོའི་མི་གི་ཀླད་པ་ནང་ལ་འཛུལ་ནས་སྐད་ཆ་བཤད་དགོས་ཀྱི་འདུག་འདི་མ་རེད་མ་གཏོགས་སོ་སོ་ལ་མངོན་ཤེས་ཡོད་མདོག་མདོག་འདྲ་བཤད་ན་ད་མངོན་ཤེས་ཡོད་པ་ལས་གཞན་མེད་ན་དགའ་གི་རེད་ལབ་འདུག་དེང་སང་། གཞན་དོན་སྒྲུབ་པ་ལ་མངོན་ཤེས་དགོས་རེད་ཟེར། ག་རེ་སོང་སྟེ་ཕར་ཕྱོགས་ལ་ག་རེ་ཡིན་ས་ཧ་གོ་དགོས་མ་རེད་བ། གཞན་དོན་སྒྲུབ་པ་ལ་མངོན་ཤེས་གལ་ཆེན་པོ་ཡོད་རེད། ལོ་རྒྱུས་བཤད་ན་མངོན་ཤེས་ཡོད་པ་ལས་གཞན་མེད་ན་དགའ་དགོས་ཡོད་རེད། མངོན་ཤེས་ཀྱི་ལོ་རྒྱུས་བཤད་ཁ་བྱས་ན་ཉན་མཁན་སུ་གཅིག་རག་གི་མ་རེད། ཚང་མ་གད་མོ་ལངས་བསྡད་ཀྱི་རེད། ག་རེ་སོང་ཁོ་རང་གཅིག་པུ་གི་སྣང་བ་རེད་བ། གང་ཟག་རྒྱུ་མཚན་ཆགས་མ་སྤྱི་མཚན་ཆགས་མ་རེད། བྱས་ཙང་ད་འདི་ཚོ་གི་ཐོག་ནས་དེ་འདྲ་ཡིན་གྱི་ཡོད་ས་རེད་རེད་བ། ཨ་ནི་ངས་ཞོར་འཕྲལ་བྱས་ནས་ད་དེ་འདྲ་ཞིག་ཞུ་རྒྱུ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།